ང་ཚོ་ཟབ་སྦྱོང་། བོད་ཡིག་ཐོག་ལ་ཟབ་སྦྱོང་ཐེངས་དང་པོ་དེ་ད་ད་རིང་འགོ་ཚུགས་ཡོད་ཟེར་བ། ཨ་ནི། ངའི་སྐད་ཆ་བཤད་ཡག་གི་བརྗོད་གཞི་དེ་འདི་རེད་དོ། རྩོམ་ཡིག་འབྲི་སྟངས་ཐོག་དཔྱད་རྩོམ་འབྲི་སྟངས་ཐོག་ལ། དཔྱད་རྩོམ་འབྲི་སྟངས་ཐོག་ལ་ཡིན་དུས་ཙ་ནས། ཨ་ནི་ཁ་སང་སྔོན་མ། ད་ལྟ་དེ་ཁོང་ཚོ་ཕྱག་ལས་གནང་མཁན་དེ་ཚོ་གི་གསུང་ཡག་ལ་ཉི་མ་བདུན། ཉི་མ་བདུན་དེ་ཚེ་དགོས་ཀྱི་ཡོད་མེད་ཧ་གོ་མི་འདུག་ད་གོང་མཐོ་མཐོ་ཞིག་བྱས་ཡིན། ཨ་ནི་གལ་སྲིད་ཉི་མ་གསུམ་ནང་ལ་ཚར་བཞི་ནང་ལ་ཚར་ན། དེ་ནི་ཚར་བ་རེད་མ་རེད་པས། དེ་བྱེད་དུས་ཙ་ནས། སྤྱིར་བཏང་གི་ཨ་ནི་དཔྱད་རྩོམ་ཟེར་དགོས་རེད་བ། ད་རྩོམ་ཡིག་འདྲ་མི་འདྲ་མང་པོ་བྲིས་པ་རེད་ད། ཡིན་ན་ཡང་། ང་ཚོ་ད་ནང་པའི་ལྟ་གྲུབ་སྦྱངས་པ་ནང་བཞིན་ངས་སྐད་གོ་གི་འདུག་ལྟ་གྲུབ་སྦྱངས་པ་ནང་བཞིན་བྱས་ནས་ང་རང་ཚོ་ད་ནང་པའི་ལྟ་གྲུབ་སྦྱངས་པ་ནང་བཞིན་བྱས་ནས་དེ་འདྲའི་གི་དཔེ་ཞིབ་ཚགས་པོ་དང་གཏིང་ཟབ་མོ། དེ་ནས་ཁོ་རིགས་གཅིག་རྐང་འཛིན་འདྲ་པོ་ཅིག་གི་ཐོག་ནས་དེ་འདྲའི་ག་རེ་ཟེར་དགོས་རེད། ནང་པའི་ལྟ་གྲུབ་སྦྱངས་པ་ནང་བཞིན་དེ་འདྲའི་གི་སྦྱངས་ཡོད་མ་རེད། ཡིན་ན་ཡང་ད་སྔས་མ་ནས་དཔེར་ན་ངས་ཡང་ད་དྲན་གསོ་ཡ་ལ། ཀ་བཞི་པ་དུ་བ་གཡས་གཡོན་ཅིག་ཡིན་པ་ཡོད། དེ་དུས་ནས་འགོ་ཚུགས་ཏེ་ང་ཚོ་ཅིག་རིག་གནས་ལ་དོ་སྣང་འདྲ་པོ་ཏོག་ཏོག་བྱེད་ཡ་དང་རྩོམ་ཡིག་ལ་རེད་བ། རྩོམ་ཡིག་འབྲི་སྟངས་སྐོར་འདྲ་པོ་དེ་འདྲ་ལ་དོ་སྣང་འདྲ་པོ་དེ་འདྲ་ཏོག་ཏོག་བྱས་པ་རེད། ཨ་ནི་དེ་ཡིན་དུས་ཙ་ནས་སྐབས་དེ་དུས་ཙམ་པ་ད་ང་ཚོ་དྲན་གསོ་ཡ་འདྲ་པོ་ཅིག་ལ་ག་རེ་འདུག་ཟེར་ན། དེ་འདྲ་ཡོང་གི་འདུག་བ། ད་ལྟ་དེ་ངས་ང་རང་གི་དཔེ་ཆ་ཁྲིད་ས་གི་དགེ་ཕྲུག་ནང་ལ་ཡང་རྫོང་རྫོང་ལ་དེ་འདྲ་ཡོང་འགྲོ་བྱེད་ཀྱི་འདུག་དེ་དུས་ག་རེ་ཟེར་དགོས་རེད། ཅིག་རྩོམ་ཡིག་འདྲ་པོ་དེ་འདྲ་ཡི་གེ་སྙན་ངག་བྲིས་ཡག་གི་བཟོ་འདྲ་པོ་དང་དེ་འདྲ་ལ་དབྱིངས་ཞུགས་ནས་རེད་བ། ཨ་ནི་ཡང་དཔེ་ཆ་ལྟ་ཡག་ལ་དེ་ཟིན་འཐུས་ཤོར་འདྲ་པོ་དེ་འདྲ་འགྲོ་འགྲོ་འགྲོ་འདྲ་པོ་དེ་འདྲ་བྱས་མྱོང་། སྔས་མ་ད་དྲན་ཡག་ལ་རྒན་རྣམ་པ་ཚོ་གིས་བཀའ་ཆོས་གནང་ཡག་འདྲ་པོ་དེ་འདྲ་གསལ་པོ་དྲན་གྱི་འདུག་དེ་ཡིན་དུས་ཙ་ནས་ང་རང་ཚོ་ཕྱག་དཔེ་གཟིགས་མཁན་དེ་ཚོ་གིས་ང་ཚོ་རྩོམ་ཡིག་འབྲི་སྟངས་ཀྱི་ཐོག་ལ་སློབ་སྦྱོང་བྱེད་སྟངས་གཅིག་དང་། ཡང་དཔེ་ཆ་མི་ལྟ་མཁན་གྱི་ང་རང་ཚོ་ཅིག་སུམ་རྟགས་དང་དེ་འདྲས་ལ་སློབ་སྦྱོང་བྱེད་སྟངས་གཉིས་པོ་དེ་འདྲ་གི་མི་འདུག་བ། དེ་ཡིན་གཅིག་མིན་གཅིག་ཨ་ནི་གསལ་པོ་བྱས་ནས་དེ་ག་རེ་ཟེར་དགོས་རེད། མཁྱེན་དགོས་ཡ་དེ་གནད་འགག་ཅིག་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། རྫོང་རྫོང་ལ་བཀག་བཀག་ལ་ང་རང་ཚོ་དཔེ་ཆ་ལྟ་མཁན་དེ་གིས་ཅིག་རྩོམ་ཡིག་འདྲ་པོ་དེ་འདྲས་ལ་དབྱིངས་འདྲ་པོ་ཅིག་སླེབས། ཨ་ནི་དེ་འདྲས་ཀྱི་ཐོག་ནས་རྩོམ་ཡིག་འབྲི་ཡག་གི་དེ་ཐབས་ཤེས་འདྲ་པོ་དེ་འདྲས་ལ་འཇུས། དེ་འདྲས་ལ་འཇུས་པའི་ཁ་ཐུག་དེ་ལ་རྫོང་རྫོང་དེ་འདྲས་ཆགས་ཡོད། དེ་ལ་དབྱིངས་འདྲ་པོ་ཅིག་ཕར་ཁ་བྱས་ནས་དེ་ནི་ཁོ་ཡང་ཕྱག་དཔེ་ལ་ལྷན་ཞུ་ཡ་རེད་བ། དཔེ་ཆ་ལ་ལྷན་ཞུ་ཡ། དེ་འདྲས་ཡོང་མི་སྲིད་པ་རེད་མི་འདུག་བྱས་ཙང་དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་དཔེ་ཆ་ལྟ་མཁན་ཅིག་གི་ཐོག་ནས། ཐོས་བསམ་ངེས་པར་དུ་ནི་བྱེད་དགོས་ཡ་གཅིག་རེད་ཤག་དེ་ཡིན་དུས་ཙ་ནས་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་གིས་ང་ཚོ་རྩོམ་ཡིག་འབྲི་སྟངས་ལ་ཕར་འཇུ་ཡ་ཅིག་ཡོད་རེད་བ། འཇུ་ཡ་དེ་ངའི་བསམ་བློ་ནང་ལ་བར་ཆད་ཀྱི་མཐའ་འདྲ་པོ་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ག་རེ་རེད་ཟེར་ན། གཅིག་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཕྱག་དཔེ་ཡག་པོ་གཟིགས་བཞིན་པ་དེ་ཕར་བཞག་ནས་ཨ་ནི་ང་ཚོ་ཅིག་རྩོམ་ཡིག་རྐྱང་རྐྱང་གི་ཐོག་ལ་ཨ་རེ་མ་རེ་ལྟ་བསྡད་ཡ་ཅིག་ཡོད་རེད་བ། འཇུ་བསྡད་ཡ་ཅིག་ཡོད་རེད་བ། འདི་རྦད་ཁོ་རང་མཐའ་གཅིག་རེད། ཆད་མཐའ་འདྲ་པོ་གཅིག་རེད་ཁོ། རྟག་མཐའ་ཡིན་ན་ཆད་མཐའ་ཡིན་ན་ད་ཆད་མཐའ་ལ་བཞག་ཆོག་མ་རེད་པས། ཆད་པའི་མཐའ་འདྲ་པོ་གཅིག་རེད། དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། དཔེར་ན་ང་ཚོ་ཨ་ནི་སྤྱིར་བཏང་གི་ང་ཚོ་གཞུང་ཆེན་མོ་ལྟ་མཁན་གྱི་ང་ཚོ་སློབ་གཉེར་བ་གཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན་ང་ཚོ་ཟ་ཡག་གི་ཁ་ལག་བཟོ་འདྲ་པོ་དེ། དེ་ང་ཚོ་གཞུང་ཆེན་མོ་དེ་རེད། ད་ཟ་ཡག་གི་ཁ་ལག་དེ་ལ་གྲ་སྒྲིག་ལ་ག་རེ་དགོས་རེད། ཅིག་ཐུར་མ་གི་བཟོ་འདྲ་པོ་དང་སྡེར་མ་གི་བཟོ་འདྲ་པོ་དང་ཕོར་པ་གི་བཟོ་འདྲ་པོ་དེ་འདྲ་དགོས་རེད་བ། དེ་གྲ་སྒྲིག་གི་བཟོ་འདྲ་པོ་དེ་རེད་བ། ཅིག་ཁོའི་ཙི་གི་བཟོ་འདྲ་པོ་དེ་འདྲ་དགོས་རེད་བ། དེ་གྲ་སྒྲིག་གི་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན། ང་ཚོ་ཐག་འདྲ་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན་ང་ཚོ་རྩོམ་ཡིག་སྦྱོང་ཡ་དེ་རེད་འདུག་བ། དེ་ཡིན་དུས་ཙ་ནས་གཞུང་ལུགས་ལྟ་མཁན་གྱི་དཔེ་ཆ་བ་གཅིག་གིས་ང་ཚོ་གདན་ས་ལ་སློབ་གཉེར་བྱེད་མཁན་གྱི་དཔེ་ཆ་བ་འདྲ་པོ་གཅིག་ལ་ཆ་མཚོན་པ་ཡིན་ན། ཁོ་ག་རེ་ཟེར་དགོས་རེད། གཞུང་ཆེན་མོ་ལྟ་ཡ་དེ་ཕར་བཞག་ནས། ཨ་ནི་ཅིག་རྩོམ་འདྲ་པོ་བ་རེ་བ་རེ་གཅིག་ལ་དབྱིངས་ཕར་ནས་ཨ་ནི་གཞུང་ལུགས་བཞག་པ་ཡིན་ན་ཧ་ཅང་གི་དེ་ཁོ་ག་རེ་ཟེར་དགོས་རེད། གདོང་ཁ་འདྲ་པོ་དེ་ནོར་སོང་བ་རེད། དཔེར་ན་ང་ཚོ་ཁ་ལག་འདྲ་པོ་ཅིག་བཟོ་དགོས་ཀྱི་ཡོད་ན་ཨ་ནི་ཁོ་མི་ཚེ་ཁོ་རང་ལ་དེ་ནི་ཟས་རྩ་ནས་ཟ་ཡ་མ་རག་པ་བྱས་ནས་ཟས་ཟ་ཡ་གི་དོན་དག་ལ་ཨ་ནི་ཐག་ལེབ་དང་ཐུར་མ་དང་སྡེར་མ་གྲ་སྒྲིག་བཟོ་ན་ཕན་ཐོགས་ག་རེ་ཡོད་ད། ཕན་ཐོགས་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཙ་ནས་ཁོ་རིག་གནས་སྦྱོང་སྟངས་འདྲ་པོ་དེ་བྱས་ཙང་དེ་འདྲས་བྱེད་ཀྱི་མི་འདུག་དེ་མཐའ་གཅིག་རེད་ཤག་ད་ཡང་མཐའ་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན་རིགས་གཅིག་གིས། ད་དཔེ་ཆ་མ་གཏོགས་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། རིག་གནས་ཟེར་མཁན་དེ་དགོས་མ་རེད། རེད་བ། དེ་ཅིག་དཔེ་ཆ་ལྟ་ཡ་ལ་གེགས་རེད་ཟེར་ཡ་འདྲ་བོ་དེ་འདྲས་ཡང་ང་ཚོ་བསམ་བློ་གཏོང་མཁན་སྔོན་མ་ལ་ཡང་མང་པོ་བྱུང་མྱོང་རེད་ལ། ཨ་ནི་དེ་རིང་སང་ཉིན་ཡང་རྫོང་རྫོང་ལ་དེ་འདྲས་ཡོང་གི་ཡོད་རེད་བ། དེ་རྦད་ཁོ་རང་མཐའ་གཅིག་རེད། དེ་ཡང་མཐའ་གཅིག་རེད་དོ། ཁོ་ག་རེ་ཟེར་དགོས་རེད། ལྷག་པར་དུ་ཁོ་དུས་ཚོད་འགྱུར་འགྲོ་གི་ཡོད་རེད། སྔོན་མ་དང་འདྲ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་དཔེ་ཆ་ཡག་པོ་ག་ཚོད་ཤེས་མཁན་གྱི་དེ་སློབ་གཉེར་བ་དེ་ལ་ཁོ་རིག་གནས་ཀྱི་རྒྱབ་ལྗོངས་ཡག་པོ་ཅིག་ཡོད་པ་ཡིན་ན། རིག་གནས་ཀྱི་སློབ་སྦྱོང་འདྲ་པོ་དེ་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཔེ་དང་རྒྱན་དེ་ང་ཚོ་འགྲེལ་བཤད་རྒྱག་མི་དགོས་པ་བྱས་ནས་ཁོ་གསལ་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་ཡང་ཅིག་གཞུང་ལུགས་མ་གཏོགས་རིག་གནས་དགོས་ཀྱི་མ་རེད། རིག་གནས་ཟེར་ཡ་དེ་ཁོ་སྦྱང་དགོས་ཡ་ཅིག་མ་རེད་ཟེར་ཡ་དེ་རྦད་ཁོ་རང་ཐག་ཆོད་རེད། དེ་འདྲ་ཡིན་ཙང་ཁོ་གཙོ་བོ་ལྟ་ཡ་དེ་དཔེ་ཆ་བྱས་རེད་བ། དེ་ཡི་ཞོར་ལ་ཨ་ནི་རིག་གནས་དེ་ཨ་ནི་ཁོ་ཡང་ཅིག་ཞར་དང་ཞོར་ལ་ཐུགས་སྣང་གནང་ནས། དཔེར་ན་ཆ་བཞག་ན་ཟབ་སྦྱོང་འདི་འདྲ་བོ་ཅིག་མཚོན་པས། དེ་ཡང་རིགས་གཅིག་དེ་འདྲ་ཡོང་གི་འདུག་ང་རང་ཚོ་རྒན་པ་ཞག་ཅིག་ཨ་ནི་ཅིག་ཝཱ་ཎ་ས་འདྲ་པོ་དེ་འདྲས་དང་རྡ་རམ་ས་འདྲ་པོ་དེ་འདྲས་ལ་རིག་གནས་རྒྱག་ག་འགྲོ་གི་ཡིན་ཟེར་ནས་རྦད་དེ་སྐོར་པའི་ཟླ་བ་མང་པོ་དེ་ལོ་དེ་དེ་འདྲས་ག་འདྲས་ཡིན་ན་སོང་ན། ང་རང་རྒན་གྱི་ཡིན་ནས་སོང་ན་ད་འདི་ཙང་ནས་ནི་དངོས་གནས་དྲང་གནས་ཀྱི་དེ་ཚོ་འདོད་པ་འདྲ་པོ་སླེབས་གི་མི་འདུག་དཔེར་ན་ཆ་བཞག་ན། ཨ་ནི་ཅིག་དགེ་ཕྲུག་དེ་འདྲས་འགྲོ་གི་ཡིན་ཟེར་མཁན་དེ་ཚོ་ལ་སྐད་ཆ་མང་པོ་བཤད་མྱོང་རེད་བ། འདི་བཞག་ནས་འགྲོ་དགོས་ཡ་གལ་མི་འདུག་སོ་སོ་རིག་གནས་སྦྱང་ཡག་གི་ནུས་པ་དང་རིག་གནས་སྦྱང་ཡག་ལ་སོ་སོ་གི་འདོད་པ་ཡོད་པ་ཡིན་ན། ཅིག་རིག་གནས་དེ་འདྲས་སྦྱང་ཡག་ལ་འདོད་པ་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་ཁོ་ཕྱི་ལོགས་ཡིན་གཅིག་མིན་གཅིག་ས་ཆ་འདི་བཞག་ནས་འགྲོ་དགོས་ཡ་གལ་མི་འདུག་ད་ཁོ་གླ་རྔན་ཡོད་རེད། ཁོར་ཡུག་ཡོད་རེད། ཨ་ནི་གང་གི་ཆ་ནས་ཡང་ཅིག་ག་རེ་ཟེར་རེད། མཐུན་རྐྱེན་ཕུན་སུམ་ཚོགས་པ་འདྲ་པོ་རྒན་མ་ནང་འདུག་བ། དེ་འདྲས་ཡིན་དུས་དེའི་དང་པོ་སྔོན་འགྲོ་ལ་རེད་བ། ཞུ་ཡ་འདྲ་པོ་གཅིག་དེ་ཡིན། ད་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་རིང་ངས་དང་པོ་སློབ་ཚན་དང་པོ་ནང་ལ་སྐད་ཆ་བཤད་ཡ་དེ་ག་རེ་བཤད་ཡ་གི་དེ་ག་རེ་ཟེར་དགོས་རེད། གྲ་སྒྲིག་འདྲ་པོ་དེ་བྱེད་ཀྱི་ཡོད་ཟེར་ན། ང་རང་ཚོ་ག་རེ་ཟེར་དགོས་རེད། རིག་གནས་ཟེར་ཡ་དེ་སྦྱང་དགོས་ཡ་ག་རེ་རེད། དཔེར་ན་རྩོམ་ཡིག་འབྲི་སྟངས་འདྲ་པོ་དེ། ད་ངའི་ཀ་པ་གི་བརྗོད་གཞི་དེ་དཔྱད་རྩོམ་དང་རྩོམ་ཡིག་འབྲི་སྟངས་དེ་རེད་བ། རྩོམ་ཡིག་འབྲི་སྟངས་དེ་སྦྱང་དགོས་ཡ་ག་རེ་རེད། རྩོམ་ཡིག་འབྲི་སྟངས་དེ་ཨ་ནི་ཁོ་སྦྱང་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད། རྩོམ་ཡིག་འབྲི་སྟངས་དེ་དེ་ནི་ཤེས་ན་ཕན་ག་རེ་ཡོད་རེད། རྩོམ་ཡིག་འབྲི་སྟངས་དེ་མ་ཤེས་ན་དེ་གི་སྐྱོན་ཆ་འདྲ་པོ་ག་རེ་ཡོད་རེད། ཉེས་དམིགས་འདྲ་པོ་ག་རེ་ཡོད་རེད། རེད་བ། རེད་བ། དེ་ང་ཚོ་ཅིག་སྔོན་གྱི་ཞུ་རག་གི་ལོ་རྒྱུས་ནང་ལ་ག་འདྲས་བྱུང་ཡོད་རེད། དཔེར་ན་ད་ལྟའི་གནས་སྐབས་ལ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་ཅིག་རྩོམ་ཡིག་འདྲ་པོ་དེ་འདྲ་ཡག་པོ་མ་ཤེས་པ་དང་། རྩོམ་ཡིག་འབྲི་སྟངས་དང་རིག་གནས་ཀྱི་རྒྱབ་ལྗོངས་འདྲ་པོ་ཏོག་ཙམ་མེད་ན་སྐྱོན་ག་རེ་ཡོད་རེད། འདི་ཅིག་ཞུ་སྙིང་འདོད་སོང་། འདི་ཅིག་ཞུ་ཡ་ཡིན། ག་རེ་ཟེར་དགོས་རེད། རྗེ་བདག་ཉིད་ཆེན་པོའི་གི་དེ་ནས་རིན་པོ་ཆེ་གསུམ་གྱི་གཏམ་གྱི་གཞུང་ཟེར་དེ་ནང་ལ། རྗེ་རིན་པོ་ཆེ་གསུང་རབ་ཐོར་བུ་ནང་ལ། བྱས་ཙང་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པ་ཤར་བའི་ཉམས་ལེན། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་ན་རིན་ཆེན་རྣམ་གསུམ་སྣང་། ཟེར་ཡོང་དུས་ཙང་ནས་ཁོ་ཅིག་རྩོམ་ཡིག་གི་རྩོམ་གྱི་ཚིག་གི་སྦྱོར་བ་དེ་ཚིག་སྦྱོར་ཕུན་སུམ་ཚོགས་པའི་ལམ་ནས་རྩོམ་ཡིག་སྤེལ་ཡག་གི་དེ་རིག་གནས་དེ་རིན་པོ་ཆེ་གསུམ་གྱི་ནང་ནས་ཨ་ནི་གྲངས་ཀ་གཅིག་ལ་བཏང་ཡོད་རེད་བ། དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་དཔེར་ན་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ད་དཔེར་ན་སངས་རྒྱས་ཀྱི་ཡོན་ཏན་ལ་ཡག་ཅིག་སྦྱར་བ་ཡིན་ན་ཡང་དེ་ནི། སྐུ་ཡི་ཡོན་ཏན་དང་གསུང་གི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན་གསུམ་གྱི་ནང་ནས་གཙོ་བོ་དེ་གསུང་གི་ཡོན་ཏན་དེ་རེད་དོ། གསུང་གི་ཡོན་ཏན་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ཅིག་ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་སྤྱིར་བཏང་གི་ཅིག་གཞན་དོན་སྒྲུབ་ཡ་ཡོད་རེད་དེ། ཡིན་ན་ཡང་ཐུགས་ཀྱི་ཡོན་ཏན་དེ་སུ་གཅིག་གིས་འཇལ་ཐུབ་ཡ་ཡོད་མ་རེད་བ། ད་སངས་རྒྱས་ནང་ཕན་ཚུན་དངོས་སུ་གི་ཅིག་ཡིན་རུང་ང་ཚོ་དཔེ་ཆ་ནང་སྐད་ཆ་བཤད་པ་ནང་བཞིན་བྱས་ན། དེ་ག་ནང་བཞིན་བྱས་ནས་སྐུ་ཡི་ཡོན་ཏན་གྱི་ཐོག་ནས་སེམས་ཅན་འདུལ་བའི་ཐབས་ལ་རྫུ་འཕྲུལ་དང་ཆོ་འཕྲུལ་རྣམ་པ་སྣ་ཚོགས་དེ་འདྲའི་བསྟན་ཡ་ཡོད་རེད་མ་གཏོགས། སྐུ་ཡི་ཡོན་ཏན་གྱི་ཐོག་ནས་ང་ཚོ་གསུང་འཇལ་གི་མ་རེད་བ་ད། རེད་བ། ལེགས་ཉེས་བླང་དོར་བསྟན་ཡག་གི་ཕ་གི་གསུང་གི་རྒྱས་བཤད་ཀྱི་ཚིག་གི་བསྟན་པ་ནང་བཞིན་བསྟན་ཡག་དེ་ཡོད་མ་རེད་བ། རེད་བ། ཁོ་ལ་ག་རེ་ཟེར་དགོས་རེད། ཅིག་མི་རྟག་པ་མཚོན་ཡག་དང་། བདག་མེད་མཚོན་ཡག་གི་བཟོ་འདྲ་བོ་དེ་འདྲས་དང་། གདུལ་བྱ་སོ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 ་གི་འཁོར་དང་མོས་པ་དང་མཚུངས་པའི་གི་རེད་བ། གསུང་གི་ཅིག་ག་རེ་ཟེར་དགོས་རེད། སྐུ་ཡི་རྣམ་འགྱུར་དེ་འདྲས་ཅིག་གི་ཐོག་ནས་སེམས་ཅན་འདུལ་བའི་གི་ཐབས་སྒྲུབ་ཡག་དེ་འདྲས་ཡོད་རེད་མ་གཏོགས་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ད་གསུང་རེད་འདུག་ད་ཁོ་ཁ་གྲག་མཁན་དེ་ཕ་གི་ཕར་ཕྱོགས་ཀྱི་གང་ཟག་དེ་ལ་བླང་དོར་གྱི་གནས་བསྟན་མཁན་ཅིག་ཡོད་རེད་བ། རེད་བ། བྱ་བ་འདི་ལ་འཇུག་རུང་བ་རེད། བྱ་བ་འདི་ལ་འཇུག་མི་རུང་བ་རེད། རེད་བ། ཅིག་ཁོ་ད་ལེགས་ཉེས་བླང་དོར་གྱི་ཐག་དཔེ་གསལ་པོ་བྱས་ནས་ཁོ་མཚོན་ཐུབ་མཁན། ཆ་ཚང་བ་མཚོན་ཐུབ་མཁན་འདི་གསུང་རེད་འདུག་རེད་བ། ད་གསུང་གི་ནང་ནས་ཀྱང་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་རྩོམ་གྱི་རྣམ་གཞག་དེ་དཔེར་ན་རྩོམ་ཡིག་བཞག་ཡོད་ན། དཔེར་ན་ང་ཚོ་ཅིག་ངག་གི་ཐོག་ནས་གསུང་བཤད་གནང་ནས། དཔེ་ཆ་འཁྲིད་པ་ནང་བཞིན་བྱས་ནས་གསུང་བཤད་གནང་ནས་སེམས་ཅན་གྱི་དོན་སྒྲུབ་ཡ་ཅིག་ཡོད་རེད་བ། ཡང་ཅིག་རྩོམ་ཡིག་བཞག་ནས་སེམས་ཅན་གྱི་དོན་སྒྲུབ་ཡ་ཅིག་ཡོད་རེད་བ། དེ་གཉིས་ཀྱི་ནང་ནས་གཙོ་བོ་དེ་རྩོམ་ཡིག་བཞག་ནས། དཔེར་ན་ང་ཚོ་ད་ལྟ་ཅིག་པཎ་གྲུབ་སྤྱི་ཏི་ཟེར་ཡ་འདྲ་བོ་དང་། དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དང་པཎ་གྲུབ་སྤྱི་ཏི་ཟེར་ཡ་འདྲ་བོ་དེ་ང་ཚོ་དྲན་གསོ་བཏང་ཡ་དང་། རྩ་ཆེན་པོ་བརྩི་ཡ་དང་། ཅིག་ག་རེ་ཟེར། དེ་ཚོ་ལ་དཔེ་ད་ལྟའི་བར་དུ་ཡང་དཔེ་དགོས་ས་གལ་པའི་ཐོག་ནས་ཕྱག་འཚལ་ཡ་དང་། དེ་གི་དཔེ་གཟུགས་བརྙན་དེ་ཚོ་གང་ལྡེབས་རིས་ལ་བྲི་ཡ་དང་། དེ་འདྲ་ཡོང་ཡ་དེ་ཁོ་རང་ཚོ་གི་བཀའ་རྩོམ་གནང་བཞག་དུས་ཀྱི་གསུང་དེ་ད་ལྟའི་བར་དུ་ང་ཚོ་མཇལ་རྒྱུ་ཡོད་རེད་བ། དེ་རེད་མ་གཏོགས་ཅིག་ང་ཚོ་དཔེར་ན་ཆ་བཞག་ན་ཅིག་གྲུབ་ཐོབ་84ཟེར་ཡ་འདྲ་བོ་དང་། གནས་བརྟན་16ཟེར་ཡ་འདྲ་བོ་དེ་ཚོ་རྩ་ཆེན་པོ་ཞེ་པོ་རེད་བ། ཡིན་ན་ཡང་གྲུབ་ཐོབ་84གི་ནང་ནས་དཔེར་ན་ཅིག་གསུང་གི་ལག་རྗེས་བཞག་མེད་མཁན་གྱི་རིགས་དེ་གས་དེ། ད་ང་ཚོ་མི་དེ་ག་སོགས་དེ་པཎྜི་ཏ་དང་དེ་ནས་པའི་གྲུབ་ཐོབ་དེ་ཚོ་གི་མིང་འཁྱེར་འོང་དུས་ཙ་ནས་ཚོར་བ་འདྲ་བོ་གས་ཡོད་མ་རེད་བ་ད། རེད་བ། མི་གཞན་པ་དེ་ཚོ་གིས་ཡང་ང་ཚོ་དེ་བོད་པའི་གི་ང་ཚོ་ད་བོད་པ་ཟེར་ན་མི་འདུག་ནང་པ་སངས་རྒྱས་པའི་གི་གཞུང་ལུགས་ལ་ཐེ་ཚོམ་བྱེད་མཁན་དེ་ཚོ་ཡིན་ན་ཡང་ད་ཅིག་ཅག་ཅིག་སྔོན་མ་དེ་འདྲས་བྱུང་ཡོད་རེད། རྩ་ཆེན་པོ་ཅིག་རེད་ཟེར་ཡང་འདྲ་པོ་ཅིག་མ་གཏོགས་ཅིག་གིས་ཚོར་བ་ཞིག་སླེབས་གི་མི་འདུག་བ། རེད་བ། དེ་འདྲ་ཡིན་ཙང་ཁོང་ཚོ་དེ་དཔལ་འབྱོར་སྤྱི་སྡེ་ཟེར་ཡང་འདྲ་པོ་དེ་ཚོ་རྩ་ཆེན་པོ་བརྩི་ཡ་དེ་ཁོང་ཚོ་གི་གསུང་ངག་གི་རྟོགས་པའི་གི་ཆ་ནས་བྱས་ན་གཅིག་བྱས་ན་གྲུབ་ཐོབ་80་གི་ནང་ནས་ཁོང་ཚོ་ལ་རྟོགས་པ་ཐོབ་ཡོད་སྲིད་གི་རེད། སྤྱི་ཡོངས་ཀྱི་དངོས་པོའི་གནས་ཚད་སྐད་ཆ་བཤད་པ་ཡིན་ན་གཞུང་ལུགས་ལ་དཔེ་ཁས་ལེན་སྐད་ཆ་བཤད་པ་ཡིན་ན་ཡང་གྲུབ་ཐོབ་80་ཟེར་ཡང་འདྲ་པོ་དེ་ཚོ་གི་ནང་ནས་ད་དུང་དཔལ་འབྱོར་སྤྱི་སྡེ་གི་ནང་ཚན་ནས་འགའ་ཤས་ཀྱིས་མཁས་པ་དེ་ཡོང་སྲིད་གི་རེད་བ། རེད། དེ་ཡིན་ན་ཡང་ང་རང་ཚོ་ད་ལྟའི་བར་དུ་དཔེ་ག་རེ་ཟེར་རེད། དཔལ་འབྱོར་སྤྱི་སྡེ་དང་རྗེས་འཇུག་ཆོས་ཉིད་ཟེར་གི་མཁས་པ་དེ་གས་དེ་གར་གཙུག་གི་རྒྱན་དུ་བཀུར་ནས་ད་ལྟའི་བར་དུ་སེམས་ནང་ལ་གལ་ཆེན་པོ་བྱས་ནས་ལྷག་ཡ་དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན། ཁོ་རང་ཚོ་བཞག་བཞག་འཇོག་གི་ལག་རྗེས་ཅིག་ཡོད་རེད་བ། ལག་རྗེས་དེ་ད་ལྟའི་བར་དུ་ང་ཚོ་ཐེ་ཚོམ་སློབ་གཉེར་བྱས་ཡོད་བ། དེ་ངག་གི་ཐོག་ནས་འཆད་ཁྲིད་བྱས་གཅིག་པ་རེད་མི་འདུག་བ། ཡིན་གཅིག་མིན་གཅིག་སོ་སོའི་གི་སེམས་ལ་ཡོད་བསྡད་མཁན་དང་སོ་སོའི་གི་ཀླད་པ་ནང་ཡོད་བསྡད་མཁན། ཨ་ནི་སོ་སོའི་གི་ག་རེ་ཟེར་རེད། སེམས་པ་ནང་ལ་ཡོད་བསྡད་མཁན་གྱི་ཅིག་དྲི་དོན་ཅིག་ཡོད་མ་རེད་པས། བསོད་ནམས་ལ་ཐེ་ཚོམ་སློབ་གཉེར་བྱས། རེད་བ། ཐོས་པའི་གི་དེ་ནི་དཔེ་ག་རེ་ཟེར་སྒྲོ་འདོགས་བྱས། བསམ་པའི་གི་དེ་ནི་ཉམས་མྱོང་འཁྲུལ། རེད་བ། ད་སྒོམ་པའི་གི་ཉམས་རྟོགས་སྒྲུབ་རྗེས་ལ་འཁྲུལ་བཞག་འཇོག་གི་དོན་དག་དེ་ཕ་གི་བསོད་ནམས་ཀྱི་གླེགས་བམ་ཡི་གེ་ལ་ཕར་དཔར་བཞག་འཇོག་དེ་གི་དེ་ལྷག་བསྡད་ཀྱི་ཡོད་པའི་ཆ་ནས་ད་ལྟའི་བར་དུ་ང་རང་ཚོ་ག་རེ་ཟེར་རེད། དེ་ཚོ། དེ་སྔོན་གྱི་མཁས་པ་དེ་གས་དེ་རྩ་ཆེན་པོ་བརྩི་དགོས་ཡ་དེ་ར། དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་ཅིག་རྗེ་བདག་ཉིད་ཆེན་པོ་ཡབ་སྲས་གསུམ་ཟེར་ན་ད། ང་ཚོ་བོད་ལ་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་ནང་ནས་ཕལ་ཆེར་དེ་མ་མཁྱེན་པ་ཡོད་ཀྱི་མ་རེད་བ། ད་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཟེར་དེ་ཡང་ནི། དེ་ནང་བཞིན་བྱས་ནས་རྒྱལ་མཆོག་དགེ་འདུན་གྲུབ་ཟེར་དེ་སྐབས་ལ་ང་རང་ཚོ་རི་བོ་དགེ་ལྡན་མའི་ནང་ནས་བྱས་ན་རྒྱལ་མཆོག་དགེ་འདུན་གྲུབ་ཕལ་ཆེར་ཅིག་ག་རེ་ཟེར་རེད། མ་ཤེས་མཁན་ཕལ་ཆེར་ཡོད་ཀྱི་མ་རེད་བ། རེད་བ། ཡིན་ན་ཡང་དཔེར་ན་རྗེ་བདག་ཉིད་ཆེན་པོའི་གི་དཔེ་སློབ་མ་ཕ་གི་སྐད་གྲགས་ཆེན་པོ་དེ་འདྲའི་དཔེ་150་ལྷག་ཙམ་བྱུང་ཡོད་རེད་བ། དཔེ་སྤྱིར་བཏང་གི་སློབ་མ་དཔེ་སློབ་མ་ག་རེ་ཟེར་རེད། ད་ང་ཚོ་ཅིག་ནམ་མཁའི་སྐར་ཚོགས་ནང་བཞིན་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་དཔེ་མཁས་པའི་དབང་པོ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་གསུང་རབ་གླེགས་བམ་ལ་བཀོད་མེད་མཁན་དེ་གས། ལེགས་བཤད་འཇོག་མེད་མཁན་དེ་འདྲ་རེད་བ། ཡིག་འཇོག་མཛད་མེད་མཁན་དེ་ཚོ་ང་ཚོ་ངོ་ཤེས་ཀྱི་མི་འདུག་བ། དགེ་ལུགས་པའི་ནང་ཁུལ་ཡིན་ན་ངོ་ཤེས་ཀྱི་མི་འདུག་བ། རེད་བ། རྗེ་ཡབ་སྲས་གསུམ་ལས་དཔེར་ན་ཆ་བཞག་ན། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་མཁན་དེ་ཧ་ཅང་གི་དེ་ནི་གྲུབ་ཐོབ་ཆེན་པོ་རེད་བ། རེད་བ། དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་མ་བྱུང་བའི་གོང་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་བའི་ལོ་རྒྱུས་དེ་འདྲ་ཡོད་རེད། རེད། དེ་ཡིན་ན་ཡང་ཁོང་གིས་མར་བརྩམས་བཞག་རྒྱུ་དེ་གས་དེ་ཀ་ཙོང་ཁའི་མ་ལྷག་མི་འདུག་བ། དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེ་གི་རྣམ་ཐར་བསྡུས་བསྡུས་ཤིག་གསང་བའི་རྣམ་ཐར་གྱི་གསུང་འདྲ་པོ་བསྡུས་བསྡུས་ཤིག་ཡོད་རེད། དེ་མ་གཏོགས་གཅིག་གི་གཞན་ཨ་ནི་ང་ཚོ་གཅིག་གཞུང་ལུགས་ཆེན་པོའི་བཤད་པ་དེ་ཚོ་མེད་དུས་སྐབས་ལ། དཔེར་ན་དགེ་ལུགས་པའི་གི་ང་ཚོ་གཅིག་དཔེ་ཆ་ལྟ་མཁན་གཅིག་གི་ནང་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་དེ་སུ་རེད་ཟེར་ལབ་འོང་དུས་སྐབས་ལ་མི་ཤེས་མཁན་མང་པོ་ཡོད་ཀྱི་རེད། ཡོད་རེད། ད་དངོས་གནས་སུ་ཡོད་རེད་བ། བྱས་ཙང་དེ་ཚོ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན་གསུང་གི་ལེགས་བཤད་ཀྱི་འཕྲིན་ལས་ཀྱི་ཐོག་ནས་ཡོང་གི་འདུག་བ། དེ་འདྲས་དེ་ངས་ད་ལྟ་ཡར་རྒྱག་གི་གནད་འགག་དེ་དེ་ད་ནང་ང་རང་ཚོ་བཀའ་བབས་སྐད་ཆ་བཤད་ཡོང་དུས་ཙམ་ནས་ཡང་དེ་རེད། དཔེར་ན། དཔེ་ཆ་སློབ་གཉེར་བྱེད་མཁན་གཅིག་གི་ཐོག་ནས་སོ་སོའི་གི་ག་རེ་ཟེར་དགོས་རེད་ད། སོ་སོ་གི་ག་རེ་ཟེར་དགོས་རེད་ད། ཅི། གནད་འགག་ད་ག་རེ་ཟེར་དགོས་རེད། དེ་སྐད་ཆ་བཤད་སྟངས་འདྲ་བོ་དེ་ག་འདྲ་ཟེར་ཡོད་རེད། བྱས་ཙང་ཁོ་སོ་སོ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་ད་གིན་སངས་རྒྱས་ཀྱི་མཛད་པ་ལ་སྦྱར་དུས་གཅིག་པ་འདྲ་བོ་ཡོད་རེད། སྤྱིར་བཏང་གི་སྐུ་ཡི་ཐུགས་ཀྱི་མཛད་པ་དང་གསུང་གི་མཛད་པ་དང་། ཨ་ནི་ཅིག་སྐུ་ཡི་མཛད་པ་དང་གསུང་གི་མཛད་པ་དང་ཐུགས་ཀྱི་མཛད་པ་གསུམ་གྱི་ཡོད་པའི་ནང་ནས་གསུང་གི་མཛད་པ་དེ་རེད་འདུག་བ། དེའི་ནང་ནས་ཀྱང་ཅིག་གསུང་རབ་ཀྱི་ག་རེ་ཟེར་དགོས་རེད་ད། ངག་ནས་དཔེ་དགེ་ཕྲུག་དེ་ཚོ་ལ་དཔེ་ཉིན་མཚན་དུས་དྲུག་ལ་ཕྱག་དཔེ་ཁྲིད་ཡ་དེ་ཡང་ཧ་ལས་པའི་མཆོག་ཏུ་གྱུར་པ་རེད། ཡིན་ན་ཡང་ད་མཛད་པ་ཐམས་ཅད་ཀྱི་ནང་ནས་ག་རེ་ཟེར་དགོས་རེད། ཡིག་འཇོག་འདྲ་པོ་དེ་འདྲ་ཡོད་ན། རེད་བ། ད་ཡིག་འཇོག་འདྲ་པོ་དེ་འདྲ་ཡོད་ན་ད་བླ་མ་དེ་གི་འཕྲིན་ལས་ཀྱི་བཟོ་འདྲ་པོ་དེ། འཕྲིན་ལས་ཀྱི་བཟོ་འདྲ་པོ་དེ་རྒྱུན་མ་ཆད་པ་ཅིག་ནས་གནས་ཐུབ་ཡ། ང་རང་ཚོ་དཔེ་ཆ་ལྟ་མཁན་གཅིག་ཡིན་ན་ཡང་སོ་སོ་གི་ཤེས་བྱ་འཇུག་གི་དོན་དག་ཅིག་ཡོད་མ་རེད་པས། སོ་སོ་གི་ཤེས་བྱ་འཇུག་གི་དོན་དག་དེ་ཕ་གི་ཡིག་འཇོག་འདྲ་པོ་ཅིག་ལ་མཛད་ཐུབ་ཡོད་ན་རེད་བ། དེ་འདྲའི་གི་ཐོག་ནས་ཡང་ཁོ་དམིགས་བསལ་གྱི་ཅིག་ཁྱད་པར་མི་འདྲ་བ་ཞིག་འདུག་བ། དེ་ཡིན་དུས་ད་ལྟ་ང་ནི་ཞུ་ཡ་དང་པོ་དེ་དེ་རེད། དཔེར་ན་སྔས་མ། རྗེ་བདག་ཉིད་ཆེན་པོ་ཡབ་སྲས་ཀྱི་བཀའ་ལྟ་བུ་དང་། དེའི་སྔོན་གྱི་མཁས་པ་དེ་ཚོ་ལ་ཡང་བལྟས་པ་ཡིན་ན། དེའི་སྔོན་གྱི་མཁས་པ་དེ་ཚོ་ལ་ཡང་བལྟས་པ་ཡིན་ན། ཕལ་ཆེར་ག་རེ་ཟེར་དགོས་རེད། ཨ་ནི། ཅིག་ཚད་མཐོ་གི་ང་ཚོ་ཅིག་མཁས་པ་ཅིག་ཡིན་ན། སོ་སོ་གི་དེ་ནི། རེད་བ། སོ་སོ་གི་ཅིག་གཞུང་ལུགས་ཆེན་པོ་ལ་གསན་བསམ་བྱས་པའི་དྲི་དོན་འདྲ་པོ་དེ་མི་གི་གླེགས་བམ་ལ་དཔར་མི་ཐུབ་མཁན་འདྲ་པོ་ཕལ་ཆེར་མེད་པའི་བཟོ་འདྲ་པོ། བཀའ་དེ་དུས་ཙམ་པ། ཡིན་ན་ཡང་ད་བར་སྐབས་ཐོག་པ་ཅིག་ནས་ག་ནས་ག་ནས་འདྲ་པོ་ཅིག་ཉུང་ཆག་འགྲོ་ཐུབ་ཀྱི་ཡོད་ན་དེ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་རེད་དོ། བར་སྐབས་ཐོག་པ་ཅིག་ནས་བོད་ལ་ཡིན་ན་ཡིན། བོད་ལ་ཡིན་པ་ཡིན་ན་ཡང་འདྲ། བར་སྐབས་ཐོག་པ་ཅིག་ནས་གདན་ས་ནང་ལ་ཡིན་ན་ཡང་ང་ཚོ་ཅིག་རིག་གནས་ཀྱི་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གི་དེ་ནི་ཉུང་ཆག་འགྲོ་ཡོད་རེད། ད་ངའི་གནས་ཚུལ་ཆགས་ཡོད་རེད། ད་དེ་རིག་གནས་སློབ་སྦྱོང་བྱེད་ཡ་ཅོན་མ་རེད་པས། ཕྱག་དཔེ་གཟིགས་ཡ་གི་ཐོག་ལ་བཤད་དགོས་མ་རེད། རིག་གནས་ཀྱི་སློབ་སྦྱོང་བྱེད་སྟངས་འདྲ་བོ་དེ་ཚོ་གི་ཐོག་ལ་ཉུང་ཆག་ཤུགས་ཆེན་པོ་འགྲོ་ཡོད་རེད། བར་སྐབས་གདན་ས་གསུམ་གྱིས་མཚོན་པའི་ད་ཕལ་ཆེར་ཅིག་བཤད་གྲྭ་ཆེ་ཁག་དེ་ཚོ་ཚང་མ་ལ་གཅིག་གཅིག་འདྲ་བོ་ཡིན་ས་རེད་བསམ་དེ་རེད། བྱས་ཙང་དེ་འདྲའི་ཡིན་པའི་གནད་ཅིག་རེད་བ། དེ་འདྲའི་ཡིན་པའི་གནད་ཅིག་ད་ང་ཚོ་ཅིག་མཁས་པ་འདི་དང་དེ་གི་སོ་སོ་གི་ད་ག་རེ་ཟེར་དགོས་རེད། སློབ་སྦྱོང་སྤུས་དག་པོ་བྱས་བཞག་རྒྱུ་དེ། དེ་ནི་ཡིག་ཐོག་ལ་བཀོད་མ་ཐུབ་པ་བྱས། བློ་སྦྱོང་སྤུས་དག་པོ་བྱས་བཞག་རྒྱུ་དེ་ཡིག་ཐོག་ལ་བཀོད་མ་ཐུབ་པ་དེ་ག་ལ་ཨ་ནི་ག་རེ་ཟེར་བ་རེད། མཁས་པ་དེ་དང་དེ་ཨ་ནི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་དཔེར་ན་ང་ཚོ་ད་ག་རེ་ལྷག་ཡོད་རེད། དཔེར་ན་ཆ་བཞག་ན་ད་གསུང་རྒྱུན་གྱི་བཟོ་འདྲ་པོ་དེ་འདྲ་རེད་བ། གསུང་རྒྱུན་གྱི་བཟོ་འདྲ་པོ་དེ་འདྲ་ངག་ནས་ད་བཀའ་དེ་དུས་ཙམ་པ་ང་ཚོ་ཅིག་སྒྲ་འཇུག་བྱེད་ཡ་བཟོ་འདྲ་པོ་དེ་འདྲ་ནི་ཡོད་མ་རེད་བ། བྱས་ཙང་གསུང་རྒྱུན་གྱི་བཟོ་འདྲ་པོ་དེ་འདྲ་ཅིག་མ་ཨ་ནི་རྒྱུན་ཆགས་སུ་པའི་ཚིག་རེ་གཉིས་རེ་གཉིས་ལྷག་བསྡད་པ་འདྲ་མ་གཏོགས་གཞན་པ་གང་ཡང་ལྷག་མི་འདུག་བ་རེད་བ། གཞན་པ་གང་ཡང་ལྷག་མི་འདུག་བ། བྱས་ཙང་དེ་བྱེད་དུས་སྐབས་ལ་དེའི་གནད་འགག་འདྲ་པོ་དེ་ཁོ་སོ་སོ་གིས་ག་རེ་ཟེར་དགོས་རེད། ཨ་ནི་སེམས་ལ་ཨ་ནི་དྲི་དོན་འདྲ་པོ་དེ་དཔེ་ག་རེ་ཟེར་དགོས་རེད། ཅིག་ཡིད་འཇོག་མཛད་མ་ཐུབ་པ་དེ་གིས། སོ་སོ་གི་མི་ཚེ་གཅིག་ལ་ཐོས་བསམ་སློབ་གཉེར་བྱེད་པའི་གི་ད་དྲི་དོན་བཟོ་འདྲ་པོ་ཅིག་ཡོད་རེད་བ། དྲི་དོན་བཟོ་འདྲ་པོ་ཅིག་ཡོད་ར། སློབ་གཉེར་གྱི་དེ་དཔེ་གནད་འགག་འདྲ་པོ་དེ་སོ་སོ་གི་སློབ་གཉེར་བྱས་ནས་གོང་དཔེ་ག་ཚོད་ཐོས་བསམ་སྒོམ་གསུམ་བྱེད་པའི་གི་ཐུགས་ལ་འཁྲུངས་པའི་གི་དེ་མྱོང་རྟོགས་བཟོ་འདྲ་པོ་དེ་དཔེ་ཡིད་འཇོག་མཛད་མ་ཐུབ་པ་དེ་གི་ཐོག་ནས་དེ་ནི་དཔེ་ག་རེ་ཟེར་དགོས་རེད། སྔོན་གྱི་བོད་ལ་ཡིན་ན་ད་ག་རང་བྱུང་བསྡད་ཡོད་རེད་ད། ཨ་ནི་ང་ཚོ་དང་པོ་རྒྱ་གར་ཡོད་དུས་ཙམ་ནས་ཡང་ད་ག་རང་རེད། དཔེར་ན་ཆ་བཞག་ན་ཅིག་རིག་གནས་ཤེས་མཁན་ཟེར་ཡ་འདྲ་པོ་དེ་འདྲས་དང་ཡི་གེ་འབྲི་ཐུབ་མཁན་ཟེར་ཡ་འདྲ་པོ་དེ་འདྲས་དང་པོ་དང་པོ་ལྟ་བུ་རེ་གཉིས་མ་གཏོགས་ཐོན་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། དེ་འདྲས་ཆགས་བསྡད་རེད། དེ་འདྲས་ཡིན་དུས་ཙམ་ནས་ཁོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ཡོང་ཐོས་བསམ་འདྲ་པོ་དེ་ག་ནས་ཡོང་གི་འདུག་ཟེར་དུས་སྐབས་ལ། ཁོ་རྩོམ་ཡིག་དེ་སོ་སོ་གི་དེ་བསམ་བློ་ནང་ལ་འཁོར་བ་ནང་བཞིན་གྱི་དེ་ནི་དཔེ་རྩོམ་ཡིག་འདྲ་པོ་དེ་ཡིག་ཐོག་ལ་ཕབ་མ་ཐུབ་པ་དེ་འདྲས་ཅིག་གི་རྐྱེན་གྱིས་ལྷག་གི་འདུག་ད་དཔེར་ན་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་རེད་བ། དེ་ནས་རྟག་པར་རེ་ཞིག་དྲངས་བསྡད་ཡ་དེ་རྗེ་གུང་ཐང་པ་ཆེན་པོའི་གི་ཨ་ནི་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ན་གཞུང་ལུགས་རྣལ་མ་ག་སོགས་ཤེས་པའི་གེགས་ཡིན་པས་རྩ་བ་པོ་ནས་ཡལ་ག་མ་འཛིན་ཟེར་ཡ་གི་ཚིག་དེ་གས་དེ་དྲངས་ནས། དངོས་གནས་བྱས་ན་དེ་འདྲ་རེད་མི་འདུག་བ། ཁོ་རང་དཔེར་ན་རྗེ་གུང་ཐང་པ་ལྟ་བུ་ཅིག་ཡིན་ན། ང་ཚོ་བོད་ཀྱི་དེ་ནས་དབུས་ལ་སློབ་གཉེར་ཤུགས་ཆེན་མོ་མཛད་པ་རེད། ཡིན་ན་ཁོ་རང་བཞུགས་ས་གི་འཕྲིན་ལས་ཀྱི་འཇུག་པ་རྒྱས་ས་གི་བཟོ་འདྲ་པོ་དེ་ག་རེ་ཟེར་ན་བཀྲ་ཤིས་འཁྱིལ་རེད་བ། བཀྲ་ཤིས་འཁྱིལ་གྱི་མཁས་པ་ཅིག་སྔོན་མ་ཡིན་ན་བཀྲ་ཤིས་འཁྱིལ་གྱི་མཁས་པ་ཅིག་ཚེ་ཡི་གཞུག་གུ་ནི། ག་རེ་ཟེར་དགོས་རེད། སོ་སོ་གི་སློབ་གཉེར་བྱེད་ཡ་གི་སློབ་གཉེར་མཐར་ཕྱིན་པའི་གནས་སྐབས་དེ་ལ་ནི་ཁོ་ཅིག་པོ་ཏི་གཅིག་ཙམ་གཉིས་ཙམ་ཡིད་འཇོག་མ་མཛད་པ་ཕལ་ཆེར་མེད་པ་འདྲ་བོ་རེད་འདུག་བ། བྱས་ཙང་དེ་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ཟེར་ཡ་དེ། མ་སྦྱོང་ཟེར་ཡ་དེ་འདྲ་རྩ་ནས་ཡིན་ས་མ་རེད་བ། དེ་མགོ་འཁོར་ཡ་དང་སྦྱོང་ཡ་གཉིས་པོ་དེ་ལོགས་ཀ་རེད་དེ་འདུག་བ། མགོ་འཁོར་ཟེར་ཡོང་དུས་སྐབས་ལ་དཔེར་ན་ང་ཚོ་ད་གཞུང་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་གཞུང་ལུགས་ཆེན་པོ་སྦྱོང་མཁན་གྱི་ཨ་ནི་སློབ་གཉེར་བ་གཅིག་གིས་གཞུང་ཆེན་པོ་དེ་ཕར་བཞག་ནས་ཨ་ནི་ཁོ་གཅིག་སྙན་ངག་གི་བཟོ་འདྲ་བོ་དང་རིག་གནས་ཀྱི་བཟོ་འདྲ་བོ་རྐྱང་རྐྱང་ལ་མགོ་འཁོར་བསྡད་པ་ཡིན་ན། ད་འདི་ཁོ་གདོང་ཁ་འདྲ་བོ་དེ་ནོར་བསྡད་ཡོད་རེད་བ། སོ་སོ་གི་གཅིག་གདོང་ཁ་རྒྱག་ཡ་བཟོ་འདྲ་བོ་དེ་ནོར་བསྡད་ཡོད་རེད་བ། དེ་མ་གཏོགས་གཅིག་གིས་མགོ་འཁོར་བ་དང་སྦྱོང་བ་གཉིས་པོ་དེ་ལོགས་ཀ་རེད་འདུག་བ། དེ་ཡིན་དུས་ཙ་ནས་དེ་སྦྱོང་ཆོག་གི་མ་རེད་ཟེར་ཡ་གི་དོན་དག་ཡིན་ན་ཁོ་རང་གིས་ག་ཚོད་སྦྱངས་ཡོད་རེད། ཁོ་རང་བཞུགས་ས་གི་དེ་ནི་དཔེ་བཀྲ་ཤིས་འཁྱིལ་གྱི་མཁས་པའི་དབང་པོ་དེ་གི་སོ་སོ་གི་གང་ཤེས་བྱང་ཆུབ་ཀྱི་དོན་དག་དེ་ཡིད་འཇོག་མཛད་པའི་མཁས་པ་ག་ཚོད་བྱུང་ཡོད་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ལ་ལྟ་བ་འདི་རེད་བ། དེ་འདྲ་ཡིན་དུས་ཙ་ནས་ཁོ་བྱས་ཙང་ཁོ་སྦྱང་མི་ཆོག་ཟེར་ཡ་གི་དོན་དག་རྩ་ནས་ཡིན་ས་མ་རེད། དེ་ཡོང་གོ་བདེ་དེ། དེ་འདྲ་ཡིན་དུས་ད་འདི་སྔོན་མའི་སྐད་ཆ་རེད། དེ་རིང་སང་ཉིན་ད་དེ་འདྲའི་དགོངས་པ་འཁོར་མཁན་ཨ་ཡོད་མེད་ཡོད་ཡོད་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཅིག་རེད། དེ་ནི་ང་ཚོ་སྔོན་གྱི་གདན་ས་གི་མཁས་པ་དེ་ཚོ་ལ། མཁས་པའི་དབང་པོ་དེ་ཚོ་ཕར་བཞག་དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་གྲྭ་ཚང་ནང་ལ་སྐད་ཆ་བཤད་པ་ཡིན་ན། དཔེར་ན་བློ་གསལ་གླིང་ནང་ལ་དཔེར་ན་སྔོན་གྱི་ད་ཅིག་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་ལོ་200ལྷག་གི་སྔོན་གྱི་ཕེབས་བཞག་རྒྱུ་གི་ཨ་ནི་མི་ཉག་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་ཟེར་ཡག་བཟོ་འདྲ་པོ་དང་དཔེ་ཉ་རི་དགེ་བཀྲ་ཤིས་རྒྱལ་མཚན་ཟེར་ཡག་བཟོ་འདྲ་པོ་དེ་འདྲའི་དཔེ་སྐད་གྲགས་ཆེན་པོ་མང་པོ་ཡོད་རེད་ཟེར་གི་འདུག་དེ་ཚོ་ཕར་བཞག་ཞུ། ང་ཚོ་དུས་རབས་20གི་ནང་ལ་ཕེབས་བཞག་རྒྱུ་གི་མཁས་པའི་དབང་པོ་དཔེར་ན་ཆ་བཞག་ན། ངས་འདི་ན་མིང་ཁ་ཤས་བཀོད་བཞག་ཡོད། དཔེར་ན་ཆ་བཞག་ན། ཨ་ནི་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་བཟོ་འདྲ་བོ། རེད་བ། རྒན་འདན་མ་སྟོབས་འཕེལ་རིན་པོ་ཆེ། ཨ་ནི་ཇོ་བོ་སྐྱོབ་པ་རིན་པོ་ཆེ། མི་ཉག་རྒན་སྐྱོབ་པ་རིན་པོ་ཆེ། ད་ག་ནང་བཞིན་མི་ཉག་རྒན་ཨ་མི། ཁྲི་བཀྲ་ཤིས་སྟོང་ཐུབ། མཚུར་ཕུ་རྒན་བླ་མ་རིན་པོ་ཆེ་ལྟ་བུ། སྤུ་མ་ར་རྒན་ཡེ་ཤེས་བློ་ལྡན་ལྟ་བུ། ད་ག་ནང་བཞིན་བྱས་ནས་ཨ་ནི་སྤྲེའུ་རྒན་བསོད་ནམས་མགོན་པོ་ལྟ་བུ། མི་ཉག་རྒན་བློ་བཟང་ལྟ་བུ། ཨ་ནི་ད་ག་ནང་བཞིན་བྱས་ནས་གོ་བོ་རྒན་ལྷ་ལྕམ་ལྟ་བུ། ད་ཕྱིས་སུ་དེ་ནི་ང་ཚོ་རྒྱ་གར་ལ་རྩིས་ཕེབས་ཚར་བའི་རྗེས་ལ་རྒྱལ་རོང་མཁན་ཟུར་རིན་པོ་ཆེ་ལྟ་བུ་རེད་བ། དེ་ད་ནི་ང་ཚོ་རྒན་འཇམ་དཔལ་བཟང་པོའི་བློ་རིག་བཙོང་མཁན་དེ། ཨ་ནི་རྒན་པད་མ་རྒྱལ་མཚན་ལྟ་བུ། ཤར་ཁུག་རྒན་ཉི་མ་ནང་བཞིན། དེ་ནང་བཞིན་མཚུར་ཕུ་རྒན་ཡེ་ཤེས་ཐུགས་རྗེ་དང་། ད་ག་ནང་བཞིན་ཤཱཀྱ་རྡོ་རྗེ་རིན་པོ་ཆེ་དང་སྤྲེའུ་རྒན་མཁན་ཟུར་རིན་པོ་ཆེ་དང་། ད་དེ་རིང་ང་ཚོ་ཚང་མས་ཀྱི་ད་ག་རེ་ཟེར་རེད། ཞལ་མཇལ་གསུང་ཐོས་བྱུང་ཡོད་མཁན་གྱི་ནང་ནས་ཨ་ནི་རྒན་དབང་ཆེན་དམ་པ། ད་ལྟ་བཞུགས་བསྡད་པའི་རྒན་དཔལ་ལྡན་གྲགས་པ་དང་རྒན་ཡེ་ཤེས་ཐུགས་རྗེ། ད་ཁོང་ཚོ་གིས་ད་ལྟ་ང་རང་ཚོ་ད། ཨ་ནི་ཅི། གདན་ས་གཞན་པ་དང་བོད་ཀྱི་ཆོས་བརྒྱུད་གཞན་པའི་ནང་ལ་ཕར་བཞག་ཞུ་བ། དེ་ཚོ་ནང་བལྟ་བ་ཡིན་ན་ད་དེ་ཚོ་མཁས་པ་དེ་ཚོ་ནང་མར་བལྟ་འོང་དུས་ཙང་ནི། དེ་ཚོ་ནང་ལ་ད་ཡིད་འཇོག་འཛིན་མཁན་ག་ཚོད་ཡོད་རེད། དཔེར་ན་ཡིག་ཆ་འཛིན་མཁན་འདྲ་པོ་དེ་ག་ཚོད་ཡོད་རེད། དཔེར་ན་ཆ་བཞག་ན། དགེ་ཐུབ་བསྟན་རིན་པོ་ཆེ་དང་དགེ་བཤེས་བློ་བཟང་ཆོས་དབྱིངས་ལྟ་བུ་ཡིན་ན། དུས་རབས་20གི་ནང་ལ་ང་རང་ཚོ་ག་རེ་ཟེར་བློ་གསལ་གླིང་གི་ད་མཁས་པའི་གི་འབྱུང་གནས་རེད་དོ། མཁས་པའི་གི་ག་རེ་ཟེར་རེད་མེས་པོ་ལྟ་བུ་ཅིག་རེད་བ། སྐབས་དེ་དུས་ཙམ་པ་མཁས་པ་ག་ཚོད་བྱུང་ཡོད་རེད་པས། བློ་གསལ་གླིང་ལ་པས་དངོས་གནས་པས་ནཱ་ལེནྡྲ་གི་མཁས་པ་ནང་བཞིན་དེ་འདྲས་པས་མང་པོ་བྱུང་ཡོད་རེད་བ། དེ་ཚོ་ཚང་མ་འདི་བླ་མ་དེ་གཉིས་ཀྱི་ཞབས་ལ་མ་ཐུག་པ་མི་འདུག་བ། རེད་བ། ད་ལྟ་ཅིག་སྔོན་གྱི་ག་རེ་ཟེར་རེད། ད་ལྟ་ང་ཚོ་རྒན་པ་དེ་ཚོ་གི་གསུང་ཡ་ལ། སྔོན་མ་དེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ཡང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་དེའི་སྐོར་དེ་བིས་ཅིག་སྔོན་མ་གསུངས་མྱོང་བ་གསུངས་ཡོད་པ་དེ་ངས་གོ་མྱོང་། དཔེར་ན་ཆ་བཞག་ན། ད་ལྟ་བྲག་དཀར་རིན་པོ་ཆེ་ཟེར་མཁན་གྱི་མཁས་པ་ཅིག་ཡོད་རེད་བ། བློ་གསལ་གླིང་གི་མཁས་པ་ཅིག་རེད་བ། བྲག་དཀར་རིན་པོ་ཆེ་དང་དགེ་བཤེས་བློ་བཟང་ཆོས་དབྱིངས་གཉིས་མི་ཐོག་གཅིག་རེད། ཁོ་གཉིས་གཉིས་ཀ་དེ་ནི་ག་རེ་ཟེར་རེད་པས་བཀའ་འགྱུར་ཐུགས་ཐོག་ལ་དེ་ནི་སྐྱོར་ཡ་ཡོད་མཁན། དེ་འདྲ་རེད་ཟེར་ནས་ཡོངས་གྲགས་དེ་འདྲ་གསུང་གི་ཡོད་རེད་བ། འབྲས་སྤུངས་ལ་བཞུགས་དུས་ཙམ་ནས་ང་ཚོ་ཅིག་མཁས་པ་དེ་ཚོ་གི་གཟིགས་སྟངས་ཅིག་ཡོད་རེད་བ། མཁས་པ་དེ་ཚོ་གཟིགས་སྟངས་ཅིག་ཡོད་རེད་བ་ཁོ་གཉིས། དཔེར་ན་དགེ་བཤེས་བློ་བཟང་ཆོས་དབྱིངས་ཨ་ནི་དཔེ་ག་རེ་ཟེར་རེད། ག་རེ་ཟེར་ད་འབྲས་སྤུངས་ལ་བཞུགས་དུས་ཙམ་ནས་དགེ་བཤེས་བློ་བཟང་ཆོས་དབྱིངས་དཔེ་ག་རེ་ཟེར་རེད། ཁུ་ཏུ་ས་འདྲ་བོ་བཙན་པ་བརྩི་གི་རེད། སྐུ་ཞབས་བྲག་དཀར་རིན་པོ་ཆེ་དང་ཁོ་གཉིས་གཉིས་ཀའི་གི་འཇུ་མི་ཕམ་གི་དགའ་ལས་ཡོད་རེད། བྱས་ཙང་ཁོ་བཙན་པ་བརྩི་གི་རེད། ད་ང་ཚོ་ཅིག་སྐད་ཆ་གསལ་པོ་འདྲ་བོ་བཤད་པ་ཡིན་ན་ཁོ་གཉིས་ཅིག་མཁས་ལས་འདྲ་བོ་ཅིག་སྐད་བཤད་དགོས་ར། ད་ཁོ་ཅིག་མི་སོ་སོ་སོ་གི་མཁས་པ་སོ་སོ་གི་ཀླད་པ་ནི་ཅིག་ཡོད་ར་བ། ད་ཁོ་གཉིས་མཁས་པ་དེ་གཉིས་སུས་ཀྱི་དངོས་གནས་ཅིག་གཞུང་ལུགས་ཆེན་པོའི་གི་བརྡར་ཤ་བཅད་འོང་དུས་སྐབས་ལ་གང་འདྲ་ཡོད་རེད་ཟེར་དུས་སྐབས་ལ་དགེ་བཤེས་བློ་བཟང་ཆོས་དབྱིངས་པའི་ཞེ་དྲག་གི་དཔེ་ང་ཚོ་གནས་ཚད་འདྲ་བོ་མཐོ་བ་བརྩི་གི་རེད། རེད་དེ་ཡིན་ན་ཡང་ད་ནི་ང་ཚོ་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་ང་ཚོ་ཡིན་ཕྱོགས་ག་རེ་ཡོད་རེད། འཇུ་མི་ཕམ་གྱི་འཇུ་ལེན། ཨ་ནི་ད་ག་ནང་བཞིན་ང་ཚོ་ཀ་བཞི་ཐམས་ཅད་ཀྱི་གསུང་འདྲ་བོ། དེ་འདྲའི་གི་གཞུང་ལུགས་ད་འདི་འདི་ཞིག་མ་གཏོགས་ཡོད་མ་རེད་བ། དཔེར་ན་སྐུ་ཞབས་བྲག་དཀར་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། གཞུང་བཀའ་པོད་ལྔ་གིས་མཚན་པའི་གསུང་རབ་གླེགས་བམ་ག་ཚོད་ཡོད་ཟེར་ན་པོ་ཏི་20ཙམ་ཞིག་ཡོད་རེད། བྱས་ཙང་ང་ཚོ་ད་ལྟ་ཕལ་ཆེར་ཕྱི་ལོགས་སྐད་ཆ་བཤད་འོང་དུས། ཆོས་བརྒྱུད་བཞི་གི་ནང་ལ་བྲག་དཀར་རིན་པོ་ཆེ་ཟེར་མཁན་དེ་མི་ཤེས་པའི་ཕལ་ཆེར་ཡོད་ཀྱི་མ་རེད། མཁས་པ་དེ་ཚོ་གི་ནང་ལ། ད་རེས་སང་ཉིན་མཁས་པ་དེ་ཚོ་གི་ནང་ལ་ཡང་ཕལ་ཆེར་ཡོད་ཀྱི་མ་རེད། དཔེར་ན་ཕྱོགས་གཅིག་ནས་ཅིག་ཁོ་སྙན་གྲགས་འདྲ་པོ་དེ་ག་ནས་བྱུང་བ་ཟེར་ན་འཇུ་མི་ཕམ་གྱི་དགག་ལན་མཛད། ཨ་ནི་འཇུ་མི་ཕམ་གྱི་ཚུལ་ནི་ང་ཚོ་བྲག་དཀར་དགག་ལན་ཚུལ་ཡོང་རྒྱུ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་ཅིག་སྙན་གྲགས་རྒྱས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་དེ་གཙོ་བོ་དེ་ག་རེ་ཡོང་གི་ག་ནས་ཡོང་གི་ཡོད་རེད་ཟེར་ན། ལེགས་བཤད་གླེགས་བམ་ལ་བཀོད་བཞག་རྒྱུ་དེ་ཡོད་པ་ཡིན་ཙང་ཨ་ནི་ཁོ་དེའི་གི་ག་རེ་ཟེར་དགོས་རེད་ད། དེ་ཁོ་མི་དེ་གི་ཚགས་ཚགས་སུ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ད་ཁོ་བླ་མ་དེ་ཞི་བཞིན་དུ་བྱས་ནས་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡིན་ན་ཡང་སོ་སོ་གི་དྲི་དོན་གཏན་འབེབས་བྱས་བཞག་རྒྱུ་གི་ཕ་གིའི་གསུང་རབ་གླེགས་བམ་ལ་བཀོད་བཞག་རྒྱུ་དེ་གས་དེ་ལྷག་ནས་དེ། ད་དེ་ཚོ་གི་ཐོག་ནས་ཨ་ནི་ཁོ་ད་ནང་ང་ཚོ་ཅིག་སྐུ་ཞབས་བྲག་དཀར་ཟེར་འོང་དུས་སྐབས་ལ་ཁོང་ཚོ་གི་ལྷ་པ་དང་རྙིང་མ་གི་དཔེ་ཁོང་ཚོ་སྐད་གྲགས་ཞེ་པོ་ཡོད་ར། ད་ཁོ་འཇུ་མི་ཕམ་དུ་དགག་ལན་མང་པོ་མཛད་ཡོད་རེད། སྤྱིར་བཏང་གི་འཇུ་མི་ཕམ་གྱི་ཚུར་ལན་གནང་ས་དེ། འཇུ་མི་ཕམ་ལ་དགག་ལན་མང་པོ་བྱུང་བ་རེད་དེ། འཇུ་མི་ཕམ་གྱི་ཚིག་དགག་ལན་གྱི་དགག་པའི་གི་ལན་གནང་ས་གི་བཟོ་འདྲ་བོ་དེ། ད་ནང་ང་ཚོ་དགེ་ལྡན་པའི་ནང་ནས་བྱས་ན་ག་རེ་ཟེར་དགོས་རེད་དེ། དཔའ་རིས་ར་ས་ཟེར་ཡ་དེ་དང་དེ་ནས་ད་ནང་ང་ཚོ་སྐུ་ཞབས་བྲག་དཀར་གྱི་དེ་ནི་དགག་ལན་དེ་ལ་མ་གཏོགས་ལན་ཡོད་མ་རེད་བ། གསུང་ལན་གནང་ཡོད་མ་རེད། ད་ནང་ང་ཚོ་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་འཇུ་མི་ཕམ་གྱི་འཇུ་ལན་ཅིག་ཡོད་རེད་བ། འཇུ་མི་ཕམ་གྱི་ལན་དེ་ལ་ཡང་འཇུ་བསྐྱར་དུ་འཇུ་མི་ཕམ་གྱི་ཚིག་ལན་དེ་ནས་གནང་ཡོད་མ་རེད། ད་དེ་ལ་བཤད་སྲོལ་འདྲ་མི་འདྲ་མང་པོ་ཡོད་རེད། བྱས་ཙང་དེ་འདི་ཁ་ཐུག་ཅིག་ཞུས་ན་གསུངས་སོང་། རིགས་གཅིག་གིས་དེ་འདྲ་གསུང་གི་འདུག་ད་གསུང་ང་རྩ་བ་ཉིད་ནས་མི་ཐུབ་མེད། དཔེར་ན་རིགས་གཅིག་ག་རེ་གསུང་གི་འདུག་ཟེར། ང་རང་ཚོ་གྲྭ་ཚང་ནང་ལ་ཡང་རྒན་པ་ཁ་ཤས་ཀྱི་ངག་རྒྱུན་ལ་དེ་འདྲ་ཡོད་རེད། དཔེར་ན་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་འཇུ་མི་ཕམ་གྱི་འཇུ་ལན་དེ་ཕར་བཏང་བའི་གནས་སྐབས་དེ་ལ། དེ་ནས་ང་རང་ཚོ་ཅིག་ཡི་གེ་བྲིས་འོང་དུས་སྐབས་ལ་དབུ་མ་ཟེར་ཡ་དེ་ལ་ད་བ་ཨ་ཞབས་ཀྱུ་ཨུ་མ་གྲུབ་པ་བྱས་ནས་ཨ་ཞབས་ཀྱུ་ཨུ་གྲུབ་པ་རེད། རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་སོ། དེ་ག་ཡོད་རེད། དེ་འདྲས་ཅིག་གཞུང་གང་ནང་ལ་མཁས་པ་ཚད་དུ་གང་ནང་ལ་གསུངས་ཡོད་རེད། དེ་འདྲས་ད་ཡོང་སྲིད་ཀྱི་མ་རེད་བ། གང་འདྲས་ཡོང་སྲིད་ཀྱི་རེད། དཔེར་ན་ང་རང་ཚོ་ད་ལྟ་མི་ནང་ལ་རིག་གནས་རྩ་ནས་སྦྱོང་མེད་མཁན་གྱི་དབུ་མ་དང་དཔེ་ཆ་ལྟ། དབུ་མ་དང་ཕར་ཕྱིན་ལྟ་བསྡད་མཁན་གྱི་མི་ཕལ་པ་ཅིག་གིས་ཡིན་ན་ཡང་ད་བ་ཨ་ཞབས་ཀྱུ་ཨུ་དང་ཨ་ཞབས་ཀྱུ་ཨུ་གཉིས་ནོར་སྲིད་ཀྱི་མ་རེད་བ། དེ་ཚོ་དཔེ་ཁྱོན་ནས་ག་རེ་ཟེར་དགོས་རེད། ཁུངས་མེད་ལུང་མེད་སྐད་ཆ། མཁས་པ་དེ་ཚོ་ལ་ག་རེ་ཟེར་དགོས་རེད། ད་དཔེ་ཧ་ཅང་གི་དེ་ནི་ག་རེ་ཟེར་དགོས་རེད། དེ་ང་ཚོ་ག་རེ་ཟེར། ཅིག་ཚིག་དམའ་ཕབ་ཡག་གི་ཚིག་རེད་མ་གཏོགས་ཅིག་གི་དེ་ཁོ་ཡག་གི་རེད་མི་འདུག་དེ་ཡོང་སྲིད་ཀྱི་མ་རེད། གང་འདྲས་སེ་ཡོང་སྲིད་ཀྱི་རེད། དཔེར་ན་ཡི་གེ་ནོར་རེད་ཟེར་ན་ནོར་ཁོ་རང་སྲིད་ཀྱི་མ་རེད་བ། དཔེར་ན། ད་བ་ཨ་ཞབས་ཀྱུ་ཨུ་ལ་ཨ་ཞབས་ཀྱུ་ཨུ་བྲི་ཡ་བྱས་ན་ཆེད་མངགས་ཁོ་རང་ནོར་འཇོག་ཅིག་རེད་མ་གཏོགས་ཅིག་གི་དེ་གཉིས་ལ་ཡིག་ནོར་དེ་འདྲ་ཤོར་དུས་ཙམ་ནས་མེད་པ། ཡང་མིན་ན་བ་འོ་ཨ་ཞབས་ཀྱུ་ཨུ་ན་ཞིག་བྲི་སྟངས་ཅིག་ཡོད་ཀྱི་རེད། ཡང་མིན་ན་ག་འོ་ཨ་ཞབས་ཀྱུ་ཨུ་འདྲ་བྲི་སྟངས་ཅིག་ཡོད་ཀྱི་རེད། རེད་བ། དེ་འདྲས་ཅིག་ཡོད་ཀྱི་རེད་མ་གཏོགས་ད་བ་ཨ་ཞབས་ཀྱུ་ཨུ་དང་། ང་ཚོ་དེ་ག་རེ་ཟེར་དགོས་རེད། ཨ་ཞབས་ཀྱུ་ཨུ་གཉིས་པོ་དེ་གང་འདྲས་སེ་ནོར་གི་རེད། ནོར་དོགས་ཁོ་རང་ཡོད་མ་རེད། དེ་ནོར་སྲིད་ཀྱི་མ་རེད་གསུང་གི་འདུག་དེ་འདྲས་ཡང་རིགས་གཅིག་གིས་དེ་འདྲས་གསུང་གི་འདུག་བ། བྱས་ཙང་དེ་འདྲས་བྱས་འོང་དུས་སྐབས་ལ། ད་ལྟ་ངས་ཞུ་བསྡད་པ་དེ་ག་རེ་ཟེར་ན། ད་དེ་ནང་ནས་ང་རང་ཚོ་རེད་བ། ཡིག་ཆ་ནང་ལ་གཏན་འབེབས་བྱས་ནས་ཡིན་འཇོག་མཛད་མཁན་གྱི་ད་མཁས་པ་ག་ཚོད་ཡོད་རེད། དེ་ནང་ད་ལྟ་ངས་མིང་བགྲངས་བཞག་དེ་དེ་ཚོ་ནང་ལ་དཔེ་དངོས་གནས་རེ་གཅིག་ལ་དཔེ་ཧ་ཅང་གི་དེ་ནི་དཔེ་ཡིག་ཆ་སྤུས་དག་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་རྒན་པད་མ་རྒྱལ་མཚན་གྱི་གསུང་འདྲ་བོ། ད་ལྟ་ང་ཚོ་རྒན་དབང་ཆེན་ལགས་དམ་པ་གི་གསུང་འདྲ་བོ། དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཡིན་འཇོག་ཆ་ཚང་བ་སྤུས་དག་པོ་ཡོད་རེད་བ། དེ་མ་ཡིན་པའི་གཞན་པ་དེ་ཚོ་ལ་འགའ་ཤས་ནི་ཡིན་འཇོག་རྩ་ནས་ཡོད་མ་རེད། འགའ་ཤས་ལ་ནི་ག་རེ་ཟེར་དགོས་རེད། ད་འདི་དེ་ཅིག་མ་གཏོགས་མི་འདུག་བ། ད་ཤེས་ཐུབ་ཡིག་ཆ་འཛིན་མ་ཐུབ་པ་དེ་ངས་ཡང་ད་ལྟ་ཡིག་ཆ་འཛིན་ཐུབ་ཀྱི་མ། ཡིག་ཆ་འཛིན་མི་ཐུབ་ཟེར་དུས་སྐབས་ལ་ཁོང་ཚོ་གིས་དེ་ག་སོ་རིག་གནས་མཁྱེན་གྱི་ཡོད་མ་རེད། དེ་འདྲ་ཡིན་པའི་གནས་ཀྱིས་ཡིན་འཇོག་མཛད་ཐུབ་ཡོད་མ་རེད། དེ་ཞུ་གི་ཡོད་མ་རེད་ད། ཡིན་འཇོག་མཛད་མ་ཐུབ་ཡ་དེ་ལ་རྒྱུ་མཚན་འདྲ་མི་འདྲ་ཡོད་ཀྱི་རེད། རེད་བ། ཡིན་ན་ཡང་དེ་ནང་ནས་རྒྱུ་མཚན་རིགས་གཅིག་ང་ཚོ་ཅིག་རིག་གནས་ཀྱི་ཐོག་ནས་དཀའ་ངལ་འཕྲད་མི་སྲིད་པ་དེ་འདྲ་ཆགས་ཡོད། འཕྲད་མི་སྲིད་པ་དེ་འདྲ་མ་རེད། རིག་གནས་ཀྱི་ཐོག་ནས་སྐད་ཟེར་གྱི་རིག་གནས་ཀྱི་ཐོག་ནས་རེད་བ། རིག་གནས་ཀྱི་ཐོག་ནས་དེ་འདྲའི་དཀའ་ངལ་འཕྲད་མི་སྲིད་པ་དེ་འདྲ་བྱུང་མི་སྲིད་པ་དེ་འདྲ་མ་རེད་ཟེར་བ་དེ་ཞུ་བ་ད། རེད་བ། དེ་འདྲ་ཡིན་དུས་སྐབས་ལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་མཚམས་མཚམས་ལ་ངས་ཡང་དེ་འདྲ་དྲན་ཡོང་། དངོས་གནས་དྲང་གནས། དཔེར་ན་ཆ་བཞག་ན། ཤར་ཁུག་རྒན་ཉི་མ་ལྟ་བུ་ལ་དཔེ་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ད་རྒན་པད་མ་རྒྱལ་མཚན་དང་ཤར་ཁུག་རྒན་ཉི་མ་གཉིས་པོ་དེ་གསུང་ཆོས་ཅིག་མེད་ན་མ་གཏོགས། དེ་བླ་མ་དེ་གཉིས་གསུང་བ་ཞིག་རེད་འདུག་བ། དེ་ང་རང་ཚོ་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གསུང་བ་འདི་ག་ལ་དངོས་གནས་ཅིག་བློ་གསལ་གླིང་ལ་གནའ་སྔ་མ་ལ་དེ་འདྲའི་གི་དཔེ་བླ་མ་རྩ་ཆེ་བོ་དེ་འདྲའི་བྱུང་འདུག་ཟེར་ནས་དཔེ་སྤོབས་པ་ཆགས་ཡ་བཟོ་འདྲ་བ་ཅིག་དངོས་གནས་དྲང་གནས་ཀྱི། ལྷག་པར་དུ་རྒན་ཉི་མ་ལྟ་བུ་ཅིག་ཡིན་ན། རྩ་ནས་བོད་པ་རྩ་ནས་མེད་བསྡད་ས་གི་དེ་ཅིག་ཕྱི་རྒྱལ་རྐྱང་རྐྱང་གི་དཔེ་ཚན་རིག་གི་ཚོགས་འདུ་འདྲ་བོ་དེ་འདྲའི་ནང་ལ་ཡང་དཔེ་རྒན་ཉི་མའི་གི་ང་ཚོ་ཅིག་རྣམ་དཔྱོད་དང་། རྒན་ཉི་མའི་གི་དེ་ག་སོ་རེད། ཕྱག་དཔེ་གི་འཆད་བྱ་དང་། ཅིག་ཕྱག་དཔེ་ཁྲིད་ཡ་གི་རྩ་དང་། ལྷག་པར་དུ་དབུ་མ་དེ་ཚོ་གི་ཅིག་གཞུང་ལུགས་ཀྱི་ག་སོ་འགྲེལ་བཤད་རྒྱག་སྟངས་རྩ་དེ་ཚོ་གསུང་གི་འདུག་བ། རེད་བ། ད་ནང་ང་ཚོ་ངའི་དྲན་ཡ་ལ་དཔེ་ཆ་དང་ག་རྡུལ་སྙེད་འཇིག་རྟེན་ཟེར་ཡ་དེ་ནང་ལ་རྡུལ་ཕྲན་གཅིག་ཁོ་ནའི་སྟེང་གི་འཇིག་རྟེན་ཟེར་བའི་དེ་ཚོ་ནང་ལ་རྒན་ཉི་མའི་གི་དཔེ་རྟོགས་བརྗོད་མང་པོ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གི། རེད་བ། ཡིན་ན་ཡང་། ད་དཔེ་ཡིད་ཕངས་པ་རེད་བ་ད། ད་ང་རང་ཚོ་ད་ལྟ་དཔེ་དེ་འདྲའི་གི་དཔེ་དངོས་གནས་དྲང་གནས་བླ་མ་རྩ་ཆེན་པོ། དེ་འདྲའི་ཅིག་གི་ད་ཤེས་བྱ་ང་ཚོ་ཡིན་འཇོག་འདྲ་པོ་དེ་རྩ་ནས་བྱུང་ཡོད་མ་རེད། དཔེར་ན། སྤྲུལ་སྐུ་མཁྱེན་བརྩེ་རིན་པོ་ཆེ་རྒན་ཉི་མའི་གི་སྔོན་མ་སྦག་ས་ལ་བཞུགས་ཡོད་དུས་རྩ་ནས། རྒན་ཉི་མ་ད་ལ་འོ་སི་བཞུགས་ཡོད་དུས་རྩ་ནས་སྤྲུལ་སྐུ་མཁྱེན་བརྩེ་རིན་པོ་ཆེ་རྒན་ཉི་མའི་གི་དབུ་མའི་གི་ཐོག་ལ་དྲི་བ་བཀོད་བཞག་འཇུག་གི་དྲི་ལན་ཞིག་འདུག་བ། ད་དེ་རེད། ཤོག་ལྷེ་བཞི་ལྔ་ཙམ་བྱས་པ་ཅིག་དེ་འདྲའི་ཅིག་མ་གཏོགས་མཇལ་ཡ་ཡོད་མ་རེད། རེད་བ། དེ་ནས་ཅིག་གསུང་ཆོས་ཀྱི་བཟོ་འདྲ་པོ་དེ་འདྲའི་ངག་རྒྱུན་གྱི་གཅིག་ནས་གཅིག་ཏུ་མར་བརྒྱུད་བསྡད་མཁན་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། ཡིན་ན་ད་དེ་ཚོ་ཏག་ཏག་དཔེ་རྒན་ཉི་མ་ཁོ་རང་གི་དངོས་གནས་དྲང་གནས་ཀྱི་ཐུགས་ཀྱི་དགོངས་པ་ཡོད་ནང་བཞིན་བྱས་ནས་གསུང་ཆོས་ཅིག་ཆགས་ཡོད་དུ་མེད། དེ་ཡང་དཀའ་ལས་ཁག་པོ་རེད་བ། བྱས་ཙང་རྒན་རང་གི་བཀའ་རྩོམ་གནང་ཡག་གི་གཞུང་ལུགས་ལེགས་བཤད་དེ་ཚོ་མེད་དུས་ཙང་ནི། བྱས་ཙང་བླ་མ་དེ་ཚོ་ད་རྩ་ཆེན་པོ་དེ་ཚོ་གང་ལ་ཞིག་རྗེས་འགྲོ་དུས་ག་ལ་ད་ག་སོ་རེད། ཁོ་རང་ཚོ་གི་གོང་པའི་ག་སོ་རེད། མཁྱེན་ཡོད་པ་དེ་ད་རང་དཔེ་ག་རེ་ཟེར་དགོས་རེད། ད་ཅིག་མེད་ངེས་ཆགས་ནས་དཔེ་མ་ངེས་པའི་ཡིད་སེམས་ཐུག་འགྲོ་དགོས་པ་རེད་མ་གཏོགས། ཅིག་དེ་ང་རང་ཚོ་རྗེས་འཇུག་དེ་ཚོ་གི་ལུས་བྱེད་པའི་སྐལ་བ་དེ་རག་གི་ཡོད་མ་རེད་པ། བྱས་ཙང་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་དགོས་ཟེར་ན། སོ་སོ་གི་གླེགས་བམ་ལ་ཡོད་པ་དེ་ཡི་གེ་ལ་མར་དཔར་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་རེད་བ། ཡང་ང་ཚོ་དེ་འདྲའི་ཡིག་རིགས་གཅིག་གི་དོགས་པ་དེ་འདྲ་ཟ་མཁན་ཡོད་རེད། ང་ཚོ་ཅིག་ལྟ་ངན་ཉུང་དྲགས་ལྟ་རྒྱུ་མང་དྲགས་ཡོད་རེད་མ་གཏོགས་ཅིག་གི། ཨ་ནི་ཅིག་ལྟ་རྒྱུ་ཉུང་དྲགས་ལྟ་ངན་མང་དྲགས་ཡོད་མ་རེད། དེ་འདྲ་ཡིན་ཙང་ཤུགས་ཉུང་མ་རེད། ཛ་རི་ཙུ་རི་དེ་འབྲི་དགོས་ཡ་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་ག་ཚོད་མང་པོ་ལྷག་འདུག་རྫུས་པ་ལྟ་ན་འགྲིག་གི་འདུག་བ། དེ་འདྲ་གསུང་གི་ཡོད་རེད། ཕྱོགས་གཅིག་ནས་དེ་བདེན་པ་རེད། བདེན་པ་བདེན་རྐྱང་རེད། རེད་དེ་ཡིན་ན་ཡང་ང་ཚོ་དུས་རབས་ཀྱི་རེད་བ། དུས་ཚོད་ཀྱི་དུས་དང་མཚུངས་པའི་ཁོ་དཔེ་ཆ་བཀའ་རྩོམ་བྱེད་ཡ་དེ་ལ་ཡང་དགོས་པ་ཞིག་འདུག་བ། རེད་བ། དཔེར་ན་ཆ་བཞག་ན་བཀའ་འགྱུར་གྱི་རྗེས་སྐུ་དེ་ལ་པཎ་ཆེན་17གྱི་བསྟན་བཅོས་དེ་ཚོ་བརྩམས་ཡོད་རེད་བ། བསྟན་བཅོས་པོ་ཏི་100ལྷག་བརྩམས་ཡོད་རེད་བ། བསྟན་བཅོས་ཀྱི་རྗེས་སུ་བོད་སྔ་རབས་པའི་མཁས་པ་དེ་ཚོ་གིས་དེའི་འགྲེལ་བཤད་ཅིག་སླེབས་ཡོང་གི་འདུག་བ། དེའི་གཞུག་གུ་ལ་ཡང་གསར་མའི་མཁས་པ་དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་འགོ་བཙུགས་ཏེ་ཡང་འགྲེལ་བཤད་ཅིག་སླེབས་ཡོང་གི་འདུག་བ། དེ་ནས་མར་གདན་ས་སོ་སོའི་གི་ཡིག་འཇོག་མཁན་པོ་དག་གིས་ཡིག་ཆ་ཅིག་སླེབས་ཡོང་གི་འདུག་བ། དེའི་གཞུག་གུ་ལ་ཡང་དེ་དག་གི་དཔེ་གཟི་བརྗིད་ཁུ་སོ་འདྲ་བོ་དེ་འདྲའི་དཔེར་ན་དཔེ་ཆ་མང་པོ་སླེབས་ཡོང་གི་འདུག་བ། རེད་བ། དེ་འདྲའི་སླེབས་ཡོང་དུས་སྐབས་ལ་ཁོ་དེ་གཅིག་དགོས་མཁོ་དང་མཚུངས་པའི་གི་དེའི་དཔེ་ཆ་དེ་གའི་དེ་དགོས་པ་ཡོད་ངེས་ཅིག་དང་། དཔེ་ཆ་དེ་གའི་དེ་ང་ཚོ་ག་རེ་ཟེར་དགོས་རེད། ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་ཕན་ཐོགས་མེད་པ་རྩ་ནས་ཆགས་ཡོད་མ་རེད་བ། ཕན་ཐོགས་མེད་པ་རྩ་ནས་ཆགས་ཡོད་མ་རེད་བ། དེ་ཡིན་ཙང་དཔེ་འདྲ་བོ་ངས་དཔེ་བཞག་རེད་བ། དཔེ་མཚོན་འདྲ་བོ་ཆུང་ཆུང་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན། ང་འདྲ་བོ་ཅིག་ཡིན་ན་ཅིག་བློ་གཟུ་འདྲ་བོ་དེ་འདྲའི་བར་བར་ཞིག་མི་གལ་ཆེ་ཐོག་ཡོད་མ་རེད་བ། དྲང་པོ་བཤད། ང་རང་གི་ཡི་གེ་བྲིས་བཞག་དུས་དེ་ཚོ་གང་ག་གཞན་ལ་ཕན་ཐོགས་ཡོད་རེད་བསམ་100%ག་གེ་དྲན་གྱི་མི་འདུག་སོ་སོ་ལ་དཔེ་སོ་སོ་རང་ལ་ཡི་གེ་བྲི་ཡག་གི་ཐོག་ལ་དབྱིངས་ཡོད་པ་ཙམ། ཨ་ནི་ད་ག་ནང་བཞིན་ཏོག་ཙམ་སྔས་མ་ཅིག་དགེ་ལུགས་ཆོས་འགྲོ་བསྡད་པའི་ཁ་ཐུག་ལ་ཏོག་ཙམ་ཅིག་ཆོས་གྲོགས་དེ་ཚོ་གིས་ཕར་ཚུར་བགྲོ་གླེང་བྱས་ནས་ཤེས་བཞག་འགྲོ་དང་། ཡང་དགེ་ཕྲུག་དེ་ཚོ་ལ་དཔེ་ཆ་ཁྲིད་ནས་ཕར་ཚུར་བགྲོ་གླེང་བྱས་ནས་ཅིག་དེ་འདྲས་བྱས་ནས་ཏོག་ཙམ་ཅིག་ཤེས་བཞག་འགྲོ་དེ་གས་དེ་བརྗེད་ཐོ་འདྲ་པོ་བཀག་རེད་བ། ད་དེ་རྗེས་མ་ཅིག་ག་སོ་ཕར་ཚུར་ཤོག་དྲིལ་འདྲ་པོ་བྱས་ནས་ཨ་ནི་པར་ཁེལ་བསྡད་པ་འདྲ་པོ་དེ་འདྲས་རེད། གཙོ་བོ་འདྲ་པོ་དེ་བསམ་བློ་འཁོར་ཡ་འདྲ་པོ་དེ་རྗེས་མ་ཅིག་བརྗེད་ཐོ་འདྲ་པོ་ཅིག་ཆགས་སོང་ན་ཡང་། ཡག་པོ་འདུག་སོ་སོ་འདྲ་བོ་དེ་འདྲས་གསུངས་ནས་མ་གཏོགས་ཅིག་གིས་མི་ལ་བསྟན་ལོག་ཡག་འདྲ་བོ་གཅིག་དང་མི་གིས་དེ་ལ་དཔེ་ཚད་འཛིན་བྱས་ནས་བློ་སྦྱོང་བྱེད་ཡོད་པ་འདྲ་བོ་གང་ཡང་ཡོད་མ་རེད། རེད་དེ་ཡིན་ན་ཡང་དཔེར་ན་ཆ་བཞག་ན་ངས་ཡང་ད་བྲིས་བཞག་འདུག་དཔེར་ན་ནང་རྒྱུད་ཆེན་པོ་ལྟ་བུ་གཅིག་ཡིན་ན། དཔེ་ཆ་དེ་བྲིས་ནས་ཟླ་བ་དྲུག་གི་ནང་ལ་ཟླ་བ་དྲུག་ནང་ལ་ཐེངས་མ་བཞི་ལྔ་དེ་འདྲས་པར་བརྒྱབ་རེད། བོད་ནས་ཡང་དོ་སྣང་བྱེད་ཀྱི་འདུག་དེ་ག་རེ་རྟགས་བསྟན་དགོས་རེད་ཟེར་ན། ཁོ་ག་རེ་ཟེར་དགོས་རེད། སྔོན་མ་དཔེ་ཆ་བྲིས་བཞག་རྒྱུ་དེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། དེ་ཡིན་ན་ཡང་ཡང་ཅིག་རྐང་དེ་དུས་ཙམ་པ་དུས་ཚོད་དེ་དང་མཚུངས་པའི་གི་གློག་བརྙན་གྱི་བརྡར་ཤ་བཅད་སྟངས་ཅིག་ཡོད་རེད་བ། བརྡར་ཤ་བཅད་སྟངས་དེ་འདྲ་གཅིག་གི་ཐོག་ནས་བརྡར་ཤ་ཅིག་བཅད་ནས་དཔེ་ཆ་ཅིག་བྲིས་འོང་དུས་སྐབས་ལ་དེ་ཡང་ཕན་ཐོགས་ཡོད་ངེས་ཅིག་ཆགས་བསྡད་ཡོད་རེད། མི་ག་ཚོད་ད་ཅིག་རྒྱ་ཆེ་ཆུང་ལ་མ་ལྟོས་པ་བྱས་ནས་ཕན་ཐོགས་ཡོད་ངེས་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་དེ་ཞུ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། བྱས་ཙང་རྗེས་མ། རེད་བ། ཡིན་གཅིག་མིན་གཅིག་སོ་སོ་གི་ད་ལྟ་འདི་ན་ཡོད་ངེས་དངོས་གནས་ངས་མ་ལྟ་བསྡད་དུས་ཙང་ནས་འདི་ནང་ལ་འཛིན་གྲྭ་སོ་སོ་ནང་ནས་ག་རེ་ཟེར་དགོས་རེད། གློག་བརྙན་དཔེ་རྩེ་ཕུད་མང་པོ། དཔེ་ཆ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་དཔེ་ཆ་གཏིང་ཟབ་མོ་འཆད་མཁན་དེ་འདྲ་འདུག་བ། དེ་འདྲ་ཡིན་དུས་སྐབས་ལ་སོ་སོ་གིས་གང་བསམ་པ་དེ་སོ་སོ་གི་གློག་བརྙན་གང་བྱས་པ་དེ་ཆུད་ཟོས་མ་གཏོང་བ་བྱས་ནས་ཡིག་ཐོག་ལ་མར་ཕབ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད། ཡིག་ཐོག་ལ་མར་ཕབ་ཐུབ་དགོས་ཡ་དེ། དེ་ཡང་ད་ལྟ་ལང་ཚོ་པས་ད་རེས་ནི་ག་རེ་ཟེར་དགོས་རེད། ཅིག་ཤེས་བྱ་རྒྱུ་དེ་སང་ཉིན་ཡིག་ཐོག་ཕབ་དེ་འདྲ་ཡོང་གི་མ་རེད། སྔོན་ལ་དེ་ཆ་རྐྱེན་མང་པོ་ཚང་དགོས་ར། དཔེར་ན་ད་འདི་སོང་འདྲ་བོ་དེ་འདྲ་གི་དཔེ་ཆ་རྒྱུན་ཆགས་ལ་ལྟ་དགོས་པ་རེད། དེ་དང་མཉམ་དུ་སོ་སོ་གི་ག་རེ་ཟེར་དགོས་རེད། ཞར་དང་ཞོར་ལ་རིག་གནས་དང་དེ་ཚོ་གི་ཐོག་ལ་སློབ་སྦྱོང་ཡག་པོ་བྱེད་རོགས། དེ་ནི་ཁོ་ཚད་འདྲ་པོ་ཅིག་སླེབས་པ་ཅིག་ཡོད་རེད་བ། དེ་དུས་དངོས་གནས་ཅིག་དཔེ་ཆ་བྲིས། དེ་འདྲས་བྱས་པ་ཡིན་ན་ཡག་པོ་ཡོད་རེད་བ། དེ་འདྲས་ཡོད་ས་རེད། དེ་འདྲས་ཡོད་ས་རེད་སོང་། དཔེར་ན། ནང་བཞིན་ང་ཚོ་བསམ་བློ་གཏོང་ཡ་དེ་ལ་དཔེར་ན། མདོ་སྨད་ལྟ་བུ་ཅིག་ལ་ཡིན་ན་དཔེ་བཀྲ་ཤིས་འཁྱིལ་ཟེར་ཡ་འདྲ་པོ་དང་ད་ལྟ་དཔེ་འདི་ཚང་། དཔེར་ན་ཨ་ལགས་འཇིགས་མེད་དམ་ཆོས་དང་ཁོང་ཚོ་དགེ་ལྡན་བློ་བཟང་དཔལ་དབང་དང་དཔེར་ན་ཞྭ་དམར་དགེ་འདུན་བསྟན་འཛིན། ད་ལྟ་ང་ཚོ་ལོ་རིས་18་ཀྱི་ནང་ནས་ཞྭ་དམར་ལོ་རིས་ཟེར་ཡ་དེ་རྩོམ་མཁན་གྱི། ཁོང་ཚོ་གི་དེ་ཡོད་ས་གི་དགོན་པ་དང་བཀྲ་ཤིས་འཁྱིལ་འདྲ་པོ་ཅིག་ཡིན་ན། དེ་འདྲ་རེད་ཟེར་གི་འདུག་གློག་བརྙན་སྤུས་ཚད་ལྡན་པ་ཅིག་སྤུས་དག་པོ་ཅིག་ཐོན་འོང་དུས་སྐབས་ལ་ཡིན་གཅིག་མིན་གཅིག་ཀླད་ཀོར་གཅིག་གཉིས་བྲི་དགོས་རེད་ཟེར་གི་འདུག་དེ་ཡིན་ས་རེད་བ། ང་ཚོ་དཔེ་ག་སོགས་རེད། ད་ལྟ་བཀྲ་ཤིས་འཁྱིལ་ནས་དོན་ཞབས་ཞུ་གི་མཁས་པ་དེ་ཚོ་གི་གསུང་ལ་མ་ཅིག་བལྟ་འོང་དུས་སྐབས་ལ་རེད་བ། མཁས་པ་དེ་ཚོ་དེ་གི་གསུང་ག་ཚད་ཀླད་ཀོར་མང་པོ་ཡོད་རེད། བྱས་ཙང་དེ་བྱས་འོང་དུས། ནང་བཞིན་ད་ངས་བསམ་བློ་དེ་འདྲ་འཁོར་གི་ཡོད། དཔེར་ན། ང་ཚོ་སྔོན་གྱི་ད་གིན་ངས་ཞུས་པ་ནང་བཞིན་གྱི་སྡེ་སྲིད་ཀྱི་ད་ལྟ་དཔེ་ཆ་སྐད་གྲགས་ཆེན་པོ་དེ་འདྲ་འདུག་བ། ད་གིན་དཔེར་ན་ང་ཚོ་བློ་གསལ་གླིང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་དཔེ་དུས་རབས་20་ནང་ལ་སྔོན་གྱི་མཁས་པ་དེ་ཚོ་ཕར་བཞག་ཞོག་དུས་རབས་20་ནང་དེ་འདྲ་མར་བལྟ་འོང་དུས་སྐབས་ལ་ཡོད་པའི་དངོས་གནས་ཅིག་ནཱ་ལེནྡྲ་གི་པཎ་གྲུབ་ནང་བཞིན་དེ་འདྲའི་དཔེ་ཆ་མཁས་པ་མང་པོ་བྱུང་འདུག་བ། ཡིན་ན་ཡང་དེ་ཚོ་དང་ད་ལྟ་བཀྲ་ཤིས་འཁྱིལ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་དེ་ཚོ་གི་ཡིག་ཆ་འཛིན་མཁན་གྱི་ཡིག་འཇོག་མཁན་པོ་དེ་ཚོ་གིས་ང་ཚོ་བརྩེ་བའི་ཐོག་ནས་ཅིག་འགྲེལ་བསྡུར་འདྲ་པོ་ཅིག་འཚོལ་བསྡུ་འདྲ་པོ་ཅིག་བྱས་པ་ཡིན་ན། རེད་བ། འཆད་པའི་ཐོག་ནས་འཚོལ་བསྡུ་འདྲ་པོ་ཅིག་བྱས་པ་ཡིན་ན། རེད་བ། འཚོལ་བསྡུ་འདྲ་པོ་ཅིག་བྱས་པ་ཡིན་ན། ད་སྤྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་དངོས་གནས་ཀྱི་ཅིག་བསྡད་ས་གི་ད་གིན་ངས་ཞུས་པ་ནང་བཞིན་དཔེ་ཆ་སྐད་གྲགས་ཆེན་པོ་དེ་ཚོ་སྣ་ཁེ་མར་སོང་བ་རེད། འདྲ་འདྲ་མེད་ན་ཡང་། གོང་ལ་ཡང་། ཁྱད་པར་དུ་འཕགས་མེད་ན་ཡང་དམན་པ་ས་ནས་ཡོད་མ་རེད་གསུང་གི་ཡོད་རེད། རེད་དེ་ཡིན་ན་ཁྱད་པར་ཅིག་ག་རེ་འགྲོ་དགོས་ཟེར་ན། ཁོང་ཚོ་གིས་སོ་སོ་གི་གང་ཤེས་ཡ་དེ། རྗེས་མ་གློག་བརྙན་ཐོན། དེ་འདྲས་བྱས་ཚར་བའི་རྗེས་ལ་སོ་སོ་གི་གང་ཤེས་ཡ་དེ་ཡིག་ཆ་བཞག་ནས་འགྲོ་གི་ཡོད་རེད་བ། ད་ང་ཚོ་བསྡད་ས་ལ་དེ་ཡོད་མ་རེད་བ། ག་བ་ཡིན་ན་ད་ག་རེད། ཁོ་སེ་ར་འབྲས་སྤུངས་དགའ་ལྡན་སྐད་ཆ་ཡོད་མ་རེད། སྔོན་གྱི་བར་སྐབས་ད་བ་ཅིག་ཡིན་ན་ཡིག་ཆ་བཙོང་མཁན་ཧ་ཅང་ཉུང་རེད་བ། བཙོང་ཡ་ཉུང་བ་ཙམ་དུ་མ་ཟད་དེ་ལ་དགག་བྱ་གནང་མཁན། རེད་བ། དགག་བྱ་གནང་བ་ཙམ་དུ་མ་ཟད་རིག་གནས་སྦྱོང་ཡ་སྐོར་ལ་དགག་བྱ་གནང་མཁན། དེ་འདྲས་མང་པོ་བྱུང་བསྡད་འདུག་བ། དཔེར་ན་ཆ་བཞག་ན་ཅིག་ས་བརྟག་སྙན་ངག་འདྲ་བོ་ཞིག་སྦྱང་འོང་དུས་ཙ་ནི་ཁྱོད་ཨ་ནི་གྲྭ་ས་ལ་དཔེ་ཆ་མ་ལྟ་བ་བྱས་ནི་ག་རེ་ཟེར་དགོས་རེད། ཨ་ནི་སྡེ་པ་གཞུང་གི་ཨ་ནི་དྲུང་ཡིག་བྱེད་ག་འགྲོ་གི་ཡིན་མིན་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཡོད་རེད་ཟེར་གི་འདུག་བ། གང་ལྟར་ཀྱང་སྐད་ཆ་དེ་འདྲས་ཅིག་གི་དབང་ནས་ཨ་ནི་ཁོ་ཡིག་ཆ་གི་ཡིག་འཇོག་བྱེད་ཡ་དེ་ལ་འཐུས་ཤོར་བྱུང་འདུག་བ། བྱས་ཙང་ང་རང་ཚོ་བསྡད་ས་གི་བསྡད་ས་སོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྙན་གྲགས་ཆེན་པོ་ཆགས་ཀྱི་ཡོད་རེད་བ། སྐད་གྲགས་ཆེན་པོ་ཆགས་ཏེ་བར་སྐབས་ནས་སྐད་གྲགས་ཆེན་པོ་ཆགས་ཏེ་འཆད་པ་དང་རྩོད་པའི་ཐོག་ནས་དཔེ་སྙན་གྲགས་འཕྲིན་ལས་དེ་རྒྱས་པ་རེད་ཟེར་གི་འདུག་བ། བཀྲ་ཤིས་འཁྱིལ་ལྟ་བུ་ཅིག་ཡིན་ན་སྤྱིར་བཏང་གི་འཆད་རྩོད་འཆད་པ་དང་རྩོད་པའི་གི་སྐད་ཆ་དེ་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་དཔེ་ལེགས་བཤད་བརྩམས་ནས། མཁས་པ་འདི་གི་ལེགས་བཤད་འདི་འདྲས་བརྩམས་ཡོད་རེད། མཁས་པ་འདི་གི་ལེགས་བཤད་འདི་འདྲས་བརྩམས་ཡོད་རེད། མཁས་པ་འདི་གི་ལེགས་བཤད་འདི་འདྲས་བརྩམས་ཡོད་རེད་བ། དེ་འདྲའི་ཡིག་འཇོག་གི་ཐོག་ནས་དེ་གཅིག་རེད་འདུག་བ། ཕྱོགས་གཞན་པ་གཅིག་གི་ཐོག་ནས་ག་རེ་ཡོད་རེད་ཟེར་ན། དཔེར་ན་སྔོན་མའི་གྲྭ་ས་ལྟ་བུ་ལ་ཡིན་ན། ད་གཞུང་བཀའ་པོད་ལྔ། གཞུང་ཁོ་རང་མ་གཏོགས་གཅིག་གིས་དེ་ལས་འདས་པའི་རིག་གནས་ཀྱི་ཁོ་རང་གང་ཟག་སྒེར་སོ་སོ་གིས་སྦྱང་གི་ཡོད་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་སྒྲིག་འཛུགས་ཀྱི་ཐོག་ནས་དེ་སློབ་གཉེར་བྱེད་ཡག་གི་བོད་ཀྱི་སྒྲིག་འཛུགས་རྩ་ནས་ཡོད་མ་རེད། ད་ཕལ་ཆེར་མི་འདུག་བ། དཔེར་ན་ཅིག་བཀྲ་ཤིས་འཁྱིལ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་འདི་ནང་ནས་རྩིས་ཡོད་རེད། སྨན་རིག་གནས་དུ་ཡོད་པ་ཅིག་སྒྲ་རྩིས་སྨན་ད་ག་ནང་བཞིན་གྱི་ནི་རིག་གནས་ཡོངས་རྫོགས་དགོན་པ་གཅིག་ནང་ལ་ཡོད་རེད་བ། ད་ཁོ་ཁོང་ཚོ་ནང་ལ་ཅིག་དུས་འཁོར་གྲྭ་ཚང་ཟེར་ཡག་འདྲ་བོ་དེ་ཚོ་རྩིས་སྦྱང་ཡག་དང་སྨན་པ་གྲྭ་ཚང་ཟེར་ཡག་འདྲ་བོ་དེ་འདྲའི་སྨན་གྱི་ཐོག་ལ་སྦྱོར་ཡག་དང་རེད་བ། དེ་འདྲའི་དཔེ་དེ་ནི་རིག་གནས་དཔེ་ཤུགས་ཆེན་པོ་སྒྲ་དང་དེ་འདྲའི་ཤུགས་ཆེན་པོ་དེ་སློབ་གཉེར་བྱེད་ཡག་གི་ལུགས་སྲོལ་ཡོད་དུས་སྐབས་ལ་ད་ཅིག་རིག་པ་ཡག་པོ་དང་དཔེ་ཆ་ཡག་པོ་དེ་གས་ཕྱོགས་ཚང་མའི་གི་ གི་ཐོག་ནས་གློག་བརྙན་ཅིག་གློག་བརྙན་དཔེ་ཞིབ་ཚགས་ཐོག་ནས་གློག་བརྙན་ཞིག་གླེང་འོང་དུས་སྐབས་ལ། ད་ཡང་དེ་དག་ཐམས་ཅད་གང་ཟག་གཅིག་མགོ་ལ་ཡང་སྤུངས་འོང་དུས་ཙང་ནས། ཨ་ནི་ཁོ་ཆ་ཚང་བ་ཞེ་པོ་ཅིག་རེད་བ། ཆ་ཚང་བ་ཞེ་པོ་ཆགས་ཀྱི་ཡོད་རེད་བ། སྔོན་མའི་དེབ་གསར་ལ་ཡིན་ན་དེ་འདྲས་མི་འདུག་བ། ཁོ་དཔེ་ཆ་རང་གི་ཐོག་ནས་མ་གཏོགས། དེ་སྒེར་སོ་སོ་གི་ད་ཅིག་རིག་གནས་གང་ཅི་སྦྱང་གི་ཡོད་ན། དེ་སྒེར་སོ་སོ་ཁོ་རང་གི་འགྲོ་ལུགས་ཅིག་རེད་མ་གཏོགས། ཅིག་གི་སྤྱི་ཁྱབ་སྒྲིག་འཛུགས་ཀྱི་ཐོག་ནས་ཅིག་སྨན་སློབ་སྦྱོང་བྱེད་ཡག་གི་སྒྲིག་འཛུགས་བཟོ་ཡག་གི་བཟོ་འདྲ་པོ་དང་སྒྲ་དང་དེ་ཚོ་ཕལ་ཆེར་ཡོད་མ་རེད་པ། དེ་འདྲས་གོ་ཡག་མི་འདུག་བ། བྱས་ཙང་དེ་ཟེར་ཡོང་དུས་སྐབས་ལ་དེ་ཚོ་ཚང་མ་ཅིག་བསྡུར་གྱི་འདུག་སོ་སོ་དྲན་གྱི་ཡོད་རེད། ཕར་ཚུར་བསྡུར་ནས་རེད་བ། ཅིག་ལྟ་ཡག་འདུག་སོ་འདྲ་པོ་དེ་འདྲས་བསམ་བློ་འཁོར་གྱི་ཡོད་རེད། དཔེར་ན། ནང་བཞིན་རེད། ང་རང་འདི་གསུངས་བསྡད་ཡོད། དཔེར་ན་ང་ཚོ་ཆ་བཞག་ན་ད་ལྟ་ང་ཚོ་ཚང་མས་མཇལ་བསྡད་ཡག་གི་ཨ་ལགས་འཇིགས་མེད་དམ་ཆོས་ཟེར་ཡག་དེ། རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་ཟེར་ཡག་དེ། ང་རང་ཚོ་ཚང་མས་མཇལ་བསྡད་ཡག་དེ། དྲུང་ལེགས་བཤད་ཉི་མའི་འཇུག་ངོགས་དེ་ང་ཚོ་མཇལ་ཡོད་རེད་བ། དེ་ཡང་ཕྱིས་སུ་ཡར་སླེབས་འབྱོར་རེད། བོད་ནས། ང་ཚོ་ཡར་གྲྭ་ས་སླེབས་ཚར་བའི་རྗེས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་དཔེ་ཆ་གླེགས་བམ་སྙིང་པོ་དེ་ཡི་གེ་རྡ་རམ་ས་ལ་སླེབས། དེ་ནས་ཤེས་རིག་པར་ཁང་ལ་པར་བརྒྱབ་ནས། སྔོན་མ་དང་པོ་ཡིན་ན་དཔེ་ཆ་དཔེ་རིས་ཅིག་གདན་ས་ནས་མར་བཀྲམ་པ་རེད། ཕྱིས་སུ་ད་དེ་ཚོའི་སོང་ནས་ད་ལྟ་ང་ཚོ་མཇལ་རྒྱུ་ཡོད་མཁན་ཆགས་བསྡད་ཡོད་རེད་བ། དེ་བླ་མ་དེ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཁོ་རང་དགུང་ལོ་40་45་མ་གཏོགས་བཞུགས་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་གསུང་འབུམ་ག་ཚོད་ཡོད་རེད། པོད་15་ཡོད་རེད། པོད་ད་ལྟ་ལེགས་བཤད་ཉི་མའི་འཇུག་ངོགས་དེ་གཅིག་པོད་གཉིས་རེད། དེ་ནང་ནས་དཔེར་ན་རྗེ་རྟོགས་ལྡན་གྱི་འགྲེལ་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། རྗེ་ཡབ་སྲས་ཀྱི་ལེགས་བཤད་ཀྱི་ནང་མི་འདུག་བ། འཇིགས་བྱེད་ཀྱི་རྗེ་རྟོགས་ལྡན་གྱི་འགྲེལ་པ་དེ། རྗེ་ཡབ་སྲས་ཀྱི་ལེགས་བཤད་ཀྱི་ནང་ལ་སོ་བདུན་འཇིགས་སེལ་གྱི་ནང་ལ་འཇིགས་བྱེད་ཀྱི་རྗེ་རྟོགས་ལྡན་གྱི་འགྲེལ་པ་དེ་ནང་བཞིན་ཡོད་མ་རེད། བྱས་ཙང་དེ་འདྲས་བྱས་ནས་དཔེ་དགུང་ལོ་ཆུང་ཆུང་ད་ག་ཙམ་མ་གཏོགས་བཞུགས་ཡོད་མ་རེད། དགུང་ལོ་44་ན་45་ནས་ཅིག་དགོངས་པ་རྫོགས་ཆོག་རེད། ཡིན་ན་ཡང་དེ་འདྲས་བྱས་ནས་བཞག་ནས་འགྲོ་འདུག་ད་ཁོ་རང་ཚོ་དེ་འདྲས་ཡིན་ཙང་ང་ཚོ་བླ་མ་དེ་ཚོ་འདས་ཚར་རེད། དེ་ཡིན་ན་ཡང་ད་ལྟའི་བར་དུ་ཨ་ནི་ང་རང་ཚོ་དཔེ་ཆ་དེ་ཚོ་ལ་ལྟ་འོང་དུས་སྐབས་ལ་དངོས་གནས་ཅིག་རྗེས་སུ་ཡི་རང་བྱ་ཡ་རེད་བ། དེ་འདྲས་ཡོང་གི་འདུག་བ། དེ་འདྲས་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། སྐད་ཆ་འདྲ་པོ་སྟབས་བདེ་པོ་བྱས་ནས་སྐད་ཆ་བཤད་དུས་སྐབས་ལ། ད་ང་རང་ཚོ་འགྲོ་བ་མི་གཅིག་རེད་བ། དེའི་ནང་ནས་ཀྱང་དཔེ་ཆ་སློབ་གཉེར་བྱེད་མཁན་གྱི། ཆེད་ལས་ཀྱི་ཐོག་ནས་དཔེ་ཆ་སློབ་གཉེར་བྱེད་མཁན་གྱི་ད་དཔེ་ཆ་བ་ཅིག་རེད་བ། རེད་བ། ད་དེ་ལ་ག་རེ་ཡོད་རེད་ཟེར་ན། ཕྱིས་སུ་སློབ་གཉེར་ཡང་ཐོན་ནས། ཐོན་ཚར་བའི་རྗེས་ལ་སོ་སོ་གི་རང་འདོད་ཅིག་ཡོད་དགོས་རེད། གཞན་ལ་བཞག་གི་ཤེས་རབ་ཅིག་ཡོད་དགོས་ཀྱི་རེད་གསུང་གི་ཡོད་རེད། ད་ང་འདྲ་པོ་ཅིག་ལ་ཆ་བཞག་པ་ན་བསམ་བློ་འཁོར་དུས། ད་ང་རང་ཚོ་ལ་བཞག་ཡ་དེ་ག་རེ་ཡོད་རེད་ཟེར་ན། བཞག་གཅིག་མ་གཏོགས་ཡོད་མ་རེད། སོ་སོ་གི་མི་ཚེ་ལ་ག་རེ་གི་ཐོག་ལ་ཨ་ནི་ཆེད་ལས་ཀྱི་ཐོག་ནས་སོ་སོ་གི་སྦྱངས་ཡོད་རེད། དེ་མཇུག་མཐའ་སྤྲད་ཡ་གི་ཉམས་མྱོང་གི་བཟོ་འདྲ་པོ་དེ་གཅིག་བཞག་ཐུབ་པ་ཡིན་ན། བཞག་དེ་མ་གཏོགས་ཡོད་མ་རེད། ང་རང་ཚོ་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་ཐོག་ནས་བཞག་ག་གེ་ཡོད་མ་རེད། གཞན་པ་གི་ཅིག་རིག་གནས་གཞན་པའི་ཐོག་ནས་ང་ཚོ་བཞག་ག་གེ་ཡོད་མ་རེད། ང་རང་ཚོ་སྦྱང་དེ་ག་རེ་སྦྱང་རེད་ཟེར་ན། ཆེད་ལས་གཞུང་ལུགས་སྦྱོང་མཁན་ཡིན་དུས་ཙང་ནས། མི་ཚེ་ཁོ་རང་གཞུང་ལུགས་ལ་སྦྱང་འོང་དུས་སྐབས་ལ་ཅི་ད་རྗེས་མ་ཅིག་སོ་སོ་མེད་པ་ཆགས་པའི་གནས་སྐབས་དེ་ལ་བཞག་ཅིག་དགོས་རེད་བ། ད་སོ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 ་འདྲ་པོ་ཅིག་ཆ་བཞག་ན། སོ་སོ་གི་གཞུང་ཆེན་མོའི་དོན་དག་དེ་ཅིག་ཐོས་བསམ་སྒོམ་གསུམ་བྱས། སློབ་གཉེར་བྱས་རེད་བ། ཉམས་ལེན་ལ་སྦྱར། གང་ཐུབ་ཐུབ་ཀྱིས་ཉམས་ལེན་ལ་སྦྱར། ཅིག་སེམས་འགྱུར་བ་གཏོང་། ད་དེ་སོ་སོར་དགོས་ཡ་དེ་རེད་བ། ཡིན་ན་ཡང་གང་ཟག་གཞན་པ་ལ་དེ་གི་གཞན་དུ་ཤེས་བྱ་འདྲ་པོ་ཅིག་དགོས་ཀྱི་རེད་བ། ད་མི་དེ་འགྲོ་ཚར་བ་རེད། ད་ཅ་ལག་ག་རེ་བཞག་ཡོད་རེད། ཁོའི་རྗེས་སུ་ག་རེ་ཡོད་རེད། བརྒྱ་ཆ་100་དགོས་རེད། ད་དེ་བརྒྱ་ཆ་100་དགོས་རེད། དངོས་གནས་དྲང་གནས་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྔགས་ཀྱི་གཞུང་ནང་ལ། མདོ་ལུགས་ནང་ལ་དེ་ཡོད་མ་རེད་དེ། སྔགས་ཀྱི་དཔེ་ཆ་དེ་ཚོ་ནང་དེ་འདྲ་ཡོད་རེད། སྔགས་ཀྱི་གཞུང་ལུགས་དེ་ཚོ་ནང་ལ། དཔེར་ན་ཅིག་ཤིན་ཏུ་ཕྲ་བའི་གཉུག་སེམས་ཀྱི་བཟོ་འདྲ་པོ། སེམས་ཕྲ་མོ་དེ་ཚོ་གི་ཡིད་འཇགས་དེ་ཚོ་སྐྱེ་བ་ཕྱི་མ་བརྗེད་ཐུབ་ཀྱི་མ་རེད། ཕྲ་བའི་སེམས་དེ་ཚོ་གི་གཉུག་སེམས་ཀྱི་བཟོ་འདྲ་པོ་དེ་ཚོ་གི་ཡིད་འཇགས་དེ་ཡ་གི། དེ་གས་དེ་དཔེར་ན་ཟབ་མོ་སྟོང་པ་ཉིད་རྟོགས་ཡོད་ནའི་འདྲ། ཅིག་ཡང་མིན་ན་ཉམས་ལེན་ག་རེ་དང་ག་རེ་ཡིན་ན་ཡང་དེ་གས་དེ་ང་རང་ཚོ་ཚེ་ཕྱི་མ་ལ་མ་བརྗེད་པ་ཞིག་ནས་འགྲོ་གི་རེད། རགས་པ་གློ་བུར་བའི་སེམས་དེ་ཚོ་གི་འཇགས་བཞིན་ཡོད་དེ་ཚོ། ད་མི་འགའ་ཤས་ལ་དམིགས་བསལ་ཡོད་རེད་མ་གཏོགས་ཕལ་མོ་ཆེ་བག་ཆགས་ནི་བཞག་གི་ཡོད་རེད་ད། ཚེ་འདི་ལ་ཐོས་བསམ་སློབ་གཉེར་བྱས་ནས་བག་ཆགས་ཆེན་པོ་བཞག་གི་ཡོད་རེད། རྗེས་མ་དཔེ་ཆ་ཤེས་ཡག་གི་ཡང་སྲིད་སླེབས་འོང་དུས་སྐབས་ལ་དཔེ་ཆ་ཤེས་ཡག་ལ་སྟབས་བདེ་པོ་ཆགས་ཡག་བཟོ་འདྲ་པོ་དེ་འདྲ་ནི་ཡོང་གི་ཡོད་རེད་མ་གཏོགས་ཅིག་གིས། གང་ཟག་ཕལ་མོ་ཆེ་གིས་ད་ནི་ང་ཚོ་ཚེ་འདི་གི་སློབ་སྦྱོང་བྱས་བྱང་ཆུབ་ཀྱི་ང་ཚོ་ཅིག་སེམས་རགས་པའི་གི་ཐོག་ལ་ང་ཚོ་སློབ་སྦྱོང་གི་བརྒྱུད་རིམ་འདྲ་པོ་ཅིག་ཆགས་བསྡད་པ་དེ། སྐྱེ་བ་ཕྱི་མ་ལ་བརྗེད་འགྲོ་གི་གསུངས་རེད་བ། དེ་བརྗེད་ཀྱི་རེད་ཟེར། ཡིན་ན་ཡང་ལྷག་དེ་ག་རེ་ལྷག་དེ་བག་ཆགས་བཞག་གི་རེད། དངོས་གནས་བཞག་གི་ཡོད་རེད། སེམས་ཕྲ་མོ་དེ་གི་ཡིད་འཇགས་དེ། ང་ཚོ་གཉིད་ཁུག་དུས་སྐབས་ལ་དེ་རིང་ཕྱི་བྱང་ཆུབ་དེ་དོ་དགོང་གཉིད་ཁུག་ནས་སང་ཉིན་ཡང་ལངས་འོང་དུས་ད་ག་རང་གསལ་པོ་ཆགས་ཡོད་རེད་བ། སེམས་ཕྲ་མོ་དེ་ཚོ་ཡིད་འཇགས་དེ་ཚོ་དེ་འདྲ་ཡོང་གི་རེད་གསུངས་པ་རེད། དེ་ཟེར་ཡོང་དུས་སྐབས་ལ་བྱས་ཙང་ང་ཚོ་ཅིག་དེ་འདྲ་ཆགས་འགྲོ་གི་འདུག་དེ་འདྲ་ཆགས་འགྲོ་གི་ཡོད་དུས་སྐབས་ལ་དགོས་ཡ་དེ་ག་རེ་དགོས་ཀྱི་འདུག་ཟེར་དུས་ཙང་ནས་བྱས་ཙང་ཁོ། ཨ་ནི། རྗེས་ཟེར་བ། རྗེས་མ་ལྟ་བ་ཡིན་ན། དངོས་གནས་ཀྱི་སོ་སོ་གི་གོང་། སློབ་གཉེར་བྱས་བཞག་དུས་དེ་གས་དེ། ད་སྤྱིར་བཏང་ང་ཚོ་དཔྱད་རྩོམ་གྱི་འབྲི་སྟངས་སྐོར་འདྲ་པོ་དེ། ང་དེ་ཞིབ་ཚགས་པོ་ཞུ་ཡ་འཆར་གཞི་ཡོད། སང་ཉིན་གནངས་ཉིན་ནས་འགོ་ཚུགས་དེ་རེད་བ། དེ་ཞིབ་ཚགས་ཐོག་ནས་ཞུ་ཡ་འཆར་གཞི་ཡོད། ང་ཚོ་དཔྱད་རྩོམ་འབྲི་སྲིད་དེ་ག་ལ་ཡིན་གཅིག་མིན་གཅིག་ཕར་ཕྱིན་འདྲ་པོ་གཅིག་གི་འགྲེལ་པ་འབྲི་དགོས་ངེས་པ་གང་ཡོད་མ་རེད། ཡིན་གཅིག་མིན་གཅིག་དབུ་མ་འདྲ་པོ་གཞུང་ཆེན་པོ་གཅིག་གི་སྐོར་ལ་ནི་འབྲི་དགོས་པའི་ངེས་པ་གང་ཡོད་མ་རེད། རྒྱས་བཤད་འདྲ་པོ་ཆུང་ཆུང་དེ་འདྲ་གི་ཐོག་ནས་དཔྱད་རྩོམ་བྲིས་པ་ཡིན་ན་ཡག་པོ་ཞུ་གི་ཡོད་རེད། ད་དེ་ཚོ་སྐོར་དེ་ང་ཚོ་རེད་བ། རྗེས་མ་ག་རེ་ཟེར་དགོས་རེད། རྗེས་མ་མར་སྐད་ཆ་བཤད་ཡ་བྱེད། དེ་འདྲ་ཡིན་དུས་ཙང་ནས་བྱས་ཙང་ཁོ་འདི་ད་ལྟ་ངས་སྐད་ཆ་བཤད་བསྡད་པ་དེ་གས་དེ་ག་རེ་ཡིན་ཟེར་ན། སྔོན་གྱི་ང་ཚོ་ཞོལ་ར་ལ་ཡར་ལྟ་དུས་ཙང་ནས་ག་རེ་བྱུང་ཡོད་རེད། ཅིག་ཡིག་ཆ་འདྲ་པོ་འཛིན་མ་ཐུབ་པ་དེ་གི་རྐྱེན་ཆགས་འདུག་དེ་ཡིད་བརྟན་འདྲ་པོ་ཆགས་འདུག་རེད་བ། འཛིན་མ་ཐུབ་པ་དེ་གི་ཨ་ནི་ཅིག་ང་ཚོ་བསྟན་པ་དང་འགྲོ་བ་ལ་ཕན་ཡོད་རེད། དེ་གི་ཕན་ཡོད་མ་རེད། བྱས་ཙང་ཕན་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་འདི་གཅིག་དུས་ཙང་ནས་སྔོན་མ་ངས་ཨ་ད། ངས་ཨ་ད་དཔེ་ཆ་གང་འདྲ་ཡིན་ན་གཅིག་གི་ནང་ལ་དེ་འདྲས་ཞིག་བྲིས་མྱོང་། དེ་དངོས་གནས་ང་རང་སེམས་བྱས་བསྡད་ཡ་དེ་ལ་ཚོར་བ་ཆེན་པོའི་ཐོག་ནས་བྱས་བསྡད་ཡ་དེ། ད་མི་གཞན་མི་ལྟ་རྟོག་ག་འདྲ་ཡིན་ཧ་གོ་མ་རེད་བ། ངས་འདི་ནས་གཅིག་བྲིས་འདི། སྡུག་བསྔལ་རྒྱ་མཚོའི་གཞི་རྟེན་བྱེད་པ་ཡི། བརྗོད་གཞི་མེ་ལ་འཐམས་པ་ཕུང་སེལ་ཅི། དཀའ་སྤྱད་བསགས་པའི་བཟང་པོའི་རྣམ་དཔྱོད་དང་། མིང་གི་ལྷག་མ་ཅི་ལ་སུ་ཞིག་གཟིགས། དེ་དངོས་གནས་རེད་གསུང་གི་འདུག་རེད་བ། ད་ང་རང་ཚོ་སྐྱེས་ཚད་ཚང་མ་ཤི་དགོས་རེད་བ། མ་འཆི་བ་ཅིག་ནི་སུ་གཅིག་བསྡད་ཡོད་མ་རེད། དེ་བསྡད་ཡ་མེད་དུས་སྐབས་ལ་ཤི་ཡ་དེ་ཁོ་སྤྱིར་བཏང་འགྲོ་སྟངས་ཅིག་རེད། འདིར་ཅིག་ཕངས་སེམས་བྱེད་དགོས་ཡ་གང་ཡོད་མ་རེད་བ། ཡིན་ན་ཡང་སོ་སོའི་གི་མི་ཚེ་གཅིག་ལ་སྦྱངས་བཞག་ཆོག་དེ། རྗེས་མ་སོ་སོ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ། བླ་མ་དེ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ། སྐྱེས་བུ་དམ་པ་དེ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ། ཁོ་རང་གི་དངོས་གནས་དྲང་གནས་ཀླད་པ་ནང་ལ་དེ་འདྲའི་གི་ག་རེ་ཟེར་དགོས་རེད། ཅིག་གཞུང་ལུགས་ཆེན་པོའི་གི་ཐོག་ལ་དགོངས་པ་བཞེས་དུས་རྩ་ཆེན་པོ་ཅིག་ཡོད་རེད་དེ། ཡིག་ཆ་གི་ཐོག་ལ་མར་ལྷག་མ་ཐུབ་པ་བྱས་ནས་བླ་མ་དེ་དགོངས་པ་རྫོགས་པའི་རྗེས་ལ་ཁོ་མཉམ་དུ་དེ་ནས་པའི་མི་ངན་ཆགས་སོང་ན་ད་དེ་ཧ་ཅང་གི་ཕངས་པོ་རེད་བ། དྲང་པོ་བཤད་ན་ཧ་ཅང་གི་ཕངས་པོ་རེད། ངས་ད་གིན་ཞུས་ཡིན་པ། སོ་སོ་ལ་བསམ་བློ་བཏང་པ་ཡིན་ན་ཡང་སྔགས་ཀྱི་གཞུང་ལུགས་ནང་ལ་སྐད་ཆ་བཤད་སྟངས་ནང་བཞིན་བྱས་ན་བག་ཆགས་ནང་བཞག་གི་ཡོད་རེད་མ་གཏོགས་ཅིག་གིས་ཁོ་དེ་གས་དེ་ཆ་ཚང་ད་ལྟ་ཡོད་པ་ནང་བཞིན་བྱས་ནས་སྐྱེ་བ་ཕྱི་མ་ལ་སླེབས་ཀྱི་མི་འདུག་བ། གོ་ས་ཁོ་རང་ལ་བསམ་བློ་བཏང་པ་ཡིན་ན་ཡང་། དེ་སླེབས་ནས་བལྟ་བྱེད་ར་ཡོང་རྒྱུ་གསར་དུ་སྦྱོང་དགོས་ཡ་འདྲ་བ། ད་སྦྱོང་འོང་དུས་སྐབས་ལ་སྔོན་མའི་བག་ཆགས་ལ་དབང་གིས་སྦྱོང་བདེ་མོ་འདྲ་བོ་དེ་འདྲ་ལས་བརྒྱ་ཆ་100་ཆགས་ཀྱི་ཡོད་རེད་བ། རེད་བ། ད་ཕྱིས་སུ་ཅིག་ཡིག་ཆ་འདྲ་པོ་རྩ་ནས་མེད་དུས་ཙང་ནས་དེ་འདྲས་རེད། དེ་ཡིན་དུས་ཙང་ནས་དེ་ཚོ་དངོས་གནས་ཅིག་ག་སོ། བསམ་བློ་འདྲ་པོ་དེ་ཞིབ་ཚགས་པོ་ཐོག་ནས་གཏོང་དགོས་ཡ་དེ་གནད་འགག་ཅིག་རེད་ཤག་ད་ང་ཚོ་ཡང་ཅིག་དཔེ་ཆ་འབྲི་དགོས་རེད་ཟེར་འོང་དུས་སྐབས་ལ། ད་དེ་བ་ས་ལ་ལ་སྐད་ཆ་དེ་མཐའ་གཉིས་སུ་མ་ལྷུང་བ་ཅིག་དགོས་ཀྱི་འདུག་ཨ། ཡང་རིགས་གཅིག་གིས་དཔེ་ཆ་ཅིག་འབྲི་དགོས་རེད་ཟེར་དུས་སྐབས་ལ་མི་གཞན་པས་འབྲི་དགོས་རེད། ང་རང་གིས་འབྲི་དགོས་རེད་ཟེར་དུས་སོ་སོ་གིས་ད་ཨ་ལས་ང་ཚོ་ཅིག་སུ་དག་དག་གསུམ་གྱི་རྨང་གཞི་འདྲ་པོ་རྩ་ནས་མེད་པའི་ཐོག་ནས་ཨ་ནི་ཅིག་འདྲ་མི་འདྲ་དེ་འདྲ་བསྟན་ཡོང་ཡ། དེ་གི་བསྟན་ཡོང་སོ་འདྲ་པོ་དེ་འདྲ་ང་ཚོ་མཐོང་ཡ་འདུག་ཨ། ད་རེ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 ་མིག་བལྟས་ནས་དགོས་པ་གང་མི་འདུག་ཨ། མཐོང་ཡ་ཡོད་རེད། དངོས་གནས་པའི་ཁ་གཞུང་ནས་བཟུང་སྟེ་ནོར་བསྡད་པའི་སོ་འདྲ་པོ་དེ་འདྲས། སོ་སོ་གི་མིང་ཅིག་གཏོང་ནས་བཟུང་སྟེ་ནོར་བསྡད་པའི་སོ་འདྲ་པོ་དེ་འདྲས། དེ་ག་སོ་དྲུང་ཡིག་ནོར་འཆུག་མ་རེད་ད། དངོས་གནས་ནོར་བསྡད་པའི་སོ་འདྲ་པོ་དེ་འདྲས་མཐོང་ཡ་ཡོད་རེད། དེ་ཚོ་དཔེ་སྔ་ཐག་ཆོད་པ་རེད། སྔ་དྲགས་ཡོད་རེད། བྱས་ཙང་ང་ཚོ་ཅིག་རྩོམ་འབྲི་མཁན་ཟེར་མཁན་དེ། ཚིགས་བཅད་གཅིག་གཉིས་ཙམ་འབྲི་ཤེས་པ་ཙམ་གྱིས་རྩོམ་པ་པོ་ཟེར་གྱི་མ་རེད་བ། ད་དེ་ཚིགས་བཅད་དེ་འབྲི་མཁན་གྱི་རྩོམ་པ་པོ་ཆགས་ཀྱི་ཡོད་ཀྱི་རེད་མ་གཏོགས་ཅིག་སྤྱིར་བཏང་གི་རྩོམ་པ་པོ་ཟེར་ཡས་ཀྱི་མིང་དེ་བཏགས་ཀྱི་མ་རེད་བ། དཔེར་ན་ང་ཚོ་སྙན་ངག་པ་ཟེར་དུས་སྐབས་ལ་ཚིགས་བཅད་གཅིག་གཉིས་འབྲི་ཤེས་པ་ཙམ་གྱིས་སྙན་ངག་པ་ག་པར་ཆགས་ཀྱི་རེད། ཆགས་ཐུབ་ཁོ་རང་ཡོད་མ་རེད། ཤོ་ལོ་ཀ་གཅིག་གཉིས་འབྲི་ཤེས་པ་ཙམ་གྱིས་ཨ་ནི་རྩོམ་པ་པོ་ཆགས་ཀྱི་རེད་པས། ཆགས་ཐུབ་ཁོ་རང་ཡོད་མ་རེད། དཔེར་ན་ང་ཚོ་ལྷ་བྲིས་ཟེར་དུས་ལྷ་བྲིས་པ་ཟེར་དུས། ཁོ་ཨ་ནི་རི་མོ་གི་གཟུགས་བརྙན་འདྲ་བོ་རི་མོ་གཅིག་རྩིག་པའི་ཀླད་ནས་འབྲི་ཤེས་པ་ཙམ་ལྷ་བྲིས་པ་རེད་གི་མ་རེད། ལྷ་བྲིས་པ་ཆགས་པ་ལ་ཁོ་རང་གཅིག་ལྷ་འབྲི་སྟངས་ཀྱི་བརྒྱུད་རིམ་འདྲ་བོ་གཅིག་ཡོད་རེད་བ། ཁོ་རང་གི་དེའི་ཤེས་བྱ་འདྲ་བོ་དེ་མཐའ་དག་ཚིག་ཉུང་ངུ་དུ་ཚུད་ཚར་མཁན་རེད་བ། ད་དེ་བྲིས་པ་ལ་ཐོགས་པ་མེད་མཁན། གང་ཅིས་བྲི་དགོས་ན་བྲི་ཐུབ་མཁན་དེ་འདྲ་ཅིག་ལ་ངས་ལྷ་བྲིས་པ་བཏགས་གི་འདུག་བ། རི་མོ་བ་ཟེར་ན་དེ་རེད་བ། ཚན་རིག་པ་ཟེར་ན་དེ་རེད་བ། དེ་ང་རང་ཚོ་ཟླ་བ་གཅིག་གཉིས་ཙམ་སྒོ་དྲུག་བསྟི་གནས་ཁང་ནང་ཚན་རིག་སྦྱངས་ནས་ང་ཚན་རིག་པ་ཡིན་ཟེར་འགྲིག་གི་མ་རེད། ག་ཟེར་ངས་ཚན་རིག་ཞིབ་འཇུག་བྱེད་ཀྱི་ཡོད། ཚན་རིག་སྐད་ཆ་བཤད་ཀྱི་ཡོད། ཚན་རིག་སྐོར་ལ་ཤོ་ལོ་ཀ་གཅིག་གཉིས་བྲིས་མྱོང་། དེ་འདྲའི་གི་ཐོག་ནས་ཚན་རིག་པ་ཟེར་གི་མ་རེད། ཁོ་ཚན་རིག་ཁོ་རང་ག་རེ་གི་སྡེ་ཚན་ག་རེ་ཡིན་ན་ཡང་སྡེ་ཚན་དེའི་གི་ཚན་རིག་གི་ཤེས་བྱ་དེ་ཉུང་ངུ་ཚུད་པ་ཅིག་དགོས་ཀྱི་རེད་བ། དེ་ནང་བཞིན་གྱི་ནི་རྩོམ་པ་པོ་ཟེར་དུས་སྐབས་ལ་ཡང་ད་ག་རང་རེད། ཁོ་རང་བཀའ་མ་གི་ཅིག་གཞུང་ཆེན་མོའི་བཤད་པ་འདྲ་བོ་ཅིག་ཡིན་ན། གཞུང་ལུགས་ཀྱི་བཤད་པ་འདྲ་བོ་ཅིག་ཡིན་ན། གཞུང་ལུགས་ཀྱི་བཤད་པ་དེ་དང་དེ་གི་དེ་དང་དེ་གི་འབྲེལ་བ་ཡོད་པའི་གི་ང་ཚོ་ཅིག་སྡེ་ཚན་དེ་གི་ཤེས་བྱ་དེ་རེད་བ། ཉུང་ངུ་ཡག་པོ་ཚུད་ཡོད་མཁན། ཉུང་ངུ་ཚུད་པ་ཙམ་དུ་མ་ཟད་དེའི་ཤེས་བྱ་དེ་གི་དེ་དངོས་གནས་ཅིག་བརྡ་དག་གི་ང་ཚོ་སུམ་རྟགས་དག་གསུམ་གི་རྨང་གཞི་ཡོད་པའི་ཐོག་ནས་ཁོ་ཏག་ཏག་དེ་གི་སོ་སོའི་གི་སེམས་ལ་འཆར་བ་ནང་བཞིན་གོ་བརྡ་སྤྲད་ཐུབ་མཁན་མ་མཐའ་ཡིན་པའི་དེ་འདྲ་ཅིག་དགོས་རེད་བ། ད་ག་ནང་བཞིན་སྙན་ངག་པ་ཟེར་ན་ཡང་དེ་འདྲ་ཞིག་དགོས་རེད་བ། མ་གཏོགས་ཅིག་གིས་ཁོ་ཚིག་རེ་གཉིས་འབྲི་ཐུབ་པ་ཙམ་གྱིས་སྙན་ངག་པའི་གྲས་འགྲོ་གི་མ་རེད། ཤོ་ལོ་ཀ་གཅིག་གཉིས་འབྲི་ཐུབ་པ་ཙམ་གྱིས་སུམ་རྟགས་འདི་ག་ཚོད་རྩོམ་པ་པོ་ཟེར་ཡ་འདྲ་བོ་དེ་འདྲས་མིང་ཐོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་ཨ་ནི་ག་རེ་ཟེར་དགོས་རེད། སྔོན་ལ་རེད་བ། ཁོ་ཅིག་རྒྱུགས་རྟགས་འདྲ་བོ་ཡག་པོ་སྤྲད་ནས་ང་རང་ཚོ་གོ་སྐབས་འདྲ་བོ་ཅིག་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ན། དཔེ་ཆ་ལྟ་མཁན་དེ་ཚོ་གིས་དངོས་གནས་ཅིག་སྙན་ངག་སོགས་འདྲ་བོ་དེ་འདྲ་ཡག་པོ་ཤེས་པ་ཡིན་ན། ཡང་མིན་ན་དཔེ་རྩོམ་ཡིག་འབྲི་སྟངས་འདྲ་བོ་དེ་སྤུས་དག་པོ་ཅིག་ཤེས་པ་ཡིན་ན། བརྗོད་བྱ་རྒྱ་ཆེན་པོ་ཞིག་རེད་བ། ང་ཚོ་གཞུང་བཀའ་པོད་ལྔ་ལྟ་གི་ཡོད་རེད། དཔེ་བརྗོད་བྱ་ག་རེ་འདྲ་བོ་ཅིག་ཐོག་ལ་འབྲི་དགོས་ན་ཡང་དཔེ་ད་བརྗོད་གཞི་གི་ཅིག་ལག་ཐོགས་གི་མ་རེད་བ། ད་ཐོགས་ས་དེ་གང་ཐོགས་བསྡད་ཀྱི་ཡོད་རེད་ཟེར་ན། ད་ང་ཚོ་ཅིག་རྩོམ་ཡིག་གི་ལོ་ནས་དཔེ་གི་ཏག་ཏག་བརྗོད་དེ་གཏན་འབེབས་བྱས་མ་ཐུབ་པ་བྱས་ལག་ཐོགས་ས་དེ་ནང་ཐོགས་བསྡད་ཡོད་རེད་བ། དཔེར་ན་ང་ཚོ་ཅིག་ཁྱིམ་པ་ཕོ་མོ་འདྲ་བོ་དེ་ཚོ་རིག་གནས་སྦྱོང་མ་མྱོང་མཁན་འདྲ་བོ་དེ་འདྲ་ཡིན་ན། རེད་བ། ད་ཁོང་ཚོ་རྩོམ་ཡིག་འདྲ་པོ་ཅིག་སྦྱང་། ཡང་མིན་ན་སྙན་ངག་འདྲ་པོ་ཅིག་སྦྱང་། སྦྱང་ན་སྤྱིར་བཏང་གི་ཅིག་ཡག་པོ་རེད་བ། དཔེ་མ་སྲིད་ཡག་པོ་རེད། ཡིན་ན་ཡང་བརྗོད་བྱ་རྒྱ་ཆུང་ཆུང་རེད་བ། ད་དཔེར་ན་ཅིག་སྙན་ངག་འདྲ་པོ་ཅིག་བྲིས་པ་ཡིན་ན་ག་བ་ལ་སྦྱར་རྒྱུ་ཡོད་རེད། ས་དང་རྡོ་འདྲ་པོ་དང་མེ་ཏོག་འདྲ་པོ་དང་རྩི་ཤིང་ནགས་ཚལ་འདྲ་པོ་དེ་སྦྱར་རྒྱུ་ཡོད་འགྲོ་རེད་བ། ད་ག་ནང་བཞིན་རྩོམ་ཡིག་འདྲ་པོ་ཅིག་བྲིས་པ་ཡིན་ན་ད་སྡེ་ཚན་ཆ་ཆུང་ཆུང་རེད་བ། དཔེར་ན་ཡི་གེ་འབྲི་སྟངས་ཁོ་རང་མ་གཏོགས་ཅིག་གི་རིག་གནས་གཞན་པའི་སྡེ་ཚན་གྱི་ནང་ནས་ཁོ་རང་ཚོ་སློབ་སྦྱོང་ཡག་པོ་བྱས་མེད་ན་ད་བརྗོད་བྱ་རག་གི་མ་རེད་བ། ཡག་པོ་དག་པོ་ཅིག་རེད་བ། ད་སྒྲུང་བཟོ་འདྲ་པོ་དེ་འདྲའི་ཙ་རི་ཙུ་རི་ཞིག་བྲིས་ནས་བསྡད་ཡ་ཡིན་གྱི་རེད་མ་གཏོགས་ཅིག་རག་གི་མ་རེད་བ། ང་ཚོ་གཞུང་ལུགས་སྦྱོང་མཁན་དེ་ཚོ་གི་དངོས་གནས་ཡི་གེ་ཡག་པོ་འབྲི་ཐུབ་པ་ཡིན་ན། ཡི་གེ་ཡང་སོ་སོ་གི་བསམ་པ་ནང་བཞིན་གོ་བརྡ་འཕྲོད་མཁན་གྱི་ཏག་ཏག་ཅིག་ཡག་པོ་ཅིག་ཡིག་ཐོག་ལ་ཕབ་ཐུབ་མཁན་ཅིག་ཆགས་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད་གསུང་གི་ཡོད་རེད། དེ་གཅིག་རེད། དེ་སྐད་ཆ་གཅིག་རེད། སྐད་ཆ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན། དཔེར་ན་ང་ཚོ་རིག་གནས་ཀྱི་འགྲོ་སྟངས་ཅིག་མེད་ན། དཔེར་ན་དཔེ་ཆ་ཁྲིད་མཁན་ངོས་ནས་བྱས་ན་དཀའ་ལས་ཡོད་རེད། སོ་སོ་ལ་མི་ལ་འགྲེལ་བཤད་རྒྱག་དུས་སྐད་ཆ་དྲང་པོ་བཤད་དགོས་རེད་བ། ད་ནང་ང་ཚོ་འདི་ནང་ས་རྐྱང་རྐྱང་རེད། སྐད་ཆ་སྦོམ་པོ་བཤད་ན་ཡག་པོ་ཡོང་། སྐད་ཆ་དྲང་པོ་བཤད་དགོས་རེད་བ། ཁོ་དཔེ་ཆ་ག་ཚོད་ཡག་པོ་ཡོད་ན་ཡང་ཕ་གི་ཡི་གེ་གི་འགྲོ་སྟངས་དེ་ཏག་ཏག་མེད་ན། ཁོ་དོན་དག་གི་ཐོག་ནས་དུ་ནོར་ཡ་ཟེར་གི་ཡོད་མ་རེད། ཁོ་དཔེ་ཆ་གི་དོན་དག་ཡག་པོ་ཤེས་ཀྱི་ཡོད་དུས་ག་ལ། ད་དཔེར་ན་ཚིག་འགྲེལ་འདྲ་པོ་ཅིག་སྦྱང་འོང་དུས་ག་ལ་རགས་པ་འདྲ་པོ་ཅིག་ཡོད་རེད་ཁོ། མ་གཏོགས་ཚིག་ཁོ་རང་རང་གི་དཔེར་ན་ཅིག་དུས་ཚོད་སྐད་ཆ་ཡིན་ན་འདྲ། ཡང་མིན་ན་ཅིག་འཕྲལ་དུ་གནང་ཡས་སྐད་ཆ་ཡིན་ན་འདྲ། ཡང་མིན་ན་ཚིག་ཁོ་རང་གི་བརྗོད་གཞི་དོན་དག་ག་རེ་ཡིན་ན་ཡང་ཏག་ཏག་ཚིག་དེ་གི་དོན་དག་ག་རེ་ད་ཚིག་རང་སྟེང་གི་དོན་ཅིག་ཡོད་རེད་བ། ཏོག་ཙམ་ཁག་པོ་འདུག་ཨ་དེ། རེད་བ། ཁོ་མར་འགྲེལ་བཤད་རྒྱག་འོང་དུས་གཞུང་འགྲེལ་བཤད་རྒྱག་འོང་དུས་སྐབས་ལ། ཅིག་དོན་དག་དེ་མར་ཅིག་བཤད་རགས་པ་འདྲ་པོ་ཞིག་འགྲོ་ཡ་ཡོད་རེད་བ། མ་གཏོགས་ཚིག་རེ་རེ་བཞིན་དུ་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ཨ་ནི་རིག་གནས་ཀྱི་རྒྱབ་ལྗོངས་མེད་མཁན་དེ་ཚོ་གི་ཚིག་གི་འགྲོ་སྟངས་དེ་ཚིག་གི་འགྲེལ་པ་དེ་ནོར་ཡོང་གི་འདུག་བ། དཔེར་ན་ང་ཚོ་རིག་གནས་ཀྱི་འགྲོ་སྟངས་ཡོད་མཁན་དེ་ཚོ་གིས་བལྟ་འོང་དུས་སྐབས་ལ་ཨ་ནི་ཁོ་ཅིག་ཨང་དེ་ཚིག་འགྲེལ་ཁྱད་མཚར་ཞེ་པོ་རྒྱག་སོང་ཟེར། ཚིག་གོ་བ་དེ་ཁྱད་མཚར་ཞེ་པོ་ལེན་སོང་ཟེར་ཡ་འདྲ་པོ་དེ་འདྲ་ཆགས་ཡོང་གི་འདུག་བ། དཔེར་ན་ང་ཚོ་སྔས་མ་ལ་ཡ་དེ་འདྲ་བྱུང་ཡོད་རེད། དཔེར་ན་ང་ཝཱ་ར་ཎ་སི་ལྟ་བུ་འགྲོ་བསྡད་རེད་བ། དཔེ་ཆ་ཡག་པོ་རེད་ད། ད་མིང་དེ་ནི་སྒེར་པ་གི་མི་འདུག་ར། ཁོང་ཚོ་སྔས་མ་ལ་ཅིག་སློབ་གྲྭ་དེ་ཚོ་ནང་ལ་རིག་གནས་དེ་དཔེ་ཆ་ཁྲིད་ག་སླེབས། དེ་ཁོང་ཚོ་གི་འགྲོ་སྟངས་དེ་ག་རེ་ཟེར་ན་དཔེ་ཆ་ང་ཚོ་གདན་ས་གི་དཔེ་ཆ་ཁྲིད་ག་ནང་བཞིན་མར་བསྡད་ནས་ཁྲིད་ཡ་དེ་མི་འདུག་ཨ། རྫོང་ཚོ་ལ་ནག་པང་གི་ཁྲིད་དགོས་ཀྱི་འདུག་ཨ། དེ་བྲིས་ཡོད་དུས་སྐབས་ལ་ད་བྲི་མ་ཐུབ་ཡ་སོང་འདྲ་པོ། དག་ཆ་མེད་དེ་བས་སོང་འདྲ་པོ། ཡང་ཡི་གེ་ཡར་བྲིས་ནས་དེ་ཚིག་འགྲེལ་རྒྱག་འོང་དུས་ཚིག་འགྲེལ་ཁྱད་མཚར་ཞེ་པོ་དེ་འདྲ་རྒྱག་པའི་སོང་འདྲ་པོ། ཁོང་ཚོ་དེ་འདྲའི་ཚིག་འགྲེལ་རྒྱག་ནས་ལོ་མང་པོ་ཕྱིན་ཚར་རེད། དེ་ནས་ད་ལྟ་ལ་ཡང་ང་ཚོ་འགྲོ་དུས་ད་ལྟ་ལ་ཡང་དེ་ག་སོ་རྒན་དེ་གི་དེ་འདྲས་རྒྱག་ཡོད་རེད་ད་ཟེར་ནས་ཁོ་ཚོ་ད་རྒན་མོ་ལ་ཡང་ཅིག་བཤད་བསྡད་ཀྱི་འདུག་བ། རེད་བ། དེ་འདྲས་ཆགས་ཡོད་རེད། བྱས་ཙང་ཁོ། བྱས་ཙང་རིག་གནས་ཀྱི་འགྲོ་སྟངས་དེ་ཡིན་གཅིག་དགོས་རེད། ད་ཁོ་ག་སོགས་རེད། ཁོ་ཚད་ཅིག་དགོས་རེད་ད། ཧ་ཅང་གི་དེ་ནི་དཔེ་དངོས་གནས་དྲང་གནས་ཀྱི་ཅིག་ཁུངས་གཏུགས་ས། ཚད་འཛིན་བྱེད་ཐུབ་ས། དེ་འདྲའི་གི་རིག་གནས་སྤུས་དག་ཅིག་ཤེས་པ་ཡིན་ན་དཔེ་དངོས་གནས་ཞེ་པོ་ཡག་པོ་རེད། གལ་སྲིད་དེ་དག་མེད་ན་ཡང་ད་སོ་སོ་གི་བི་གི་དཔེ་ཆ་འདྲ་པོ་ཞིག་བལྟ་འོང་དུས་སྐབས་ཚད་ཅིག་ཡོད་རེད་བ། འགྲོ་སྟངས་ཤིག་ཡོད་རེད་བ། མ་མཐའ་ཡིན་པའི་གི་ཅིག་སུ་དག་དག་སུ་གི་རྨོངས་ཤིག་གི་བཟོ་འདྲ་པོ་རེད་བ། དེ་ཚོ་དེ་འདྲའི་ཙམ་ཞིག་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད་གསུངས་གི་འདུག་ཨོ་དེ་འདྲས་རེད། དེ་འདྲས་རེད། དེ་ནས་བྱས་ཙང་ཁོ་ལོ་དཔེ་ག་རེ་ཟེར་དགོས་རེད། ཨ་ནི་20 30 ཨ་ནི་གདན་ས་ལ་སློབ་གཉེར་བྱས། ཨ་ནི་གདན་ས་ནས་ཕར་ཐོན་ཚར་བའི་རྗེས་ལ་ད་མི་ལ་བསྟན་ཐུབ་ཡ་གི་དེ་ནས་གཏོང་ཡིག་བྲི་ཐུབ་ཀྱི་མི་འདུག་ཟེར་ནས་མི་གཞན་པ་ཅིག་ལ་རོགས་པ་བྱེད་རོགས་གྱིས་ཟེར་ནས་ལབ་གི་བཅུག་སོང་ན་དེ་ནི་དཔེ་ཧ་ཅང་དེ་ནི་ཐག་གཅོད་པོ་རེད་བ། དྲང་པོ་བཤད་ན་མ་རེད། རེད་བ། གདན་ས་ནས་སློབ་གཉེར་ད་ག་སེ་བྱས་ཚར་ཡིན་ཟེར་བ། ད་ཀྱི་ཡི་གེ་འབྲི་ཡ་གི་མི་གཞན་པ་ལ་བཏང་ཡ་ཡི་གེ་འབྲི་ཡ་ཅིག་བཏང་ཤེས་ཀྱི་མི་འདུག་ཨ་ནི་ཁྱོད་རང་ཚོ་ཅིག་འབྲི་རོགས་གྱིས་ཟེར། ངས་ལོ་རྒྱུས་ཞུ། ད་ལྟ་ངས་ངོ་ཤེས་པ་གི་དེ་ག་རེ་ཟེར་དགོས་རེད། ད་ལྟ་དེ་ལྷ་ས་ནས་ཡིན་ངེས་ཀྱི། ལྷ་ས་ནས་ཡིན་ངེས་ཀྱི་སློབ་གྲྭ་རྒན་ཅིག་རེད་ད། སློབ་གྲྭ་རྒན་ཅིག་རེད། ང་ཚོ་ཏོག་ཙམ་སྤུན་ཉེ་གི་འབྲེལ་བ་འདྲ་པོ་ཡོད་རེད། ཁོ་རང་ད་ལྟ་དེ་གི་ལྷ་ས་གི་དེ་ནས་དེ་ད་ལྟ་དེ་གི་བོད་ལྗོངས་ཀྱི་སློབ་གྲྭ་ཆེན་མོ་ནང་ལ་དེ་ང་ཚོ་དེ་རེད་ག་ས་རྩིས་ལབ་མཁན། ཁོ་རང་བོད་ཡིག་ཡག་ཐག་ཆོད་ཤེས་ཀྱི་ཡོད་རེད། དེ་ཁོ་རང་ང་ལ་ཟེར་ད། ཁོས་ང་ལ་ཟེར། བྱས་ཙང་། དགེ་བཤེས་ཚོགས་པ་ཟེར་ཡ་ཞིག་འདུག་དེ་སྐད་འཕྲིན་གྱི་ཚོགས་པ་ཅིག་དེ་ནས་དགེ་བཤེས་ཚོགས་པ་ཟེར་སྐད་འཕྲིན་གྱི་ཚོགས་པ་དེ་གོ་འོང་དུས་སྐབས་ལ་ཁོ་དཔེ་དགའ་སོང་། ཨ་ནི་ཁོ་རང་དེ་ནང་ལ་དཔེ་དེ་བོད་ཀྱི་རིག་གཞུང་དང་དཔེ་ཆ་དེ་ཚོ་གི་ཐོག་ལ་དཔེ་སྐད་ཆ་ཡག་པོ་ཞེ་པོ་བཤད་ཀྱི་ཡོད། ཁོ་དཔེ་ཆ་ལ་མཐུན་གྱི་ཡོད། ཡིན་གཅིག་མིན་གཅིག་དེ་ཚོགས་པ་དེ་གཅིག་བཙལ་ནས་ང་དེ་ནས་འཛུལ་ཐུབ་པ་བྱེད་དགོས་རེད་ཟེར་ནས་རོགས་པ་བྱེད་དེ་ནས་མངགས་ཡིན། རྗེས་མ་དེ་སྲིད་རྗེ་རིན་པོ་ཆེ་བཙལ་ཚར་བའི་རྗེས་ལ་དེ་ཚོགས་པ་དེ་རག་སོང་། རག་དེ་ཁོ་རང་དེ་ནས་འཛུལ་བ་ཡིན། འཛུལ་ཚར་བའི་རྗེས་ལ་ད་དེ་ནང་དངོས་གནས་བགྲོ་གླེང་ཡག་པོ་བྱེད་ཀྱི་ཡོད་ཀྱི་རེད། བློ་སྐྱེད་ཡག་པོ་ཡོད་ཀྱི་རེད་བསམ་སོང་ཟེར། ཡིན་ན་ཡང་དེ་ནས་མར་དེ་བྱས་ནས་བཏང་འོང་དུས་སྐབས་ལ་ད་ངས་ཧ་གོ་མ་ཐག་གི་ཚོགས་པ་གང་འདྲ་ཡིན་ན་ཡང་ང་དེ་འདྲའི་འུ་ཅག་དང་སྐད་ཆ་ཅིག་བཤད་ཀྱི་མེད། དེ་ཚོགས་པ་ཟེར་ཡང་འདྲ་པོ་དེ་ནས་ཁོང་ཚོ་བཤད་རོགས་ཀྱི་ཟེར་མཁན་ཡོང་གི་འདུག་རྩ་བ་ཉིད་ནས་སུ་གཅིག་སུ་གཅིག་ཧ་འགྲོ་གི་མེད། བྱས་ཙང་དེ་འདྲའི་གི་དེ་ནས་ཚོགས་པ་གཅིག་ཡིན་ན་ནི་ད་ཁོང་ཚོ་དགེ་བཤེས་དེ་ཚོ་གི་བགྲོ་གླེང་ཞིག་བྱས་ཡོང་གི་འདུག་ཟེར་རེད། ཡི་གེ་ཅིག་བྲིས་ཡོང་གི་འདུག་ཟེར། ད་ཡི་གེ་ནང་འགྲོ་འདུག་ཟེར་མཁན་དེ་ཁྱོན་ནས་མི་འདུག་ཟེར་ད། ད་དེ་ནང་ལ་དཔེ་དེ་སྐད་ཆ་བསྡུ་བ་བྱེད་འདུག་ཟེར། ད་ཡི་གེ་ནི་དཔེ་ཁྱོན་ནས་འགྲོ་སྟངས་ཀྱི་རྨང་གཞི་རྩ་ནས་མི་འདུག་ཟེར། ད་དེ་འདྲ་གང་འདྲ་རེད་ཟེར། ཁོས་ང་ལ་སྐད་ཆ་དྲིས་རེད། ད་ངས་ལན་ག་རེ་རྒྱག་དགོས། རྒྱག་ཤེས་ཀྱི་མ་རེད། བྱས་ཙང་དེ་འདྲ་རེད། བྱས་ཙང་ཁོ་ཚོགས་པ་དེ་མིང་དགེ་བཤེས་ཚོགས་པ་བཏགས་ཡོད་རེད། དེ་ནས་ཡོད་རེད་བ། ད་ག་ཞུ་མ་ཞུ་བྱས་ནས་སོ་སོ་གིས་བྲིས་བཞག་རྒྱུ་ཡི་གེ་དེ་བསམ་བློ་མ་བཏང་བ་ཅིག་རེད། ད་འདྲ་མི་འདྲ་བྲིས་བཞག་རེད་བ། ད་འདྲ་མི་འདྲ་བྲིས་པ་གོ་བརྡ་འཕྲོད་ཚད་ཅིག་ཕར་བཏང་ནས་འདྲ་མི་འདྲ་ཅིག་བསྡད་ཚུལ་ཡོད་མ་རེད་བ། ད་དེ་འདྲའི་བྲིས་འོང་དུས་སྐབས་ལ་བྱས་ཙང་འདི་དེ་ཚོ་གི་ཐོག་ནས་མཐོང་ཚུལ་ག་རེ་ཡོང་གི་རེད་ཟེར་ན། ང་རང་ཚོ་དེ་བསྡད་ས་ལ་ཡོད་པའི་དགེ་བཤེས་ཟེར་ཡ་དེ་གི་ད་དགེ་བཤེས་ཟེར་ཡ་དེ་དེ་འདྲའི་ཅིག་རེད་ཤག་ཟེར་ཡ་འདྲ་བོ་དེ་འདྲའི་གི་མཐོང་ཚུལ་སྐྱོ་བོ་ཡོང་གི་ཡོད་རེད་བ། བྱས་ཙང་ངས་དེ་ཞུ་ཡ་དེ་བྱས་ཙང་ང་རང་ཚོ་དེ་འདྲའི་ཆགས་བསྡད་པ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། སོ་སོ་གི་རིག་གནས་ཀྱི་འགྲོ་སྟངས་འདྲ་པོ་དེ་ཏོག་ཙམ་མེད་ན་ནི་འགྲིག་གི་ཡོད་མ་རེད། རེད་བ། འདི་ཁ་ཐོག་དེ་ལ་ལོ་རྒྱུས་ཤིག་གི་དཔེ་སྙན་པོ་ཡོད་རེད། སྔོན་མ་ག་རེ་ཟེར་དགོས་རེད། ང་ཚོ་ཨ་ལ་ཤི་བསྟན་དར་ལྷ་རམས་པ། ཁོང་རང་ཕེབས་ཡག་གི་དུས་ཚོད་དེ་ཕལ་ཆེར་ནི་1700 གི་700 གཡས་གཡོན་དུ་བ་ཅིག་ལ་ཕེབས་འཇོག་རེད། མཁས་པ་ཅིག་ཁོ་རང་གི་བླ་མ་གཙོ་བོ་དེ་དེ་ནི་ག་རེ་ཟེར་དགོས་རེད། འདི་རེད། བློ་ལྡན་བླ་མ་རིན་པོ་ཆེ་ཕྱིས་སུ་རེད། ད་ཕྱིས་སུ་བླ་མ་གཙོ་བོ། སྤྱིར་བཏང་ཁོ་རང་སྒོ་མང་གི་ད་ལྷ་རམས་པ་ཅིག་རེད་བ། ཧ་ཅང་གི་སྐད་གྲགས་ཆེན་པོ། ཁོ་རང་དམ་བཅའ་བཞག་པའི་གནས་སྐབས་དེ་ལ་རྒྱལ་མཚན་དཀར་པོའི་སྐོར་དམ་བཅའ་བཞག་དུས་སྐབས་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་16 ཙམ་ཅིག་རྟགས་གསལ་ཆེ་རེད་ཟེར་གྱི་འདུག་དཔེ་བསྟན་དར་ལྷ་རམས་པ་ཟེར་འོང་དུས་ཙམ་ནས་དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་སྐབས་དེ་དུས་ཙམ་པ་གི་ཨ་ནི་ལྷ་རམས་བཞག་མཁན་གྱི་ནང་ནས་དཔེ་སྙན་གྲགས་ཆེ་ཤོས་སོག་པོ་རེད་བ། ཡིན་ནའང་ད་དེ་དུས་རིག་གནས་སྦྱངས་ཡོད་མ་རེད་བ། དེ་སྦྱངས་མེད་དུས་སྐབས་ལ་ཁོ་རང་གི་ལྷ་རམས་ཨང་དང་པོ་བཞག་ནས་ཁོ་རང་ཕ་ཡུལ་དེ་སོག་པོ་རེད། སོག་པོ་ལ་མར་ཕེབས་དུས་ཙམ་ནས། ཁོ་རང་གི་ཨ་མ་དེ་དེ་ནི་ང་ཚོ་ལས་ཁྲིད་མ་ཡོད་བ། བྱང་ཆུབ་དགེ་འདུན་ལྕོག་བཙུགས་མྱོང་མ་རེད་པས། སྙན་པོ་ཞུ་ཡོད་རེད་བ། དེ་ལ་ལས་ཁྲིད་མ་ཁ་འདོན་བྱེད་མཁན་ཅིག་ལས་ཁྲིད་མ་ཁ་འདོན་བྱེད་དུས་ཙམ་ནས་དེ་མི་ཚོགས་ཆེན་པོ་ཅིག་གི་ཅིག་ཡིན་པ་རེད་ཁོང་ཚོ། ད་ཨ་མ་དེ་གིས་ཁོ་རང་བླ་མ་མང་པོའི་གི་མདུན་ལ་ཁོ་རང་ཁ་འདོན་དེ་ཡིན་དུས་ཙམ་ནས། དེ་ནས་བླ་མ་མང་པོ་བླ་མ་སུ་ཕེབས་འོང་དུས་ཙམ་ནས་ཁོ་ལས་ཁྲིད་མའི་ཁྲིད་རེ་རེ་ཁོ་རང་ཞུ་གི་ཡོད་རེད་ཟེར། ད་ཁོ་རང་གི་བུ་དེ་ནི་དཔེ་ད་གྲྭ་ས་ནས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ནས་མར་སླེབས་འོང་དུས་ཙམ་ནས། ད་དངོས་གནས་ཀྱི་ངའི་བུ་ལ་དོ་ད་ལས་ཁྲིད་མའི་འགྲེལ་པ་མ་འདྲ་བ་ཞིག་རྒྱག་རྒྱུ་ཡོད་ཀྱི་རེད། སོ་སོ་བྱས་ནས་ད་བུ་ལ་དང་པོ། ཨ་མའི་ཁ་འདོན་དེ་ཡིན་ཟེར་བ། ཁྱེད་རང་གི་ཨ་མ་ལ་ལས་ཁྲིད་མའི་ཁྲིད་ཅིག་གནང་རོགས་གྱིས་ཟེར་ནས་ཁོ་ལ་ཞུས་འདུག་བ། ཞུ་དུས་ཙམ་ནས་ད་ཁྲིད་གནང་བ་རེད། གནང་དུས་ཙམ་ནས་ང་ཚོ་འགོ་བཙུགས་འོང་དུས་ཙམ་ནས་ལས་ཁྲིད་དཔལ་གྱི་བདག་པོ་སེམས་ཀྱི་ངང་། ལྷ་ཡི་བླ་མ་བློ་ལྡན་དཔལ་གྱི་འབྲི། པདྨའི་གཉེན་སོགས་ལྷ་རྗེ་གཙུག་རྒྱན་གྱི་ཟེར་ཡ་དེ་འདྲའི་སྔོན་རྗེས་ཀྱི་ལྷ་གི་མིང་མང་པོ་ཡོད་རེད་བ། ད་ངོས་འཛིན་བྱེད་མ་ཐུབ་པ་རེད། ངོས་འཛིན་བྱེད་མ་ཐུབ་པ་དེ་སྐབས་ལ་ཁོ་རང་དྲང་པོ་བཤད་པ་རེད། དེ་ཚོ་ངས་ཤེས་ཀྱི་མེད་ཟེར། དེ་ཚོ་ཤེས་ཀྱི་མེད་ན་ད་ཁྱོད་ལོ་བསྟུད་མར་དེ་གི་དེ་གྲྭ་ས་ལ་ག་རེ་སྦྱངས་པ་ཟེར། མི་ལྟ་རྟོག་དེ་འདྲ་ཡོད་རེད། ག་ཟེར་ན་ངས་དཔེ་ཆ་སྦྱངས་པ་ཡིན། རིག་གནས་སྦྱངས་པ་མིན་ཟེར་སྐད་ཆ་དེ་འགྲོ་ས་ཡོད་མ་རེད། ངས་དཔེ་ཆ་སྦྱངས་པ་ཡིན། ཡི་གེ་བྲི་མ་བྲི་ཤེས་ཀྱི་མེད། ག་ཟེར་ན་ངས་ཡི་གེ་བྲི་ཡ་དེ་སྦྱོང་མ་མྱོང་ཟེར། ཁོང་ཚོ་དེ་དབྱེ་བ་ཕྱེ་གི་ཡོད་མ་རེད་བ། ཁོ། དཔེར་ན་དགེ་བཤེས་ལྷ་རམས་ཟེར་ཡོང་དུས་ག་རེ་ཡིན་ན་ཤེས་ཀྱི་ཡོད་རེད། དྲན་གྱི་ཡོད་རེད་བ། བྱས་ཙང་དེ་འདྲ་བྱས་ནས་ཁོ་རང་གི་ངོ་ཚ། དེ་འདྲ་བྱས་ནས་ད་ཡིན་ན་དངོས་གནས་རིག་གནས་ཅིག་མ་སྦྱངས་ན་རྩ་ནས་འགྲིག་ས་མ་རེད་བསམ་ནས། དེ་ནས་བས་ཁོ་རང་གི་ནང་ནས་ཉི་མ་གཅིག་ཆོས་ཐོག་སླེབས་ཡོད་འདུག་ཆོས་ཐོག་སླེབས་ནས་དེ་ནས་ཁོ་རང་གི་དམ་བཅའ་དེ་བཞག་རེད་ཟེར། ཁོ་སོག་པོའི་གི་ཁོ་རང་གི་མི་ཚོགས་ཀྱི་སྒོ་ཐེལ་དེ་སྒང་ནས་བཟོས་ཏེ། ད་ང་དེ་རིང་ནས་འགོ་བཙུགས་ཏེ་ཨ་ལ་ཤི་བསྟན་དར་ལྷ་རམས་པ་ཡིན་ཟེར་ཡ་གི། ང་ཨ་ལ་ཤི་བསྟན་དར་ལྷ་རམས་པ་ཡིན་སྙམ་པའི་བློ་དེ་བས་བརྗེད་པ་བྱེད་ཀྱི་ཡིན། བརྗེད་པ་བྱེད་ཀྱི་ཡིན་ཟེར་ནས། དེ་ནས་བཟོས་ཏེ་ཁོ་རང་གི་མིང་གཞན་པ་ཅིག་བེད་སྤྱོད་བཏང་ནས། དེ་ནས་ཚུར་དེ་ང་ཚོ་ཅིག་མདོ་སྨད་ལ་བཀྲ་ཤིས་འཁྱིལ་དུ་ཚུར་སླེབས་ཡོད་རེད་བ། དང་པོ་སླེབས་ས་དེ་བ་ཀོང་པོའི་སྟོད་པ་སླེབས་ཡོད་རེད། ད་ཁོ་དེ་དུས་ཙམ་ནས་ལོ་51། ལོ་51བླ་རྒན་ཆགས་ཚར་བ་ད། བླ་རྒན་ཆགས་འོང་དུས་སྐབས་ལ་ཁོ་ཚོ་སླེབས་ས་དེ་ཚོ་ང་རིག་གནས་ཅིག་བསླབ་རོགས་ཅིག་སུ་གཅིག་བསླབ་དགོས་མ་རེད་ད། ད་རྒན་གོག་ཆགས་ཚར། རིག་གནས་ག་རེ་སྦྱང་དགོས་རེད། ཆུང་ཆུང་སྐབས་ལ་མ་སྦྱོང་བ་བྱས་ནས་རྒན་གོག་ཆགས་ཚར་ན་རིག་གནས་ཤེས་ཀྱི་མ་རེད་ཟེར་ནས་སུ་གཅིག་ངོས་ལེན་བྱེད་དགོས་མ་རེད། དེ་ནས་དགེ་རྒན་མ་རག་རེད་ཁོ་ལ་ད། དེ་ནས་བཀྲ་ཤིས་འཁྱིལ་ལ་ཚུར་སླེབས་ནས་བཀྲ་ཤིས་འཁྱིལ་ལ་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་དེ་དཔེ་ཆ་མཁས་པ་ད་ག་ཟེར་བ་རིག་གནས་མཁས་པ་ཅིག་རེད་བ། དེ་དགེ་བཤེས་ལྷ་ཆེན་ཟེར་ནས་རིག་གནས་མཁས་པ་ཅིག་དཔེ་ཆ་སྤྱིར་བཏང་དཔེ་ཆ་ཤེས་མཁན་ཅིག་ཞེ་དྲག་མཁས་པ་མ་ཡིན་མཁན་ཅིག་དེ་འདྲ་ཅིག་ཡིན་དུས་ད་ཁོ་རང་གིས་ཅིག་སོག་པོ་ནས་ཡོང་མཁན་གྱི་ད་ཅིག་གྲྭ་པ་གྲྭ་ཆག་ཅིག་ཡིན་ཟེར་ཡ་གི་དེ་འདྲ་ཅིག་གི་ཐོག་ནས་ཁོ་རང་གིས་བཀྲ་ཤིས་འཁྱིལ་ལ་ད་ལོ་གཅིག་གཉིས་ག་ཚོད་བསྡད་ཡོད་ན་དེ་འདྲ་གི་རིག་གནས་སྦྱངས་ནས་བསྡད་ཡོད་རེད་བ། ད་སྔས་མ་ག་རེ་ཟེར་དགོས་རེད། ཁོ་རང་གིས་དཔེ་ཆ་གི་རྒྱབ་ལྗོངས་ཤུགས་ཆེན་པོ་ཡོད་དུས། དཔེ་ཆ་མཁས་པ་ཞེ་པོ་ཡིན་དུས་སྐབས་ལ་ང་ཚོ་མི་ཕལ་པ་ཅིག་གིས་རིག་གནས་སྦྱངས་ན་ཞིག་སྦྱང་དགོས་མ་རེད་བ་ཁོང་ཚོ། བྱས་ཙང་ཁོ་རིག་གནས་དཔེ་གཏིང་ཟབ་མོ་ཞེ་པོ་ཅིག་མཁྱེན། ལོ་གཅིག་གཉིས་ཀྱི་ནང་ལ་དེ་འདྲས་ཅིག་མཁྱེན་བྱས། དེ་ནས་ཁོ་རང་ཉི་མ་ཞིག་དེ་འདྲས་གསུངས་ཡོད་རེད། དེ་བཀྲ་ཤིས་འཁྱིལ་དེ་ད་ནང་འདི་སྒོ་མང་གྲྭ་ཚང་ནང་བཞིན་བྱས་ནས་འཛིན་གྲྭ་མཐུད་རྒྱག་ཡོད། མཐུད་ཆེན་དང་མཐུད་ཆུང་ཟེར་མཐུད་རྒྱག་ཡོད་རེད། མཐུད་རྒྱག་དུས་ཙམ་ནས་ཁོ་རང་གི་ཡོངས་འཛིན་གྱིས་ད་ནང་ང་ཚོ་དགེ་བཤེས་ལྷ་རྒྱལ་ཟེར་ཡ་དེ་གིས་དེ་ནས་འཛིན་གྲྭ་གཅིག་ལ་བསམ་གཟུགས་ཀྱི་རྟགས་གསལ་བཟོ་གི་ཡོད་རེད། ད་བསམ་གཟུགས་ཀྱི་རྟགས་གསལ་བྱས། དེ་ནས་ཁོ་རང་དགེ་རྒན་གྱིས་ཁོ་ལ་བཀའ་ག་རེ་གནང་བ་རེད་ཟེར་ན། ད་ཁྱོད་ད་རེས་གནམ་གཤིས་གྲང་མོ་འདུག་གངས་ཤུགས་ཆེན་པོ་རྒྱག་གི་འདུག་ད་ཆར་པ་ཡིན་ན་གངས་ཡིན་ན་ཤུགས་ཆེན་པོ་རྒྱག་གི་འདུག་དེ་ནས་ང་གཉིས་ལ་ཐུ་བ་ཡག་པོ་ཞིག་བཟོ་ཤོག་ཟེར་བ། ངས་འཛིན་གྲྭ་གཅིག་ལ་དེ་ནས་མཐུད་རྒྱག་ཡག་གི་དེ་རྟགས་གསལ་ཞིག་བཟོ་དགོས་ཀྱི་ཡོད། དེ་ནས་ཁོ་རང་ཕྱི་ལོགས་ཀྱི་རང་ཁང་ནང་དེ་ལ་ཁོ་རང་གིས་ཐུ་བ་བསྒྲིགས་ནས་བསྡད་ཀྱི་ཡོད་རེད་ད། བསྡད་ཀྱི་ཡོད་དུས་སྒང་ལ་ཁོ་རང་གི་བླ་མའི་གི་ནང་ལོགས་ལ་རྟགས་གསལ་བཟོ་གི་ཡོད་རེད། རྟགས་གསལ་བཟོ་གི་ཡོད་དེ་རྟགས་གསལ་བཟོ་ཐུབ་རེག་གི་ཡོད་མ་རེད། ཁོ་གྲྭ་ས་ནས་དཔེ་ཆ་སྐད་གྲགས་ཆེན་པོ་རེད་བ། དེ་རྟགས་གསལ་བཟོ་ཐུབ་རེག་གི་ཡོད་མ་རེད། རྟགས་གསལ་དེ་ཚོ་མཚམས་མཚམས་ལ་ནོར་འགྲོ་གི་ཡོད་རེད། དེ་འདྲས་བྱས་འོང་དུས་སྒང་ལ་ད་ལྟ་ང་ཚོ་ཐུབ་པ་ང་ཚོ་དེ་གྲོ་བཞིན་ཡོད་བ། གྲོ་བཞིན་འདྲ་པོ་རྫིག་གི་རྫིག་གི་ལག་པ་ལ་རྩམ་པ་དེ་ཚོ་རྒྱག་གིན་རྒྱག་གིན་ལ་མགོ་བོ་ཡར་བཀྱག་ནས་དེ་དེ་འདྲས་མ་རེད་བསམ་ཚུལ་ནང་ལ་སྔོན་མ་དེ་ང་ལ་ལབ་ཐུབ་ཀྱི་ཡོད། ད་བརྗེད་ཚར་ཤག་གནད་འགག་དེ་འདི་འདྲས་ཅིག་རེད། ཅིག་ཞུས་པ་རེད། ཁྱོད་དཔེ་ཆ་ཤེས་མཁན་ཅིག་ཡིན་པས། དཔེ་ཆ་ཏོག་ཙམ་ལྟ་མྱོང་ཟེར། ཡང་མིན་ན་ཁྱོད་རང་ཅིག་ཁྱོད་རང་ངའི་ཚབ་བྱས་ནས་ཁོང་ཚོ་ལ་རོགས་པ་བྱས་ད་ཟེར། ང་གཅིན་པ་ཞིག་བཏང་འགྲོ་གི་ཡིན་ཟེར། ཨ་ནི་ཁོ་གཅིན་པ་བཏང་འགྲོ་ནས་ཡར་སླེབས་འོང་དུས་སྒང་ལ་ག་ལེ་ཅིག་ཉན་པ་རེད་ད། ཉན་དུས་སྒང་ལ་རྟགས་གསལ་ཞེ་པོ་ཅིག་བཟོ་བ་རེད་ད། ཁོ་དཔེ་ཆ་སྐད་གྲགས་ཆེན་པོ་རེད་བ། ད་དེའི་རྟགས་གསལ་གྱི་ཆ་མཐའ་དེ་ཕ་གི་སྒོ་མང་གི་ད་ན་བཀྲ་ཤིས་འཁྱིལ་གྱི་ད་ན་ང་ཚོ་འཛིན་གྲྭ་འཐུས་ཚར་རྟགས་གསལ་དེ་གཏོང་འོང་དུས་ཙང་ནི། སྐབས་དེ་དུས་ཙམ་པ་གི་ཕལ་ཆེར་སྒོ་མང་གི་ད་འཕྲོད་པ་དེ། ད་ང་གསལ་པོ་ཅིག་མེད། ཀུན་མཁྱེན་འཇིགས་མེད་དབང་པོ་ཡིན་ན་གཅིག་རེད། སྔོན་མ་བསྟན་དར་ལྷ་རམས་པ་དང་གྲྭ་ས་ནས་མཉམ་དུ་ཡིན་ངེས་ཅིག་གྲྭ་ས་ནས་ངོ་ཤེས་ངེས་ཅིག་ཁོས་མིན་ན་ཡང་རྟགས་གསལ་དེ་བཏང་འོང་དུས་ནི་འོ་འདི་ཁྱོད་རང་རྟགས་གསལ་དེ་སུས་བཟོས་སོང་། ག་ནས་སྦྱངས་པ་ཡིན། དེ་བླ་མ་དེ་གིས་དེ་ནས་དཔེ་ལག་ཐལ་མོ་སྦྱར་ནས་སྔོན་མ་ལ་གྲྭ་ས་ལ་དེ་ནས་ཨ་ལགས་ཤིག་བསྟན་དར་ལྷ་རམས་པ་ཟེར་ནས་དཔེ་ཆ་སྐད་གྲགས་ཆེན་པོ་ཅིག་རེད། སོག་པོ་གི། འདི་རིགས་པ་དེ་འདྲ་བཏང་གི་རེད། སོང་ཙང་ག་ཚོད་རིགས་པ་དེ་འདྲ་བཏང་གི་རེད། ཁྱོད་དེ་ག་ནས་སྦྱངས་པ་ཡིན་ཟེར་དུས་སྒང་ལ་ངས་ཨ་ནི་སོག་པོ་ནས་ཡོང་མཁན་གྱི་བླ་རྒན་ཅིག་གིས་ཨ་ནི་ཁོ་རྟགས་གསལ་དེ་བཟོས་སོང་ཟེར། རེད་བ། ང་ཚོར་རྟགས་གསལ་དེ་བཟོས་སོང་ཟེར། འདི་དེ་བླ་མ་བསྟེན་ས་ནས་རིག་གནས་སྦྱང་མཁན་གྱི་རྟགས་གསལ་དེ། དེ་གཅིག་བྱས་ན་བསྟན་དར་ལྷ་རམས་པ་ཡིན་སྲིད་ཀྱི་རེད། ག་བ་ཡོད་རེད་ཟེར་ནས་བཙལ་ག་འགྲོ་དུས་སྒང་ལ་ད། ཁོ་རང་བསྟན་དར་ལྷ་རམས་པ་ཡིན་པའི་ཧ་གོ་ས་རེད་བ་ད། དཔེ་ཆ་ཧ་གོ་ཡ་དེ་སྲིད་ལ་འཁྱེར་འོང་དུས་ཨ་ནི་ཁོ་རང་གི་འཁྱེར་ཡག་གི་དེ་ག་རེ་ང་ཚོ་གཅིག་འཁྱེར་ཡག་ཅིག་འདུག་བ། རྒྱ་ལོ་ལ། སྤྲང་པོ་དེ་ཚོ་འཁྱེར་ཡག་བཟོ་འདྲ་པོ་ཡིན་པའི་ཁ་ཤས་བཟོ་འདྲ་ཞིག་འཁྱེར་ཡག་འདུག་བ། འོ་དེ་འཁྱེར་ནས་དེ་ནི་དཔེ་ཐག་རིང་པོ་ནས་བླ་མ་བཞག་ནས་འགྲོ་ས་རེད། ཡི་གེ་ཅིག་བཞག་ནས། དེ་ནི་ཕར་འགྲོ་ནས་དེ་ནི་དེ་ང་ཚོ་སྐུ་འབུམ་དུ་ཚུར་རྗེ་རིན་པོ་ཆེ་ཞུས་པ་རེད་བ། བྱས་ཙང་ཁོ་རང་གི་གསུང་འབུམ་པོད་གཅིག་འདུག་བ། གསུང་འབུམ་པོད་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་། སྤྱིར་བཏང་རྗེས་ལ་ཡང་དེ་ང་ཚོ་དཔྱད་རྩོམ་འབྲི་སྟངས་ཀྱི་སྐོར་ལ། སྐད་ཆ་བཤད་དུས་སྐབས་ལ་དེ་ཚོ་ང་ཚོ་ཞུ་དགོས་ཡ་འདྲ་པོ་དེ་ཆགས་འདུག་སྤྱིར་བཏང་ཅིག་དཔེ་ཆ་ག་རེ་ཡིན་ན་ཡང་ཁོ་བརྗོད་བྱ་འདྲ་པོ་དེ་གདོང་ཁ་མ་ནོར་བ་ཞིག་དགོས་ཀྱི་འདུག་བ། ག་ཞུ་མ་ཞུ་བྲི་ཡ་མ་གཏོགས་བྲི་བདེ་པོ་ཡོད་པ་དེ་འདྲས་བསམ་བློ་བཏང་ནས་དངོས་གནས་ཅིག་བརྗོད་བྱ་གདོང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ང་ཚོ་འདུག་ཟེར་ཡ་ལྟ་དུས་སྐབས་ལ་བླ་མ་རིགས་གཅིག་གིས། གསུང་འབུམ་པོད་བཅུ་ཕྲག་ཡོད་ན་ཡང་འགྲོ་དོན་འདྲ་པོ་རྒྱ་ཆེན་པོ་བྱུང་མ་ཐུབ་པ་དེ་འདྲས་བྱུང་འདུག་བ། དེ་འདྲས་ཡོད། དཔེ་ཆ་དེ་འདྲས་ཅིག་ཡོད་རེད། གྲངས་ཀ་དེ་འདྲས་ཡོད་རེད་ཟེར་ཡ་ཅིག་མ་གཏོགས་སུ་གཅིག་གིས་མ་བལྟ་འདྲ་པོ་ཅིག་དང་ཡང་ཅིག་ག་རེ་ཟེར་དགོས་རེད། ད་ག་སེ་དོ་སྣང་མ་སྤྲད་ཡོད་སོང་འདྲ་པོ། རིགས་གཅིག་ལ་གསུང་འབུམ་པོད་ཉུང་ཉུང་ཡིན་ནའི་ཧ་ཅང་གི་དོ་སྣང་ཆེན་པོ་བྱེད་དགོས། དཔེར་ན་ཨ་ལགས་ཤིག་བསྟན་དར་ལྷ་རམས་པའི་གསུང་འབུམ་འདྲ་པོ་ཅིག་དེ་འདྲས་རེད་འདུག་བ། ཁོ་པོད་གཅིག་མ་གཏོགས་ཡོད་མ་རེད། དེ་ནང་ལ་ཕལ་ཆེ་བ་རིག་གནས་སྐོར་ཡོད་རེད། ཡེ་ཤེས་མཁས་པའི་ཁ་རྗེ་ཟེར་ཡག་བཟོ་འདྲ་པོ། དེ་ནི་ང་ཚོ་ཅིག་བརྡ་གསར་རྙིང་གི་བཟོ་འདྲ་པོ། དེ་ནི་ག་སོང་འཆད་རྩོད་རྩོམ་གསུམ་གྱི་དེ་ནི་རྣམ་གཞག་ཟེར་ཡག་བཟོ་འདྲ་པོ། དེ་འདྲ་གི་དཔེ་རིག་གནས་སྐོར་ལ་མང་ཆེ་བ་ཡོད་རེད་བ། བྱས་ཙང་། དེ་ཟེར་ཡོང་དུས་སྐབས་ལ་ངས་ད་གིན་ཞུ་ཡ་དེ། བྱས་ཙང་། ད་གིན་ཞུ་ཡ་དེ་བྱས་ཙང་བཀའ་དེ་གི་ང་ཚོ་ཅིག་གནད་འགག་འདྲ་པོ་དེ། ག་རེ་སྤྲད་ཐུབ་ཀྱི་འདུག་དེ་གི་བསམ་བློ་འདྲ་པོ་དེ་ག་རེ་སྤྲད་ཐུབ་ཀྱི་འདུག་ཟེར་ན། སྐབས་དེ་དུས་ཙམ་པ་གདན་ས་ལ་རིག་གནས་སྦྱང་ཡག་གི་ལུགས་སྲོལ་འདྲ་པོ་ཞེ་དྲག་མེད་པ་ཡིན་པ། དེ་མ་བྱུང་ན་ག་རེ་ཡོད་རེད། རྐྱེན་དང་གེགས་གཉིས་ན་རྐྱེན་དེ་འདྲ་དེ་འདྲ་ལྷག་གི་ཡོད་པ་རེད་བ། སྦྱངས་པ་ཡིན་ན་ག་རེ་ཡོད་རེད། ད་དེ་གི་ཅིག་བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་པ། དཔེར་ན་ང་ཚོ་ད་ལྟ་བར་དུ་ཡང་ཨ་ལགས་ཤིག་བསྟན་དར་ལྷ་རམས་པ་ཟེར་ག་ལ་མི་ཚང་མས་ཤེས་ཀྱི་ཡོད་པ་རེད། དེ་ཤེས་ཡ་དེ་ཁོ་རང་གིས་ལོ་50་50་གི་རྗེས་ལ་རིག་གནས་སྦྱངས་པ་དེ་གི་བས་རེད། རིག་གནས་སྦྱངས་མེད་ན་སུ་གཅིག་གིས་ཤེས་ཀྱི་མ་རེད། ཁོ་རང་དགོངས་པ་རྫོགས་ཚར་བའི་རྗེས་ལ་ཁོ་རང་གི་རྣམ་དཔྱོད་དེ་ཟབ་མོ་ག་ཚོད་ཡོད་ན་ཡང་ད་ག་རང་རྣམ་དཔྱོད་དེ་ག་དེ་འཇའ་ཡལ་བ་ནང་བཞིན་ཡལ་རེད་མ་གཏོགས་ཅིག་གི་སུ་གཅིག་གིས་ད་ཤེས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ད་ཁོ་རང་རེད་བ། དེ་འདྲ་ཆགས་འགྲོ་གི་རེད་བ། དེ་ཚོ་ཡང་གནད་འགག་རེད་འདུག་བ། མ་རེད་ད། སྤྱིར་བཏང་གི་ཅིག་རིགས་གཅིག་ཡང་གང་ཟག་སོ་སོ་ལ་ལྟོས་པ་ཡིན་ན། དཔེར་ན་སྤྲེའུ་རྒན་སྐྱོབ་པ་རིན་པོ་ཆེ་གི་གསུང་འདྲ་པོ་དེ་འདྲ་ཡིན་ན། རེད་བ། ཚེ་བློས་གཏོང་རེད་བ། ད་ཁོ། ཅིག་ཕྱིས་སུ་སོ་སོ་གི་ཅིག་རྗེས་སུ་བཞག་ཡ་དང་། ཡང་ཅིག་སོ་སོ་གི་མིང་རྗེས་མ་ལྷག་ཡ་གི་གསུང་འདྲ་པོ་དེ་འདྲ་དགོངས་པ་བཞེས་ཀྱི་ཡོད་མ་རེད་བ། དཔེ་ཚེ་དང་སྒྲིབ་པ་མཉམ་པ་བྱས་ནས། རེད་བ། སྒོམ་ཉམས་ལེན་བྱས་ནས་བཞུགས་མཁན་དེ་འདྲ་རེད་བ། དེ་ཚོ་ལ་གང་ཟག་སོ་སོ་ལ་ལྟོས་པ་ཡིན་ན། ཅིག་བྱས་ན་དགོས་མཁོ་མེད་པ། དགོས་མཁོ་དེ་འདྲས་མེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་དེ་སྤྱིར་བཏང་གི་ཅིག་ཕྱིས་སུ་རེད་བ། རྗེས་འཇུག་གི་ང་ཚོ་ཅིག་འདི་བཞི་གི་སེམས་ནང་གོ་སྐལ་ཟེར་ཡང་འདྲ་བ་ཟེར་ན་མི་འདུག་ཡང་ཅིག་ཕན་ཐོགས་རླབས་ཆེན་ཡོད་རེད་བ། དེ་ཡིན་ཙང་བསྟན་དར་ལྷ་རམས་པ་ཁོ་རང་གི་གསུང་ཡ་འདི་བདེན་པ་རེད་འདུག་བ། འདིར་ཚིག་ཅིག་འདུག་བ། འདིར་འདི་ནང་ལ་ཡེ་ཤེས་མཁས་པའི་ཁ་རྗེ་གི་དེ་བར་སྐབས་སུ་ཡང་འདི་འདྲ་ཡོད་རེད་བ། མང་དུ་ཐོས་ཀྱང་འཆད་ལ་མི་མཁས་ན། སྨན་གྱི་དབུ་ཡི་སྨན་པ་མཁས་པ་བཞིན། ག་ཚོད་གཞུང་ལུགས་རྒྱ་ཆེན་པོ་དང་གཏིང་ཟབ་མོ་སྦྱོང་ཡོད་ན་ཡང་རེད་བ། ཡག་པོ་བཤད་མ་ཐུབ་པ་ཡིན་ན། དེ་ནི་སྨན་རྩ་ནས་སྤྲད་ཀྱི་མེད་དེ་ངེད་ཀྱི་སྨན་པ་མཁས་པ་དང་གཅིག་པ་རེད་ཟེར། སྨན་རྩ་ནས་སྤྲད་ཀྱི་མེད་དེ་ངེད་ཀྱི་སྨན་པ་མཁས་པ་ཅིག་ཡིན་ན། ཁྱོད་རང་ན་ཚ་འདི་རེད་ཤག་ཁྱོད་རང་ན་ཚ་འདི་རེད་ཤག་ཁྱོད་རང་ན་ཚ་འདི་རེད་ཤག་ན་ཚ་ཡག་པོ་ངོས་ཟིན་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ན་ཚ་ངོས་ཟིན་པ་ཙམ་གྱིས་ནད་དྲག་གི་མ་རེད་བ། ན་ཚ་ངོས་ཟིན་ཚར་བའི་རྗེས་ལ་ན་ཚ་དེ་ལ་ཕན་པའི་སྨན་ཅིག་སྤྲད་ཐུབ་མཁན་ཅིག་དགོས་རེད་བ། སྨན་སྤྲད་ཀྱི་མེད་ན། ཁོ་སྨན་པ་མཁས་པ་ག་ཚོད་ཡོད་ན་ཡང་ཕན་ཐོགས་བྱུང་མ་སོང་བ། རེད་བ། དེ་ཡིན་དུས་ཙང་ནི་ཁོ་འདི་རེད། ད་རྩོད་ལ་མཁས་ཀྱང་རྩོད་མཚམས་མི་ཤེས་ན། ལྕེ་བརྒྱ་བཀྲུས་ནས་མི་འཇུ་ལྐུགས་པ་ཡིན་ཟེར་འདུག་བ། རྩོད་པ་ལ་ཧ་ཅང་མཁས་པ་ཡིན་ན་ཡང་སོ་སོའི་གི་ག་རེ་ཟེར་རེད་ད། ད་གིན་ངས་ཞུས་པ་ནང་བཞིན་སེམས་ཀྱི་ནང་ལ་ཡོད་པའི་འབྲི་དེབ་དེ་ཕ་གི་ཡིག་ཐོག་ལ་ཕབ་མ་ཐུབ་པ་ཅིག་ཡིན་ན། རེད་བ། ད་ང་ཚོ་འདི་ནང་ལ་མིང་དེ་བེད་སྤྱོད་བཏང་ལྐུགས་པ་རེད། ད་ལྐུགས་པ་ཡིན་མིན་ད་མ་ཤེས་དེ་རེད་བ། སྤྱིར་བཏང་གི་ཆ་ནས་བྱས་ན་དེའི་ཤུགས་ནས་ཆ་རྐྱེན་དེ་མ་ཚང་བ་རེད་བ། དེའི་ཤུགས་ནས་སྐད་ཆ་བཤད་ཡག་གི་སོ་སོ་གི་ངག་གི་བརྗོད་པ་དེ་མེད་སོང་རེད་བ། རེད་བ། དེ་འདྲའི་སེམས་འོང་དུས་སྐབས་ལ་དེ་དངོས་གནས་ཁོ་རང་རང་གི་དཔེ་ཉམས་མྱོང་གི་བཟོ་འདྲ་པོ་ཅིག་ང་རང་ཚོ་གཡོ་ཅན་གྲུབ་པའི་རྡོ་རྗེ་ཟེར་ཡ་དེ་གི་དེ་ཡོད་བ། འདི་ལ་མ་བྱུང་རྨོངས་ཚོད་ཅིག་འཆད་རྩོད་རྩོམ་པའི་དྲག་ཤུགས་ན། དབང་ཤེད་སྲིད་པ་བྱེད་པ་བཞིན་ནམ་ཞིག་བརྗེད་ངས་བསགས་འོང་གི་ཟེར་དངོས་གནས་རེད་འདུག་བ། ཁོ་ཅིག་རིག་གནས་ཀྱི་འགྲོ་སྟངས་མེད། རེད་བ། དེ་འདྲས་ཀྱི་རྨོངས་ཞེན་མེད་མཁན་ཅིག་གིས་དཔེ་ཆ་ཤེས་མཁན་ཅིག་ཡིན་ན་ཡང་དཔེ་ཚིག་འགྲེལ་འདྲ་པོ་རྒྱབ། དེ་འདྲས་ཅིག་ནས་དཔེ་ག་སོ་ན་ང་ཚོ་ཕྱོགས་གཅིག་ནས་ཧོ་མ་འདྲ་བ་རེད་བ། རྒྱག་འོང་དུས་སྐབས་ལ་གང་ལྟར་ཅིག་རྒྱག་འོང་དུས་ཕ་གི་ཅིག་སྐྱོན་ཞིག་བསྟན་ཡོང་གི་འདུག་ཕ་གི། རེད་བ། དོན་དག་ལ་ནོར་འཁྲུལ་དུ་སྐད་ཆ་ཐོག་གི་མ་རེད། དེ་ཡིན་ན་ཡང་ཚིག་གི་འགྲོ་སྟངས་ཡིན་ན་འདྲ་དེ་འདྲས་ཀྱི་ཐོག་ནས་སྐྱོན་འདྲ་པོ་ཅིག་ལྷག་ཡོང་གི་རེད། བྱས་ཙང་དེ་ཟེར་འོང་དུས་སྐབས་ལ། དེ་གས་དེ་ག་རེ་ཟེར་རེད། ད་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། དེ་རིང་སང་ཉིན་གྱི་དུས་ཚོད་ལ་ཆ་བཞག་པ་ཡིན་ན་ང་ཚོ་ག་བ་ཡིན་ན་ཡི་གེ་གི་ཐོག་ནས་བེད་སྤྱོད་བཏང་ནས་འགྲོ་དགོས་ཀྱི་རེད། གཅིག་དེ་རེད། བོད་ལ་འདྲ་པོ་ཅིག་ནི་སྔས་མ་ཡིན་ན་བྲི་རྒྱུ་དེ་འདྲ་ཡོད་མ་རེད་བ། དེ་རིང་སང་ཉིན་ཡིན་ན་གྲྭ་ཚང་གི་རྒྱུགས་སྤྲོད་ནང་ལ་ཡང་བྲི་རྒྱུ་འགྲོ་དགོས་ཀྱི་ཡོད་རེད། རྗེས་མ་ཁྱེད་རང་ཚོ་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་ཡིན་ན་ཡང་བྲི་རྒྱུ་དགོས་ཟེར་ཅིག་དེ་ནས་འགྲོ་དགོས་རེད་བ། ཡི་གེ་ཁོ་རང་རང་གི་ཐོག་ནས་འགྲོ་དགོས་རེད་བ། དེ་འགྲོ་དགོས་དུས་ཙང་ནས་བྱས་ཙང་ཁོ་རྗེས་མ་གི་སོ་སོ་གི་ཅིག་རྒྱུགས་སྤྲོད་ཀྱི་ཆ་ནས་བྱས་པ་ཡིན་ན་ཡང་ད་ལྟ་ཉིད་ནས་དངོས་གནས་ཅིག་རིག་གནས་ཀྱི་འགྲོ་སྟངས་དང་ཡི་གེ་གི་དེ་ཅིག་རྩོམ་འགྲོ་སྟངས་སོགས་འདྲ་པོ་དེ་ཚོ་སྦྱང་ཡ་དེ་ཕྱི་མ་དྲགས་ན་སྔ་དྲགས་ཡོད་མ་རེད། དེ་ནས་ང་ཚོ་ཕྱོགས་གཞན་པ་གཅིག་གི་ཐོག་ནས་བཤད་པ་ཡིན་ན་དེ་ངས་ང་རང་ཉམས་མྱོང་འདྲ་པོ་ཡིན་ད། རེད་བ། དཔེར་ན། དེ་སོ་སོ་གི་དཔེ་ཆ་འདྲ་པོ་ཅིག་ད་ཅིག་གྲྭ་ཚང་ནང་ནས་རྒྱུགས་སྤྲོད་འདྲ་པོ་ཅིག་ཐག་ཆག་བྱས་ཐོན་ཚར་བ། ཐོན་ཚར་བའི་རྗེས་ལ་སོ་སོ་གི་བློ་སྦྱོང་ཤུགས་ཆེ་ཤོས་དེ་ག་པར་འདུག་ཟེར་ན། དཔེ་ཆ་ཁྲིད་ཡ་དེ་གི་ནང་འདུག་དཔེ་ཆ་ཁྲིད་འོང་དུས་སྐབས་ལ་ཧ་ཅང་གི་དཔེ་ད། གང་ཟག་སོགས་མི་གཞན་པ་ལ་ཕན་ཐོགས་གཅིག་པ་མ་རེད། སོ་སོ་ཡིན་ན་ཡར་རྒྱས་ཆེན་པོ་འགྲོ་ཡ་རེད། དེ་གཅིག་རེད། དེ་ལས་ཀྱང་ད་དུང་དཔེ་ཆ་བྲི་བ་ཡིན་ན། དཔེར་ན་དཔེ་ཆ་བྲི་དེ་ལས་སླ་པོ་ཡོད་མ་རེད་བ། དཔེ་ཁྲིད་དང་དཔེ་ཆ་བྲི་ཡ་གཉིས་པོ་དེ་འགན་འཁྲི་གི་བཟོ་འདྲ་ཅིག་མ་སོང་ན། དཔེ་ཆ་བྲི་ཡ་དེ་ལྗིད་ཁོག་ཚང་འདུག་བ། དཔེ་ཁྲིད་འདྲ་པོ་ཅིག་ཡིན་ན། ཚོད་ཚོད་བྱས་ནས་འཛོམས་ཐོག་ལ་ཤོང་འགྲོ་གི་འདུག་ད་དེ་འདྲ་ཅིག་ཡིན་གྱི་རེད་སོ་སོ་འདྲ་པོ་བྱས་ནས། དཔེ་ཆ་བྲི་བ་དེ་དེ་བྲི་ཐུབ་ཀྱི་མ་རེད་བ། ཁོ་ག་ཞུ་མ་ཞུ་བྲི་ཡ་ཡོད་མ་རེད་བ། པར་རྒྱག་མིག་གིས་མཐོང་ཡོང་གི་བ་རེད། མིག་གིས་མཐོང་དུས་སྐྱོན་ལྷག་སོང་ན་འགྲིག་གི་མ་རེད་བ། དེ་བྱས་འོང་དུས་སྐབས་ལ་དེ་ནས་ཁོས་ཁུངས་བཙལ་ཡག་གི་བཟོ་འདྲ་པོ། ལུང་བཙལ་ཡག་གི་བཟོ་འདྲ་པོ་ཅིག་རེད་བ། དེ་ནས་ཡང་བྲིས་འོང་དུས་སྐབས་ལ་སྔས་མ་སོ་སོ་བསམ་བློ་བཏང་ཡ་དེ་རྦད་དེ་ཁོ་རང་ནོར་འདུག་སོ་སོ་འདྲ་པོ་དེ་འདྲས་དྲན་ཡོང་གི་འདུག་དཔེར་ན་ངས་དེ་རིང་སང་ཉིན་བྲི་ཡ་འདྲ་པོ་ཅིག་ལ་རྡུལ་ཕྲ་རབ་སྐོར་ཞིག་བྲི་བྱེད་ཀྱི་ཡོད། བྱས་ཙང་ངས་དེ་ཟླ་གཉིས་གསུམ་གྱི་སྔོན་ལ་ངས་ད་ལྟ་དེ་རྡུལ་ཕྲ་རབ་ཐོག་ལ་བསམ་བློ་བཏང་ཆོག་རོགས་སེམས་ཙམ་པའི་ལུས་ལ། རྗེས་མ་ད་ལྟ་ང་ཚོ་དཔེ་ཆ་འདྲ་མི་འདྲ་ཀློག་རེད་བ། དེ་འདྲས་བྱས་ནས་རྡུལ་ཕྲ་རབ་སྐོར་དེ་ཚོ་དཔེ་ཆ་དེ་ཚོ་བྲིས་འོང་དུས་སྐབས་ལ་རྦད་ཁོ་རང་དཔེ་འཇོན་འགྲོ་གི་འདུག་བ། དཔེ་ཆ་འདྲ་མི་འདྲ་མཐོང་འོང་དུས་སྐབས་ལ། བྱས་ཙང་དཔེ་ཆ་ཕྱག་དཔེ་བྲིས་འོང་དུས་སྐབས་ལ་སོ་སོ་གི་གློག་བརྙན་ལ་ཡར་རྒྱས་འགྲོ་གི་བ་དེ་རྩོམ་ཡིག་གཅིག་པ་མ་རེད། སོ་སོ་གི་དེ་ང་ཚོ་དཔེ་ཆ་གི་ཐོག་ལ་ང་ཚོ་ཅིག་ཡིག་ཆ་འདྲ་པོ་དེ་འདྲ་བྲིས་འོང་དུས་སྐབས་ལ། ད་རྗེས་མ་དཔྱད་རྩོམ་འདྲ་པོ་དེ་འདྲ་བྲིས་འོང་དུས་དངོས་གནས་ཅིག་སོ་སོ་ལ་ཡང་སོ་སོ་རང་གི་གློག་བརྙན་དེ་གསལ་པོ་ཆགས་ཡ་དང་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་རླབས་ཆེ་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཡན་ཆད་དེ་ག་རེ་ཞུས་པའི་སྐད་ཆ་རེད་ཟེར་ན། དངོས་གནས་ཅིག་ཡི་གེ་འབྲི་ཡ་དེ་སྦྱང་དགོས་ཀྱི་ཡོད་པ། དེ་མ་སྦྱངས་ན་ཨ་ནི་ཁོ་སྐྱོན་ག་འདྲས་ཆགས་ཀྱི་ཡོད་པ། སྔས་མ་ཡིན་ན་སྐྱོན་ག་རེ་ཆགས་ཡོད་པ། ད་རེས་སང་ཉིན་ཡིན་ན་སྐྱོན་ག་རེ་ཆགས་ཀྱི་ཡོད་པ། མ་འོངས་པ་ཡིན་ན་སྐྱོན་ག་རེ་ཆགས་ཀྱི་ཡོད་པ། སོ་སོ་ལ་སྐྱོན་ག་རེ་བཟོ་གི་ཡོད་པ། དེ་གང་ཟག་གཞན་ལ་སྐྱོན་ག་འདྲས་བཟོ་གི་ཡོད་པ། རྗེས་སུ་སྐྱོན་ག་རེ་བཟོ་གི་ཡོད་པ་རེད་བ། འོ་དེ་འདྲས་ཡིན་དུས་སྐབས་ལ་འདི་ང་ཚོ་དཔེ་ཆ་སྦྱང་བ་ནང་བཞིན་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཡོད་མཁན་ཅིག་གང་ཡང་མ་རེད་བ། དེ་ཡིན་དུས་ད་ལྟ་ངས་ནན་ཏན་བྱས་ནས། ཨ་ནི་འབོད་སྐུལ་འདྲ་པོ་ཞུ་ཡ་གཅིག་ལ་བྱས་ན་ག་ས་མཐའ་གཉིས་སུ་མ་ལྷུང་བ་བྱས་ནས། ཕྱག་དཔེ་ནམ་ཡང་བཞག་རྒྱུ་ཡོད་མ་རེད། བཞག་རྒྱུ་ཡོད་མ་རེད། རིགས་གཅིག་གིས་དེ་ནི་དབྱིན་ཇི་འདྲ་པོ་སྦྱངས་ནས་དཔེ་ཆ་ཡག་པོ་ཤེས་མཁན་དེ་ཚོ་གིས་ཡང་ཅིག་དཔེ་ཆ་ཏོག་ཙམ་ཤུགས་ཆེ་རུ་འགྲོ་ཡ་དེ་འདྲས་ཀྱི་མཐོང་ཡོང་གི་འདུག་བ། དཔེར་ན་ངས་ང་རང་གིས་དེ་དཔེ་ཆ་ཁྲིད་ས་དགེ་ཕྲུག་ནང་ལ་ཡང་དེ་འདྲ་ཁ་ཤས་ཁ་ཤས་བྱུང་སོང་། དངོས་གནས་ཡིན་ད། ང་རང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་ལྟ་མཁན་ཟེར་མཁན་དེ་བསམ་བློ་མང་ཉན་གི་མི་འདུག་བ། བསམ་བློ་བརྟན་པོ་ཞིག་དགོས་ཀྱི་འདུག་བ། 100%དགོས་ཀྱི་འདུག་སྟེ་བསམ་བློ་བརྟན་པོ་ཞིག་དེ་ནི་ཁོ་ང་ཚོ་མེ་འབར་ས་ལ་ས་འདྲ་པོ་ཚིག་དགོས་ཡ་ཅིག་ཡོད་རེད། ད་ང་རང་ཚོ་རྗེས་མ་ཅིག་ཚེ་ཕྱི་མ་ལ་ཁ་ཡ་དེ་ཡང་ང་རང་ད་ལྟ་སློབ་སྦྱོང་བྱེད་ཡ་དེའི་ཐོག་ནས་འགྲོ་ཐུབ་མཁན་བྱེད་དགོས་རེད། ཐ་ན་ཚེ་འདི་ལ་སོ་སོ་གི་ལྟོ་གོས་འདྲ་པོ་ཅིག་བཙལ་དགོས་བྱུང་ན་ཡང་ད་མ་མཐའ་སྐད་ཆ་རེད་ད། ད་ནང་ང་ཚོ་སྦྱོང་བསྡད་པ་འདིའི་ཐོག་ནས་བཙལ་ཐུབ་མཁན་བྱེད་དགོས་རེད་མ་གཏོགས། ད་འདི་བཞག་ནས་ལམ་ཁ་གསར་པ་ཅིག་འགྲོ་ནས་ལྟོ་རག་གི་མ་རེད། ངས་བྱས་ན་རྩ་བ་ཉིད་ནས་རག་གི་མ་རེད། འདིའི་ཐོག་ནས། རེད་བ། དེ་འདྲ་ཡིན་ཙང་ཕྱག་དཔེ་ནམ་ཡང་བཞག་རྒྱུ་ཡོད་མ་རེད། ཡོད་རིག་གནས་སྦྱང་འོང་དུས་སྐབས་ལ་ཕྱག་དཔེ་ལ་དམིགས་ཡ་འདྲ་བོ་དེ་འདྲས་བྱས་པ་ཡིན་ན་ཧ་ཅང་གི་དེ་ནི་དཔེ་འགན་ལྗིད་པོ་རེད་བ། ཉེན་ཁ་ཚ་པོ་རེད་བ། དེ་ཡིན་དུས་ཙང་ནས་ཁོ་མཐའ་གཉིས་སུ་མ་ལྷུང་བ་བྱས་ནས་ཁོ་ཞོར་ལ་རྟག་པར་རྟག་ཏུ་དོ་སྣང་འདྲ་བོ་དེ་འདྲས་ཡག་པོ་བྱས་པ་ཡིན་ན། འདི་ཞེ་དྲག་ཞེ་དྲག་མི་ཤེས་ཡ་དེ་འདྲས་ཀྱི་ཁྲ་བོ་གང་ཡང་མ་རེད་བ། ལྷག་པར་དུ་ང་ཚོ་རིགས་ལམ་སྦྱངས་ཚར་མཁན་དང་དཔེ་ཆ་གི་རིགས་ལམ་ཆགས་ཚར་མཁན་དཔེ་ཆ་ཡག་པོ་ཤེས་མཁན་ཅིག་གི་ཐོག་ནས། རིག་གནས་སྦྱོང་བ་དེ་ཧ་ཅང་གི་དེ་ནས་ལས་སླ་པོ་རེད་འདུག་སྔས་མ་ད་ལྟ་དགོན་པ་ཁྲི་ཟུར་གུ་རུ་རྒན་བསྟན་པ་བསྟན་འཛིན་གྱིས་དེ་འདྲས་གསུངས་མྱོང་བ་རེད། དཔེ་ཆ་སྦྱངས་མེད་མཁན་ཅིག་གིས་ལེགས་བཤད་སྦྱོང་དུས་དཀའ་གནད་གསལ་བའི་མེ་ལོང་སྦྱོང་དགོས་ན་ལོ་སྦྱང་དགོས་རེད་ཟེར། དཔེ་ཆ་གི་རིགས་ལམ་ཆགས་ཚར་མཁན་ཅིག་གིས་སྦྱོང་ན། སྡིགས་ར་སྦྱོང་ཡ་གི་དེ་ང་ཚོ་དཀའ་ལས་ཆེ་ཡོད་མ་རེད་ཟེར། ཟླ་གཅིག་ཡིན་ན་ཤེས་ཐུབ་ཀྱི་རེད། དེ་ཤེས་ཐུབ་ཀྱི་རེད་བ་དངོས་གནས། རེད་བ། ད་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། འགྲོ་སྟངས་དེ་གི་དེ་ཤེས་ཚར་བའི་རྗེས་ལ་ང་ཚོ་རྩོམ་ཡིག་ཟེར་ཡ་དེ། གཙོ་བོ་དེ་ག་རེ་རེད་ཤག་ཟེར་ན། ང་ཚོ་དགེ་རྒན་གྱིས་བཤད་ནས་ཉན་ནས་ཤེས་ཡ་ཅིག་རྩ་བ་ཉིད་ནས་མ་རེད་བ། སོ་སོ་གི་ལག་པ་གིས་བཅོས་བཏང་དགོས་རེད་མ་གཏོགས། དཔེར་ན་རི་མོ་བྲིས་ནང་བཞིན་རེད། ལྷ་བྲིས་འདྲ་བོ་ཅིག་ཡིན་ན་ལྷ་བྲིས་སྟངས་འདི་འདྲ་རེད་ད་ཟེར་ནས་དགེ་རྒན་གྱིས་མདོ་སྔགས་བསྟན་ནས་ཤེས་ཡ་ཅིག་ཁྱོན་ནས་ཡོད་མ་རེད། མདོ་སྔགས་བསྟན་ཚར་བའི་རྗེས་ལ་སོ་སོ་གི་ལག་པ་གིས་བཅོས་བཏང་ནས་རི་མོ་བྲིས་ནས་སྦྱོང་བརྡར་སྤྲད་དགོས་རེད་མ་གཏོགས། དེ་ནང་བཞིན་རྩོམ་བྲིས་ཡ་ཟེར་ཡ་དེ་དེ་རེད་ཁོ། ཅིག་ཚིག་ལྷུག་ཡིན་ན་འདྲ། དཔྱད་རྩོམ་ཡིན་ན་འདྲ། སྙན་ངག་ཡིན་ན་ག་རེ་ཡིན་ན་ཡང་སོ་སོ་གིས་བྲིས་འོང་དུས་ཙ་ནས་དེ་ནས་ཏག་ཏག་དཔེ་གསལ་པོ་ཆགས་དགོས་ཡ། རེད་བ། དཔེར་ན་ང་ཚོ་སྦྱངས་མེད་མཁན་ཅིག་ནས། དཔེར་ན་ཁྱོད་རང་ཚོ་ཀ་ཀ་དེ་འདྲ་ཡོང་གི་ཡོད་ཀྱི་རེད། སྔོན་མའི་དཔེ་ཆ་སྐད་གྲགས་ཆེན་པོ་དེ་འདྲ། སྙན་ངག་སྐད་གྲགས་ཆེན་པོ་དེ་འདྲ་བྲིས་བཞག་འཇུག་སྙན་ངག་དང་། དེ་རིང་སང་ཉིན་མི་དེ་ཚོ་བྲིས་བཞག་འཇུག་སྙན་ངག་དེ་ཚོ་འདྲ་པོ་འདྲ་པོ་ནང་མཐོང་གི་ཨ་འདུག་དེ་འདྲའི་མཐོང་གི་ཡོད་དུས་སོ་སོ་གི་རྩོམ་གནས་ཚད་དེ་སླེབས་མེད་རེད། མང་པོ་མང་པོ་བྲིས་བསྡད་མཁན་ཅིག་ཡིན་ན། སྙན་ངག་དེ་ཚོ་སྦྱོང་བརྡར་སྤྲད་བསྡད་མཁན་ཅིག་ཡིན་ན། རེད་བ། ད་ཁོ་བལྟས་འོང་དུས་ན་ཧ་གོ་གི་རེད། ཕ་གི་ག་རེ་ཟེར། སུའི་དེ་སྙན་པོ་ཡོད་པ། སུའི་དེ་སྙན་པོ་མེད་པ། ཏག་ཏག་ཁོ་ཚད་འདྲ་པོ་འཇགས་ཐུབ་མཁན་ཅིག་སླེབས་ཡོང་གི་རེད་བ། དེ་འདྲའི་ཆགས་འོང་དུས་སོ་སོ་གི་འཇོན་ཐང་འདྲ་པོ་དེ་དགའ་རོགས་བྱེད་ཡ་ཚད་མཐོན་པོ་སླེབས་པའི་གི་རྟགས་འདྲ་པོ་རེད་དེ་འདུག་བ། དེ་དངོས་གནས་ཡིན། དེ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ཁོ་ཡི་གེ་བྲི་ཐུབ་དགོས་ཡ་དེ། དེ་དཔྱད་རྩོམ་འདྲ་པོ་ཅིག་ན་སོ་སོ་གིས་དེ་ཉི་མ་རེ་རེ་བཞིན་དེ་བྲི་ཐུབ་དགོས་ཡ། མང་ཉུང་ལ་མ་བལྟས་པ་ཅིག་ནས་ཅིག་བྲི་ཐུབ་དགོས་ཡ། སྔོན་མ་ཡང་དེ་འབོད་སྐུལ་དེ་འདྲ་བྱུང་མྱོང་། དཔེར་ན་ཆ་བཞག་ན་མ་མཐའ་ཡིན་པའི་སོ་སོ་གི་ཉི་མ་ཉི་མ་སློབ་སྦྱོང་བྱེད་བཞིན་རྒྱུ་དེ་གི་དེ་བརྗེད་ཐོ་འདྲ་པོ་ཅིག་ཡག་པོ་ཅིག་ནས་གཙང་མ་ཞིག་བྲིས་ན་འདི་གི་ཡང་ང་ཚོ་ཅིག་དཔྱད་རྩོམ་དང་ལྷུག་རྩོམ་བྲི་ཡ་ལ་ཕན་ཐོགས་ཡོད་རེད་བ། དེ་འདྲ་བྱས་ནས་བྲི་ཐུབ་དགོས་ཡ་གནད་འགག་ཆེན་པོ་རེད་ཤག་ད་དེ་རིང་ངས་དེ་འདྲ་ཅིག་བཞག་གི་ཡིན། དེ་ནས་སང་ཉིན་ནས་འགོ་བཙུགས་ཏེ་ད་དཔྱད་རྩོམ་བྲི་སྟངས་སྐོར་ལ་སྙན་ཞུ་འདྲ་བོ་དེ་སང་ཉིན་ནས་ཞུ་ཡ་ཡིན་ད། ཐུགས་རྗེ་གནང་།